སྤྱིར་བཏང་སྒྲུབ་པ་ཟེར་ཡོང་དུས་ང་ཚོ་ཚོགས་པ་ཚོགས་ཡ་དེ་རེད་བ། ཞལ་རས་དཀྲིས་མར་བཏོན་བཞག་འགྲིག་རེད། དེ་མཱ་སི་ཀི་དེ་བདེ་པོ་ཅིག་མི་འདུག་ང་རང་ཅིག་རེད་ཡོང་འདུག་འོ་ཙམ་ཟེར། དེ་བྱེད་དུས་སྤྱིར་བཏང་ད་བཤད་སྒྲུབ་ཟུང་འབྲེལ་ཟེར་ལབ་ཡོང་དུས་སྤྱིར་བཏང་མིང་དེ་དཔེ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒྲུབ་པ་ཟེར་བའི་སྐབས་སུ་ལ་སྤྱིར་བཏང་ང་ཚོ་དུས་རྒྱུན་བསམ་བློ་ནང་ལ་ཡ་སྒྲུབ་ཁང་ནང་ལ་འཛུལ་ནས་དེ་ནས་སློབ་སྦྱོང་བྱེད་ཡ་དང་ཉམས་ལེན་བྱེད་ཡ་སྐད་ཆ་བཤད་ཀྱི་ཡོད་རེད། དེ་མ་རེད། སྤྱིར་བཏང་ང་ཚོ་ད་འདི་ནང་ལ་ཡ་མར་ལུགས་ཀྱི་རྒྱུད་སྡེ་རྣམ་པ་ཚོ་དུས་རྒྱུན་ཚོགས་གནང་གི་ཡོད་ཀྱི་རེད་བ། མར་ལུགས་རྒྱུད་སྡེ་ཚོགས་ཀྱི་ཡོད་རེད་བ། མར་ལུགས་རྒྱུད་སྡེ་ཟེར་བཤད་ཡོང་དུས་ད་གཙོ་བོ་དེ་རྒྱལ་བ་རྒྱ་མཚོ། བདེ་མཆོག་དེ་ནས་གསང་བ་འདུས་པ། དགྱེས་པ་རྡོ་རྗེ་ལ་སོགས་པ་དེ་ཚོ་དེ་མར་ལུགས་རྒྱུད་སྡེ་ནང་ལ་ཡོང་གི་ཡོད་རེད། ད་གཙོ་བོ་ཡོངས་གྲགས་ལ་རྒྱུད་སྡེ་13་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་དེ་ལས་མང་ང་ཡོད་རེད། འོ་དེ་ཚོ་བྲིས་དེ་རེད། ད་དེའི་ཚོགས་པ་ཚོགས་ཡ་དེ་ང་ཚོ་སྔོན་མ་འདི་རུམ་བཏེག་ལ་ཡིན་ན་ཡང་ད་ང་ཆུང་ཆུང་སྒང་ནས་འདི་ནས་འཚར་ལོངས་བྱུང་བ་རེད། དེ་ནས་རྒྱུད་སྡེ་ཁག་འདི་ཚོ་ཡང་འདི་ནས་སློབ་སྦྱོང་བྱས་ནས་ལོ་18་ལ་ཡང་དབུ་མཛད་བསྐོས་པ་རེད། དེ་ནས་དེ་དུས་རྒྱུད་སྡེ་ཚར་བ་རེད། དགེ་རྒན་ཐུབ་བསྟན་བཟང་པོ་སྔོན་མ་ང་ཚོ་དགེ་རྒན་རྙིང་པ་ཞིག་ཡོད་རེད། དེ་དང་དགེ་རྒན་བསམ་གཏན་སྔོན་མ་མཚུར་ཕུ་ནས་ཕར་ཕེབས་ཡོང་མཁན་དབུ་མཛད་ཁྲི་པ་དེ་ཚོ་རེད། ད་དེའི་སྐབས་ལ་ང་ཚོ་བློ་འཛིན་བྱས་ཡོད་རེད། བློ་འཛིན་བྱས་ཡོང་དུས་རྒྱུད་སྡེ་བློ་འཛིན་བྱས་ན་ད་མར་ལུགས་རྒྱུད་སྡེ་དེ་ཚོ་ནང་ནས་ཆ་ཚང་དགོས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་བདེ་མཆོག་ཕག་མོ་དེ་ཚོ་བློ་འཛིན་བྱེད་དགོས་ཀྱི་ཡོད་རེད། ད་རྒྱལ་བ་རྒྱ་མཚོ་དེ་མར་ལུགས་རྒྱུད་སྡེ་མ་རེད། ཡིན་ན་ཡང་དེ་བློ་འཛིན་བྱེད་ཀྱི་ཡོད་རེད། དེ་ནས་ད་དེ་བློ་འཛིན་བྱས་ཡོང་དུས་དེ་ལ་ཡང་བསམ་བློ་བཏང་སྟངས་མང་པོ་ཡོད་རེད། ད་ང་ཚོ་བློ་འཛིན་བྱས་ཡོང་དུས་སྒྲིག་བཟོ་ཁྲིམས་བཟོ། དེ་ནས་ཡང་ནས་མར་ཅིག་བཀའ་འགྱུར་བཏང་བྱས། དེ་ནས་ཉི་མ་རེ་ལ་ཤོག་གུ་ཤོག་ལྡེབ་གཉིས་གསུམ་བཞི་ལྔ་དེ་འདྲས་བློ་འཛིན་བྱེད་ཤོག་ཟེར། དེ་བློ་འཛིན་དེ་ཏག་ཏག་རྒྱུགས་སྤྲད་མ་ཐུབ་ན་དེ་ཁ་ཐུག་ཁ་ཐུག་ལ་ཡ་ད་ཆེ་ས་ནས་རྡུང་རྡེག་རག་གི་ཡོད་རེད། ཆུང་ས་ནས་བཀའ་བཀྱོན་བཏང་གི་ཡོད་རེད། ད་དེ་འདྲས་ཞིག་བྱས་ཡོང་དུས་དེ་འདྲས་ཀྱི་སློབ་སྦྱོང་བྱེད་ཡ་དེ་ང་ཚོ་ལ་དཀའ་ངལ་ཅིག་ག་རེ་འདུག་ཟེར་ན། ཡུན་རིང་པོ་ཅིག་སོ་སོའི་མཉམ་དུ་བསྡད་ཐུབ་ཀྱི་མི་འདུག་ག་བསྡད་ཐུབ་ཀྱི་ཡོད་མ་རེད། ད་ཚོགས་པ་རྟག་པར་ཚོགས་བསྡད་མཁན་ཞིག་ཡིན་པ་ཡིན་ན་ཁོ་དེ་ཁ་བྱང་ལག་བྱང་བྱས་ནས་གོམས་འགྲོ་གི་ཡོད་རེད། ད་དེ་མིན་ན་ནི་ཁོ་ཁ་བྱང་རྟག་པར་ཚོགས་ཐུབ་མཁན་ཞིག་མིན་ན་ནི་ཁོ་བརྗེད་འགྲོ་གི་ཡོད་རེད། གཅིག་གཉིས་ནས་ཡང་ན་མར་བཙན་པོ་དབང་ཡོད་བྱས་ནས་བློ་འཛིན་བྱེད་བཅུག་ཡོང་དུས་སྤྲོ་བ་ཡོད་མ་རེད་བ། སྤྲོ་བ་མེད་ཡོང་དུས་ཙམ་པ་ལ་བློ་འཛིན་དེ་གང་འཚམ་བྱས་ནས་བརྗེད་འགྲོ་ཡ་གི་དེ་འདྲ་ཞིག་ཡོང་བསྡད་ཡོད་རེད། ད་བློ་འཛིན་བྱེད་ཡ་ལ་དགོས་པ་ཡོད་རེད་པས་ཟེར་ན་དགོས་པ་ཡོད་རེད། དགོས་པ་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོགས་པ་སྒྲུབ་མཆོད་ཚོགས་ཡོང་པའི་སྐབས་སུ་ལ་བློ་འཛིན་བྱས་པ་ཡིན་ན་དེ་ནས་དེ་གི་ཐོག་ནས་དམིགས་པ། བསྐྱེད་རིམ། རྫོགས་རིམ། ད་བསྐྱེད་རིམ་རྫོགས་རིམ་ཟེར་དེ་སྐད་ཆ་མཐོན་པོ་འདྲ་ཞིག་རེད། དེ་ཡིན་ན་གཙོ་བོ་ལྷ་བསྐྱེད་སྟངས་ཡིན་ན་རེད། དེ་མཆོད་པ་ཕུལ་སྟངས་ཡིན་ན་རེད། བསྟོད་པ་ཕུལ་སྟངས་ཡིན་ན་རེད། དབང་ལེན་གྱི་རིམ་པ་ཡིན་ན་རེད། དེ་ཚོ་ཐམས་ཅད་ལ་ཡང་བསམ་བློ་བཏང་ཐུབ་ཡ་གི་གོ་སྐབས་ཆེན་པོ་ཡོད་རེད། དཔེ་ཆ་བྱས་པ་ཡིན་ན་དཔེ་ཆ་མདུན་ལ་བཞག་དེ་ཚོ་བསམ་བློ་བཏང་དགོས་ན་ལས་ཀ་གཉིས་ཆགས་ཡོང་དུས་དེ་ཏག་ཏག་ཅིག་བསྡད་ཐུབ་ཀྱི་ཡོད་མ་རེད། དཔེ་ཆ་ལྟ་བའི་སྐབས་སུ་ན་དམིགས་པ་བརྗེད་འགྲོ་གི་རེད། དམིགས་པ་བརྗེད་འགྲོ། དམིགས་པ་བྱས་པ་ཡིན་ན་ཡང་དཔེ་ཆ་དེ་བརྗེད་འགྲོ་གི་འདུག་བ། འོ་དེ་འདྲ་བྱེད་དུས་བློ་འཛིན་དེ་གལ་ཆེན་པོ་རེད། ཡིན་ནའང་བློ་འཛིན་བྱེད་སྟངས་དེ་ག་བ་ལ་རག་ལས་ཀྱི་རེད་ཟེར་ན་སྤྲོ་བ་དགོས་ཀྱི་ཡོད་རེད། སེམས་ལ་སྤྲོ་བ། སྤྲོ་བ་ཡོང་པ་ཡིན་ན་བློ་འཛིན་བྱེད་ཡ་ལ་དཀའ་ལས་ཡོད་མ་རེད། ཁོ་སྤྲོ་བ་ཡོད་པ་ཡིན་དུས་བློ་ལ་འཛིན་བདེ་བ། བློ་ལ་འཛིན་ཚར་ནས་ཡང་ཡུན་རིང་པོ་ཅིག་གི་སོ་སོའི་མཉམ་དུ་ལ་ཡང་འདུག་སེ་བསྡད་ཐུབ་ཡ་གི་ཁེ་ཕན་ཆེན་པོ་ཡོད་རེད། དེ་མ་གཏོགས་ཡང་ཁྲིད་སྲོལ་ཟེར་བའི་སྐབས་སུ་ད་དགེ་རྒན་གྱིས་ནི་མར་བློ་འཛིན་བྱེད་ཤོག་ཟེར། སོ་སོ་ཡང་ཅིག་མ་བྱེད་རང་བྱེད་ཟེར་ཡ་འདྲ་པོ་དེ་འདྲ་གི་སྐབས་མཚམས་ལ་སླེབས་ཡོང་དུས་ད་ནི་བློ་འཛིན་བྱས་པ་ཡིན་ན་ཡང་དེ་ཞེ་དྲག་ཕན་ཐོགས་མེད་དེ་འགའ་ཞིག་ཡོང་གི་འདུག་བ། འོ་དེ་ཡིན་དུས་བློ་འཛིན་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེང་སང་མང་ཆེ་བ་ཅིག་གིས་བློ་འཛིན་དགོས་ཡ་ཡོད་མ་རེད། དཔེ་ཆ་བཞག་ན་འགྲིག་གི་རེད། དཔེ་ཆ་ནས་འབེལ་པོ་འདུག་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་དེ་ཁྱད་པར་ཆེན་པོ་ཡོད་རེད། ཉམས་ལེན་པ་ཅིག་གི་ཐོག་ནས་བསམ་བློ་བཏང་ན་དེ་ཁྱད་པར་ཆེན་པོ་ཡོད་རེད། དེ་ཡང་སྒྲིག་དང་ཁྲིད་སྲོལ་འདྲ་པོ་བསམ་བློ་བཏང་པ་ཡིན་ན་ནི་ཁོ་ད་དེ་ཙམ་ཞིག་རེད། ཁོ་དཔེ་ཆ་ནི་ཡོད་ནི་ཡོད་རེད། དེ་ཁོ་ཅིག་འགྲིག་འགྲོ་གི་རེད་བ། དེ་ཡིན་ན་ཡང་སྔོན་མ་ང་ཚོའི་སྐབས་སུ་ལ་ཡིན་ན། དེ་ནས་འདི་ལ་ཡང་དབུ་མཛད་ཁྲི་པ་ཟེར་ཡ་ཡོད་རེད། དབུ་གཞུང་ཟེར་ཡ་ཅིག་ཡོད་རེད། དེ་ནས་སྐད་ལེན་པ་ཟེར་ཅིག་ཡོད་རེད། སྐད་ལེན་པ་དེ་གདོང་འདྲེན་ཆ་ཚང་དེ་སྐད་ལེན་པ་དེ་ཡོད་རེད། སྐད་ལེན་པ་ཟེར་ཡོང་དུས་དབུ་མཛད་ཀྱིས་ཡིན་ནའི་འོ་ཟེར་ས་དུས་དེའི་འདོན་པ་སྐད་ཡར་ལེན་མཁན་དེ་ལ་སྐད་ལེན་པ་ཟེར་གྱི་ཡོད་རེད། སྐད་ལེན་མཁན། ད་དེ་དཔེ་ཆ་བཙུགས་ཆོག་གི་ཡོད་མ་རེད། དཔེར་ན་ང་ཚོ་མགོན་སྒྲུབ་ཚོགས་ཡོང་པའི་སྐབས་སུ་ལ། ཀ་བཞི་གདུང་ཆེན་ནང་ལ་ཡ་ཚིག་ཇ་ཟེར་མཁན་ཅིག་དང་དབྱངས་ཇ་ཟེར་མཁན་གཉིས་ཚོགས་ཡོད་རེད། ཚིག་ཇ་ཟེར་ཡ་དེ་དེ་ཉིན་མོ་དེ་ལ་མགོན་པོའི་ཕག་མོ་ནས་བཟུང་སྟེ་མ་གི་བཀྲ་ཤིས་མ་རེད་བར་དུ། བཀྲ་ཤིས་བར་དུ་ལ་ཆ་ཚང་མས་མཉམ་དུ་ཅིག་གསུང་དགོས་ཀྱི་ཡོད་རེད། ད་རུ་སི་དེ་ཚོ་གང་ཡོད་མ་རེད། དེ་ན་དུས་སུ་མ་ཁ་ཐུག་འདོན་གྱི་ཡོད་རེད། དབྱངས་ཇ་ཟེར་བའི་སྐབས་སུ་ཉི་མ་གཉིས་པ་དེ་ལ་དགུ་ཐུག་ཉི་མ་བདུན་གྱི་རིང་ལ་དབྱངས་ག་རེ་འཐེན་ཡ་ཡོད་པ་དེ་ཆ་ཚང་བློ་ལ་བཟུང་དགོས་ཀྱི་ཡོད་རེད། བློ་ལ་བཟུང་ནས་དབྱངས་ཇ་ཟེར་ཅིག་བྱེད་ཡ་ཡོད་རེད། ད་དབྱངས་དེ་བློ་ལ་བཟུང་མ་ཐུབ་ན་ཡང་ཅིག་ཆོ་ག་ཆོས་སྤྱོད་ཟེར་ཡ་དེ་ག་ལ་གང་འཚམ་ཅིག་བློ་ལ་ཡོད་པ་ཡིན་ན་སོ་སོའི་ཉམས་ལེན་ལ་ཕན་ཐོགས་ཆེན་པོ། དེ་ནས་ཅིག་ཕྱི་མིག་གིས་བལྟས་པ་ཡིན་ན་ཡང་དང་བ་འདྲེན་ཐུབ་ཡ། དེ་ནས་མགོ་རྙོག་ཚ་བོ་ཡོད་མ་རེད་པ། དེ་ཡར་མར་དཀྲུག་དགོས་ཡོད་ཟེར་ན་བློ་ལ་མེད་ཚར་བའི་གཞུག་དེ་ལ་དབུ་མཛད་ཀྱིས་ཇ་རོན་འདོན་འགྲོ་གི་དེ་ནས་དཔེ་ཆ་དེ་རང་དཀྲུག་མ་ཐུབ་བསྡད་ཡ། དེ་དེ་བར་དུ་ལ་འདོན་པ་ཡང་མགོ་རྐང་ཚང་བ་ཅིག་ཡོང་ཐུབ་ཀྱི་མི་འདུག་བ། འོ་དེ་འདྲའི་ལ་བསམ་བློ་བཏང་ཡོང་དུས་བློ་འཛིན་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྒྱུ་མཚན་དང་པོ་དེ། ཡིན་ན་ཡང་བློ་ལ་འཛིན་སྟངས་ཀྱི་ཁྱད་པར་གཉིས་པ་དེ་ག་རེ་ཞུ་ཡ་ཡོད་ཟེར་ན། བློ་འཛིན་མང་དྲགས་ན་ཡང་དཀའ་ངལ་ཅིག་ཡོད་རེད། རེད་འདུག་ག་རྫོགས་ཡ་ཁྱོན་ནས་མེད་པ། གཅིག་གི་རྗེས་ལ་གཉིས། གཉིས་ཀྱི་རྗེས་ལ་གསུམ། དེ་འདྲ་ཟེར་ནས་བློ་འཛིན་མང་པོ་ཞིག་སླེབས་ཡོང་དུས་དེ་ཐག་མ་ཆོད་པའི་དཀའ་ངལ་ཞིག་ཡོད་རེད། དེ་འདྲ་ཡིན་དུས་བློ་འཛིན་དེ་ཅིག་དུས་རྒྱུན་ང་ཚོ་ད་བློ་ལ་བཟུང་དགོས་ཡ་དེ་རྒྱལ་བ་རྒྱ་མཚོ། བདེ་མཆོག་ཕག་མོ་བྱས། དེ་ག་ནང་བཞིན་གྱི་མགོན་པོ་བྱས། ད་དེ་ནས་ཅིག་དུས་རྒྱུན་འཆར་ཅན་གྱི་འདོན་པ་ད་མི་འཁྲུགས་པ། དེ་ག་ནང་བཞིན་གྱི་ཀུན་རིག་ད་དེ་ཀུན་རིག་ད་བློ་ལ་བཟུང་མ་ཐུབ་ན་ཡང་ཁྱད་པར་ཡོད་མ་རེད། ཁོ་མང་པོ་རེད། མི་འཁྲུགས་པ་ལ་སོགས་པ་དེ་ཚོ་རེད། དེ་ནི་སྨོན་ལམ་རྣམ་ལྔ། ཕྱི་དྲོའི་གསོལ་ཁ། སྒྲོལ་ཆོག་ལ་སོགས་པ་གི་དུས་དང་དུས། དཔེར་ན་25 ཚེས་10་དེ་ཚོ་ལ་ཚེས་10་ཡིན་ན་ང་ཚོ་བློ་འཛིན་བྱེད་དགོས་ཡོད་རེད། ད་ལྟ་གསང་བ་འདུས་པ་ཁ་སང་ད་བླ་མ་གསང་འདུས་དབང་བསྐུར་ཟིན་པ་རེད་བ། འོ་དེ་རེད། གུ་རུ་ཆོས་དབང་གི་བླ་མ་གསང་འདུས་ཟེར་ཡོད་ད་མ་གཏོགས་ཡང་ང་ཚོ་བླ་མ་གསང་འདུས་ཟེར་ཚུལ་མང་པོ་ཡོད་རེད། བླ་མ་གསང་འདུས་གུ་རུ་ཆོས་དབང་གི་བླ་མ་གསང་འདུས་དེ་གཏེར་ཁ་འོག་མ་ཆགས་བསྡད་ཡོད་རེད། གཏེར་ཁ་འོག་མ་རེད། འོ་རེད། གཏེར་ཁ་འོག་མ་རེད། གཏེར་ཁ་གོང་མ་དེ་ཉང་རལ་ཉི་མ་འོད་ཟེར་རེད། ད་གཏེར་ཁ་འོག་མ་དེ་དེ་ཟིན་དགོས་ཡོད། དེ་ནི་ཞིང་སྐྱོང་བློ་འཛིན་བྱེད་ཀྱི་ཡོད་རེད། འོ་དེ་ཚོ་འདྲ་དེ་ཅིག་གི་སྤྲོ་བ་དང་བཅས་པའི་ཐོག་ནས་ཅིག་ཏོག་ཙམ་ཅིག་བློ་འཛིན་བྱེད་ཐུབ་པ་ཡིན་ན། ཉམས་ལེན་པ་ཅིག་ཡིན་པ་ཆ་ནས་བསྐྱེད་རིམ་སྒོམ་མཁན་ཅིག་དང་རྫོགས་རིམ་སྒོམ་མཁན་ཅིག་དང་། འོ་དེ་འདྲའི་གི་ཐོག་ལ་ཡ་རྩ་བ་ཆེན་པོ་བཟུང་མཁན་ཅིག་ཡིན་པ་ཡིན་ན། དེ་ནི་བློ་འཛིན་ནི་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། དེ་ཞུ་ཡ་ཡིན། ཨ་ནི་ཡང་ཅིག་དེ་མ་ཡིན་པ་ད་བློ་འཛིན་བྱེད་མ་དགོས་ཡ་མང་པོ་ཡོད་རེད། དེ་ཚོ་འདྲ་ཁོ་འདོན་པ་ཁ་བྱང་ལག་བྱང་བྱས་ནས་དེ་བྱས་ན་འགྲིག་གི་རེད་བ། འོ་དེ་རེད། ད་གཞུང་དཔེ་ཆ་ཐོག་ལ་སླེབས་པ་རེད། ད་དཔེ་ཆ་བ་གཅིག་གི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོ་དུས་རྒྱུན་གཞུང་ཆེན་བཀའ་པོད་ལྔ་ཟེར་གྱི་ཡོད་རེད། ད་གཞུང་ཆེན་བཀའ་པོད་ལྔ་ཟེར་མཁན་འདི་སྤྱིར་བཏང་ཡོངས་གྲགས་རེད། ས་སྐྱའི་ཕྱོགས་ནས་ཡིན་ན་གཞུང་ཆེན་13་ཟེར་གྱི་ཡོད་རེད། ད་གཞུང་ཆེན་བཀའ་པོད་ལྔ་ཟེར་མཁན་འདི་རི་བོ་དགེ་ལྡན་ཕྱོགས་ནས་ད་སྐད་ཆ་རེད། རེད་བ། དེ་རྣམ་པ་ཚང་མ་མཁྱེན་གྱི་རེད། ད་གཞུང་ཆེན་བཀའ་པོད་ལྔ་གི་རྩ་བ་བློ་འཛིན་བྱས་ཡོང་པའི་སྐབས་སུ་ལ་མགོ་དེ་ང་ཚོ་དང་པོ་ཀ་རི་ཀ་ནས་བཟུང་སྟེ་ལ་ད་སྤྱོད་འཇུག་དེ་ཚོ་ཚང་མ་དེ་བློ་འཛིན་བྱེད་ཀྱི་ཡོད་རེད། དེ་ནས་གཞུང་ཆེན་ནང་ནས་ད་སྤྱིར་བཏང་རིགས་ཚོགས་ཐོག་ལ་སླེབས། དབུ་མའི་སྐབས་སུ་སླེབས་པའི་སྐབས་སུ་ལ་རིགས་ཚོགས་དྲུག་སྔོན་མ་ང་ཚོའི་སྐབས་སུ་ཡིན་ན་ནི་མཁན་པོ་རིན་པོ་ཆེའི་སྐུ་མདུན་ནས་དཔེ་ཆ་ཁྲིད་པ་རེད། དེ་བྱེད་དུས་ཙམ་པ་ལ་རིགས་ཚོགས་ཕལ་ཆེ་བ་བློ་ལ་བཟུང་པ་རེད། ད་ཡིན་ན་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་བརྗེད་འགྲོ་གི་འདུག་བ། དུས་རྒྱུན་བེད་སྤྱོད་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་རིགས་ཚོགས་ལ་དོ་སྣང་སྤྲད་མཁན་སུ་གཅིག་ཡོད་མ་རེད། ད་ཁ་ཡར་འགྲོ་ན་དབུ་མ་འཇུག་པ་དབུ་མ་འཇུག་པ་ཟེར་ད་དེ་རང་རེད། འཇུག་པ་དེ་རང་འཐམ་བསྡད་པ་མ་གཏོགས། ད་རྩ་བ་ཆེ་ཤོས་དེ་རྩ་བ་ཤེས་རབ་ཐུག་བསྡད་ཡོད་རེད། ག་རེ་ཟེར་ན་རྩ་བ་ཤེས་རབ་དེ་དབུ་མ་འཇུག་པ་གི་གཞི་བཞག་ས་འདྲ་པོ་དེ་ཁོ་རྩ་བ་ཤེས་རབ་ལ་ཐུག་ཡོད་རེད་བ། རྩ་བ་ཤེས་རབ་ཐུག་བསྡད་ཡོད་རེད། དབུ་མ་འཇུག་པ་དེ་རྩ་བ་ཤེས་རབ་ཀྱི་དོན་འགྲེལ་ཆགས་བསྡད་ཡོད་རེད། ཟླ་བ་གྲགས་པའི་ཚིག་གསལ་དེ་དབུ་མ་འཇུག་པའི་གི་དོན་འགྲེལ་ཆགས་བསྡད་ཡོད་རེད། རེད་འདུག་བ། ཚིག་འགྲེལ་ཆགས་བསྡད་ཡོད་རེད། དོན་འགྲེལ་དེ་དབུ་མ་འཇུག་པ་ཆགས་བསྡད་ཡོད་རེད། ད་དེ་བྱེད་པའི་སྐབས་སུ་རྩ་བའི་དབུ་མ་ཤེས་རབ་རྩ་བ་ཤེས་རབ་ཀྱི་ནི་རབ་བྱེད་27་དེ་བློ་འཛིན་བྱེད་མཁན་དཔེ་དཀའ་ལས་ཁག་པོ་དེ་རེད་འདུག་བ། ག་བ་ཡིན་ན་དེ་འདྲ་རེད། ད་དབུ་མ་འཇུག་པ་ཟེར་དུས་ཚང་མས་སྐྱོར་ཡ་ཡོད། ཕལ་ཆེ་བ་སྐྱོར་ཡོང་གི་རེད། རྩ་བ་ཤེས་རབ་ཀྱི་རབ་བྱེད་གཅིག་སྐྱོར་ཤོག་ཟེར་ན་དཀའ་ལས་ཁག་པོ་རེ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཡིན་པའི་སྐབས་སུ་ལ་ཅིག་གི་ད་རབ་བྱུང་ན་རྩ་ཤེས་དེ་བློ་འཛིན་ཡོད་ན་ཡག་པོ་ཡོད་རེད། དེ་ཡིན་ན་དབུ་མ་འཇུག་པ་དམིགས་བསལ་བློ་ལ་ཟིན་དགོས་ཡ་གང་མི་འདུག་བ། ཡིན་ན་ད་དུས་རྒྱུན་ང་ཚོ་རྩ་འཇུག་བཞི་གསུམ་ཟེར་བའི་སྐབས་སུ་རྩ་བ་ཤེས་རབ་དབུ་མ་འཇུག་པ་བཞི་བརྒྱ་པ་ཟེར་གྱི་ཡོད་རེད། འོ་དེ་རེད། ད་དེ་འདྲ་ཅིག་གི་གང་ལྟར་དབུ་མའི་ནང་ལོགས་ལ་ཡ་དེ་རིགས་ཚོགས་དྲུག་ཀ་རྩ་བ་བློ་ལ་ཐུབ་སོང་ན་ད་ཡག་པོ་རེད། དེ་མེད་ན་ཡང་རྩ་ཤེས་དེ་བློ་འཛིན་བྱས་ན་དཔེ་ཡག་པོ་འདུག་བ། ད་དེ་ཡག་པོ་ཡོད་རེད་ཟེར་ཏེ་ང་ཚོ་དུས་རྒྱུན་རྩོད་པ་རྒྱག་པའི་སྐབས་སུ་ལ་ཡ་ལུང་དྲང་ཡ་གཅིག་དང་། ཡང་གཞན་ལ་ཆོས་བཤད་པའི་སྐབས་སུ་ལ་ཡ་ལུང་དྲང་ཡ་གཅིག་པུ་སྐད་ཆ་མ་རེད། ཉམས་ལེན་པ་གཅིག་གི་ཐོག་ནས་བསམ་བློ་བཏང་གི་ཡོད་རེད་ད། ཉམས་ལེན་པ་གཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ང་ཚོ་དུས་རྒྱུན་བདག་མེད་པ་སྒོམ་དགོས་རེད་ཟེར་བཤད་ཀྱི་ཡོད་རེད། བདག་མེད་པ་སྒོམ་ཟེར་བའི་སྐབས་སུ་ལ་རགས་པའི་སྐད་ཆ་རེད། ད་དེ་ཕྲ་རུ་བཏང་ཡོང་དུས་བདག་མེད་སྒོམ་ཚུལ་མང་པོ་ཡོད་རེད་བ། བདག་མེད་སྒོམ་ཚུལ་མང་པོ་ཡོད་པ་དེ་ཚོ་བྲིས་ཏེ་མང་པོ་ཡོད་པ་ལ་བརྟེན་ནས་རྩ་བ་ཤེས་རབ་རབ་བྱེད་མང་པོ་ཡོང་དགོས་ཡ་རྩ་བ་དེ་ལ་ཐུག་གི་ཡོད་རེད། རེད་འདུག་ག་དེ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་བདག་མེད་ཁོ་རགས་པ་གཅིག་གི་གོ་ཆོད་ཡོད་ན་ད་རྩ་བ་ཤེས་རབ་རབ་བྱེད་མང་པོ་ཡོང་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་དེ་ཉམས་ལེན་པ་གཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ང་ཚོ་དུས་རྒྱུན་ཅིག་གི་སེམས་ལ་ཡ་ད་ཀུན་རྟོག་ཅིག་གི་བདེན་འཛིན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་དེ་ལ་ཡ་ཅིག་འདུལ་སྦྱོང་བྱེད་དགོས་དུས། དམ་པའི་གསུང་དེ་ཚོ་རེད། གསུང་རབ་དགོངས་འགྲེལ་དེ་ཚོ་རེད། ད་ང་ཚོ་བསམ་བློ་བཏང་ས་གཞི་བྱེད་དགོས་ཀྱི་ཡོད་རེད། དེ་རེད་བ། དེ་མ་གཏོགས་ཡིན་ན་མ་དགེ་རྒན་གཅིག་དང་སློབ་དཔོན་གཅིག་གིས་གསུངས་བཞག་པ་གཅིག་པུ་ང་ཚོ་བསམ་བློ་བཏང་ན་དེ་ཁུངས་འཁྱོལ་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་གཞི་བཞག་ས་ཞིག་དགོས་རེད། གཞི་བཞག་ས་དེ་དེ་ནི་དབུ་མ་འཇུག་པ་རྩ་བ་ཤེས་རབ་དེ་ཚོ་རབ་བྱེད་ནང་ལ་གསུངས་བཞག་པ་དེ་ཚོ་རེད། ཤོ་ལོ་ཀ་གསུམ་ཙམ་སྔོན་མ་ང་ཚོ་མཁན་རིན་པོ་ཆེ་གིས་བཀའ་ཁྲིད་གནང་པའི་སྐབས་སུ་ཆ་ཚང་ཟིན་མ་ཐུབ་ན་ཡང་གལ་ཆེན་ནང་ནས་དོན་ཆེན་དེ་ཚོ་རེད། དེ་མར་བཏུས་བྱས་ནས། དེ་དུས་སུ་བློ་འཛིན་བྱེད་ཀྱི་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་གསུང་གི་ཡོད་རེད་བ། གསུང་གི་ཡོད་རེད། ད་དེ་འདྲ་ཟེར་ནས་བློ་འཛིན་བྱས་ཡོང་ན་དེ་ཕན་ཐོགས་ཆེན་པོ་མཐོང་གི་འདུག་ད་དེ་ཡིན་ན་ཅིག་སོ་སོ་རྟག་པར་ཁ་འདོན་ཟེར་བའི་སྐབས་སུ་ལ་ཡ་ཅིག་ང་ཚོ་མང་པོ་ཞེ་པོ་ཅིག་དཔེ་ཆ་ཐོག་ཅོག་ཙེ་ཐོག་ལ་དཔེ་ཆ་མང་པོ་ཅིག་བཞག་ཁ་འདོན་བྱས་བསྡད་པ་ལས། ཨ་ནི་རྩ་བ་ཤེས་རབ་ཀྱི་རབ་བྱེད་27་དེ་ཉི་མ་རེ་རེ་ལ་རབ་བྱེད་རེ་རེ་སོ་སོ་ཁ་འདོན་སྐྱོར་བ་ཡིན་ན་དེ་ཁ་འདོན་ཡག་ཤོས་དེ་ཆགས་བསྡད་ཡོད་རེད། དེ་གལ་ཆེན་དོ་ཆེ་རེད་བ། དེ་ཞེ་དྲག་གལ་ཆེན་པོ་རེད། དེ་རེད། དབུ་མ་འཇུག་པ་འདྲ་པོ་ཆ་བཞག་པ་ཡིན་ན་དང་པོ་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བྱས་དེ་གཅིག་ལ་བརྩི། ད་ལེའུ་དྲུག་པ་དེ་ལ་ཡང་ཆོས་ཀྱི་བདག་མེད་དང་པོ་བསྟན་གྱི་ཡོད་རེད། ཨ་ནི་གང་ཟག་བདག་མེད་བརྒྱད་ལ་ཡོང་གི་ཡོད་རེད། དེ་གཉིས་དེ་ལེའུ་གཅིག་བྱས་ནས་དེ་ནས་ཉི་མ་གཅིག་ལ་ཁ་འདོན་བྱས། ད་ལྷག་མ་དྲུག་བདུན་བརྒྱད་དགུ་དེ་ཚོ་བྲིས་ཏེ་འབྲས་བུ་ས་ཡི་ཡོངས་སྦྱོང་བཤད་པའི་སྐབས་དེ་ཚོ་བྲིས་ཏེ་ཉི་མ་གཅིག་བྱས་དེ་འདྲའི་བྱས་ནས་ཁ་འདོན་འདོན་གྱི་ཡིན་ན་ཕན་ཐོགས་ཆེན་པོ། བྱིན་རླབས་འཇུག་ཆེ་བ། དེ་ནི་སོ་སོའི་བསམ་བློ་བཏང་ས་གཅིག་གི་གཞི་གཅིག་ལ་ཡོད་བསྡད་པ། ད་ཧུང་ཧུང་ཕེ་ཕེ་རྒྱོབ་རྒྱོབ་སོད་སོད་མང་པོ་ཞིག་ལབ་བསྡད་པ་ཡིན་ན་དེ་ཙམ་ཞིག་གི་ནུས་པ་ཆེན་པོ་གང་ཡང་ཡོང་གི་མི་འདུག་བ། ངས་དྲང་པོ་ཟེར་ཡིན། ད་དེ་འདྲ་ཞིག་གི་བསམ་བློ་བཏང་ས་དེ་ཡང་ཅིག་ཡང་མཁས་པའི་ང་རྒྱལ་བྱས་ནས་ང་ཞེ་པོ་ཅིག་བྱེད་དགོས་བསམ་བསྡད་པ་ཡིན་ན་དེ་ཡག་པོ་ཡོད་མ་རེད། ད་བདག་འཛིན་འདུལ་བའི་གདམས་ངག་ཞུ། ད་ནི་ཤི་ཡང་མི་འགྱོད་དོ་ཟེར་བློ་སྦྱོང་དོན་བདུན་མ་འདུག་ག་ད་བདག་འཛིན་འདུལ་བའི་གདམས་ངག་ཞུ་ཟེར། གདམས་ངག་ཟེར་ཡ་དེ་རྩ་བ་ཤེས་རབ་ནང་ནས་བཤད་པ་དེ་ཡང་གདམས་ངག་རེད། དབུ་མ་འཇུག་པ་ནང་ལ་ཡོད་པ་དེ་ཡང་གདམས་ངག་རེད། རེད་འདུག་ག། དེ་ནས་ད་ག་ནང་བཞིན་གྱི་ད་གཞུང་ཆེན་བཀའ་པོད་ལྔ་ནང་ནས་ཤེར་ཕྱིན་མངོན་རྟོགས་རྒྱན་དེ་ད་གྲགས་ཆེན་པོ་ཞེ་དྲག་རེད། དེ་ཡོངས་གྲགས་ད་སྐད་གྲགས་ཆེན་པོ་རེད་བ། དེ་རེད། དེ་ཡིན་དུས་ད་མགོ་ལ་ཡ་མཁྱེན་པ་གསུམ་བཤད་ཀྱི་ཡོད་རེད། དེ་ནས་སྦྱོར་བ་བཞི་མཇུག་ཆོས་སྐུ་བཤད་ཀྱི་ཡོད་རེད། དེ་ཚོ་ཡང་གཅིག་གི་མཁྱེན་གསུམ་དེ་ཁ་འདོན་གཅིག་བྱས། སྦྱོར་བཞི་དེ་ཉི་མ་གཅིག་ལ་ཁ་འདོན་གཅིག་བྱས། དེ་ནས་འབྲས་བུ་ཆོས་སྐུ་དེ་ཁ་འདོན་གཅིག་བྱས། འོ་དེ་འདྲ་བྱས། དེ་ནས་རབ་བྱུང་པ་ཡིན་ན་འགྲེལ་པ་དོན་གསལ་དེ་བློ་འཛིན་བྱས་ཐུབ་ན་དཔེ་ཡག་པོ་འདུག། སྔོན་མ་དགེ་བའི་བཤེས་གཉེན་ཚོ་གིས་འགྲེལ་པ་དོན་གསལ་དེ་བློ་ལ་མེད་པ་ཡིན་ན་ཕལ་ཆེར་རྩ་བ་བློ་ལ་ཡོད་པ་ཡིན་ན་ཕན་ཐོགས་ཞེ་དྲག་མེད་པ་འདྲ་བོ་གསུང་གི་འདུག་བ། དེ་ཡིན་དུས་འགྲེལ་པ་དོན་གསལ་དེ་ཚོ་ག་ལེ་ག་ལེ་བློ་ལ་ཟིན་གྱི་ཡིན་ན་དཔེ་ཆ་བ་གཅིག་གི་ངོས་ནས་བསམ་བློ་བཏང་གི་ཡོད། དེ་ཡང་དཔེ་ཆ་བ་གཅིག་གི་ངོས་ནས་བསམ་བློ་བཏང་ན་དེ་མ་འོངས་པ་ལ་སེམས་ལ་ཕན་ཐོགས་ཆེན་པོ། ད་བོད་ཀྱི་འགྲེལ་པ་ནང་ལ་ནི་བརྒྱ་ཆ་སྟོང་སྟོང་རེད། མང་པོ་ཞེ་དྲག་རེད། རེད་བ། དེ་ཡིན་དུས་སོ་སོ་ཚང་མ་དེ་ད་མི་བསྐྱོད་རྡོ་རྗེའི་འགྲེལ་པ་དེ་ནི་ཧ་ཅང་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་རེད། དེ་མ་ཐུབ་ན་ཡང་འགྲེལ་པ་དོན་གསལ་དེ་བློ་ལ་ཅིག་བཟུང་ཐུབ་ན། དེ་ནི་ཕན་ཐོགས་ཆེན་པོ། སྔོན་མ་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་ད་འགྲེལ་པ་དོན་གསལ་བློ་ལ་མེད་པ་ཡིན་ན་དེ་ནི་ཤེར་ཕྱིན་རྩ་བ་བློ་ལ་ཡོད་པ་ཙམ་ཞིག་གིས་ཞེ་དྲག་གལ་ཆེན་ཚོགས་ཆེན་གནང་གི་མི་འདུག་བ། དེ་ཡིན་དུས་འགྲེལ་པ་དོན་གསལ་དེ་བློ་ལ་ཐུགས་སུ་ག་ལེ་སེམས་གནང་ཐུབ་ན་ཡག་པོ་འདུག་བ། འོ་དེའི་ཐུགས་འཛིན་ཞིག་གནང་། ད་ཚད་མ་ད་ཁོ་ཞུ་དགོས་ཡ་གང་མི་འདུག། ཁྱེད་རྣམ་པ་ཚོ་ཚད་མའི་སློབ་ཚན་ཡོད་རེད་བ། ཡོད་རེད་བ། འོ་ལགས་སོ་ལགས་སོ། འགྲེལ་པ་ག་རེ། འོ་ལགས་སོ། རིགས་གཞུང་རྒྱ་མཚོ་རེད་བས། ལགས་སོ། ད་རིགས་གཞུང་རྒྱ་མཚོ་དེ་སྤྱིར་བཏང་མང་པོ་རེད་བ། དེ་ཆ་ཚང་གཟིགས་ཐུབ་ན་ཡག་པོ་རེད། དེ་མེད་ན་ཡང་ད་སྤྱིར་བཏང་ཕྱིས་སུ་མཁས་པ་ཚོས་ཀྱིས་ང་ཚོ་གྲྭ་ས་ནས་སྤྱིར་བཏང་མ་གཞི་མཁས་པ་མང་པོ་ཅིག་གིས་ད་ལྟ་ཚད་མ་རིགས་གཏེར་དེ་ཡག་པོ་བརྩི་གི་འདུག་བ། འོ་སྤྱིར་བཏང་བློ་ལ་སེམས་བདེ་པོ་བྱས། མང་ཉུང་རིན་པོ་ཆེ་དེའི་ཐུགས་ལ་ཤར་ཏན་ད་དེ་གི་ཟུར་རྒྱན་འདྲ་པོ་བྱས་ནས་འོ་ཐུགས་ཟིན་ནས་གནང་ཐུབ་ན་ཡག་པོ་འདུག་བ། འོ་འདུག་སེ་རེད། དེ་ནས་ད་མངོན་པ་དེ་དང་འདུལ་བ་དེ་ཚོ་དེ་ཁོ་ད་ཞེ་དྲག་འགའ་ད་སྤྱིར་བཏང་ཁོ་བགྲོ་གླེང་ཐོག་ན་སླེབས་ཡོང་ན་ད་ཁོ་སྤྲོད་ཡ་མང་པོ་རེད་བ། དེ་ཡིན་ན་ཡང་ད་དབུ་མ་ནང་བཞིན་གྱི་དེ་འདྲའི་མགོ་རྙོག་ཚ་པོ་དེ་འདྲ་དེ་གང་ཡང་མ་རེད་བ། གཙོ་བོ་དེ་གྲངས་འདྲེན་ཐོག་ནས་འགྲོ་གི་ཡོད་རེད། དེ་འདྲ་རེད། ད་དེ་བྱེད་དུས་མདོར་ན་ད་དེ་ཚོ་རེ་རེ་བཞིན་དུ་ཞུ་དགོས་ཀྱི་མི་འདུག། ད་ལྟ་དགེ་བའི་བཤེས་གཉེན་རྣམ་པ་ཚོ་དེ་བཞུགས་བསྡད་ཡོད་རེད། དཔེ་ཁྲིད་གནང་གི་ཡོད་རེད། སློབ་སྟོན་གནང་གི་ཡོད་རེད། དེ་ལ་ངས་དེ་ལ་ཟུར་དུ་དམིགས་བསལ་གྱི་འགྲེལ་བཤད་རྒྱག་དགོས་ཡ་གང་ཡང་མི་འདུག། དེ་ཡིན་ན་ཡང་། སྤྱིར་བཏང་སློབ་ཚན་དེ་སློབ་སྦྱོང་གནང་པའི་སྐབས་སུ་ཡང་སློབ་ཚན་དེ་མང་དྲགས་ན་དཀའ་ངལ་ཅིག་ཡོད་རེད། དེ་ཁྱེད་རྣམ་པ་ཚོ་སྟངས་འཛིན་ཡག་པོ་ཞིག་གནང་ན་རེད་བ། དེ་ང་རང་དེ་ག་བསམ་འཆར་ཡིན་ལ། ངས་སློབ་སྟོན་གང་ཡང་མེད་ལ། སློབ་གསོ་ཡང་མེད། སློབ་གསོ་ཡང་མེད། སློབ་སྟོན་ཡང་མེད། དེ་ང་རང་གི་བསམ་འཆར་ཡིན་ལ། ང་རང་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་ནས་དེ་ཞུ་གི་ཡོད། ད་ང་ཚོ་ཕ་གི་བཤད་གྲྭ་ཡོད་རེད། བལ་ཡུལ་ལ་བཤད་གྲྭ་ཡོད་རེད། མ་སོང་ང་ཚོ་ཁམས་ལ་ཡ་པཎ་ཆེན་དགོན་པ་ལ་བཤད་གྲྭ་ད་འགོ་བཙུགས་ནས་ཞེ་དྲག་ཡུན་རིང་པོ་མ་རེད། ཡིན་ན་ཡང་སློབ་ཚན་མང་དྲགས་ཡོང་དུས་ཙམ་པ་ལ་སློབ་ཐུན་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་ཙམ་པ་རྟག་པར་རེ་ཞིག་དེ་གཅིག་པ་སོ་འདྲ་ཅིག་ཐོག་ལ་འགྲོ་བསྡད་པ་མ་གཏོགས་ཅིག་ནུས་པ་ཐོན་ཐུབ་ཡ་ཅིག་དང་ཅིག་དེ་ནས་ད་བཤད་གྲྭ་ནས་མར་ཐོན་རེད་ཟེར་ཡ་ཅིག་གི་ཐོག་ནས་རང་ལ་ཡང་ཕན་ཐོགས་ཡོང་ཐུབ་པ་ཅིག་གཞན་ཡང་སྐྱོང་ཐུབ་ཡ་ཡོང་བ་ཅིག་དཀའ་ལས་ཁག་པོ་འདུག་བ། དེ་ནས་འདུག་སློབ་ཚན་དེ་མང་དྲགས་ན་དཔེ་དཀའ་ངལ་ཡོད་རེད། དེ་ཝཱ་ར་ཎ་སི་འདྲ་པོ་ཆགས་འགྲོ་གི་རེད། གང་འཚམ་ཅིག་ད། དེ་ནས་ཤ་སྟི་རི་རེད་ཟེར་ཡ་འདྲ་པོ་དང་ད་དེ་མང་པོ་ཞིག་སླེབས་ཡོང་དུས་དེ་ནས་སློབ་ཚན་མང་པོ་ཞེ་པོ་ཅིག་བྱས་ཐག་ཆོད་ཡ་ནི་གཅིག་ཡང་མེད་དེ་ངན་ཅིག་དེ་འདྲ་འདུག་བ། མི་ཁ་ཤས་ཕྲེང་བ་མང་པོ་ཉར་གི་འདུག་བ། འདི་གང་ཡིན་ཟེར་ཚེ་དཔག་མེད་སྒྲུབ་ཡ་ཡིན། འདི་གང་ཡིན་ཟེར་འོད་དཔག་མེད་སྒྲུབ་ཡ་ཡིན། འདི་གང་ཡིན་ཟེར་རྗེ་བཙུན་སྒྲོལ་མ་སྒྲུབ་ཡ་ཡིན། འདི་གང་ཡིན་ཕྱག་རྡོར་སྒྲུབ་ཡ་ཡིན། འདི་གང་ཡིན་སྨན་མཆོག་སྒྲུབ་ཡ་ཡིན་ཟེར་ལབ། ཡིན་ན་ཡང་ཐག་ཆོད་ཡ་ནི་གཅིག་ཀ་མེད་དེ་ངན་ཅིག་ན་ནི་ཁོ་ན་ཅང་རེད་དེ་ངན་ཅིག་སྨན་མཆོག་ག་ཚོད་ཕྲེང་བ་ཉར་བསྡད་པ་ཡིན་ན་ཡང་རེད་འདུག་ག། འོ་དེ་འདྲ་མང་པོ་ཡོད་རེད་ད། འོ་དེ་བཟོ་འདྲ་ཆགས་ཀྱི་རེད། སློབ་ཚན་མང་དྲགས་པའི་དཀའ་ངལ་དེ་ཡིན་དུས་སློབ་ཚན་འདི་ཏོག་ཙམ་ང་སློབ་དཔོན་རྣམ་པ་ཚོ་གིས་ཁྱེད་རྣམ་པ་ཚོ་སློབ་ཚན་འདི་ག་འདྲ་ཞིག་འགྲོ་གི་ཡོད་རེད། རྒྱལ་དབང་མཆོག་གིས་དེ་བསྟན་བཤིག་གནང་སོང་ལ། ལ། རྒྱལ་དབང་མཆོག་གིས་བསྟན་བཤིག་ ལགས་སོ། འོ་ལགས་སོ། དེ་དབུ་མ་གོང་འོག་གཉིས་དང་དེ་ནས་བསྟན་བཅོས་འཛིན་གྲྭ་གསུམ་དེ་ནས་སློབ་དཔོན་འཛིན་གྲྭ་བཞི། ལགས་སོ་ལགས་སོ། འོ་དེ་འགྲིག་གི་འདུག། ད་གཙོ་བོ་དེ་མ་གཞི་རྒྱལ་དབང་ཀརྨ་པའི་བཀའ་སློབ་ལམ་སྟོན་ཐོག་ལ་ང་ཚོ་ཤར་ཤར་འགྲོ་དགོས་ཀྱི་རེད་བ། དེ་ཡིན་ན་ཡང་ངས་དུས་རྒྱུན་ཟེར་བསྡད་ཀྱི་ཡོད། སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འགྲོ་དགོས་ཀྱི་རེད། ཡིན་ན་ཡང་གནས་ཚུལ་འགའ་ཤས་འགའ་ཤས་ལ་ཡང་སོ་སོའི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་བྱས་ནས་ཏོག་ཙམ་ཅིག་འགྱུར་བ་བཏང་མ་ཐུབ་ན། བླ་མས་གང་གསུངས་ཟེར་བ་ཡིན་ན་ནི་ང་ཚོ་བླ་མའི་གཡང་ལ་མཆོངས་ཤོག་ཟེར་ན་ནི་མཆོངས་ཐུབ་ཀྱི་མ་རེད་བ། རེད་འདུག་ག། དེ་འདྲ་ཡིན་དུས་ཅི་གསུང་བཀའ་སྒྲུབ་ཡིན་ཟེར་མཁན་དེ་སྐྱག་རྫུན་རེད་ད། དེ་ཡང་སྐྱག་རྫུན་རེད། དེ་ཡིན་དུས་ཙམ་གཡང་ལ་མཆོངས་ཤོག་ཟེར་ན་མཆོང་གི་མ་རེད། ག་པར་མཆོང་གི་རེད། དེ་མཆོང་གི་མ་རེད་བ། ཤོག་གུ་ཅིག་འདུག་བས། ང་དེ་ཡ་མ་དེ། འོ་ཐུགས་སུ་ཆེ་དུས། དེ་ཡིན་དུས་ད། སངས་རྒྱས་ཀརྨ་པའི་བཀའ་དེ་སྤྱི་བཏང་གཞི་ལ་བཞག། དེའི་ཐོག་ལ་ཡང་གཅིག་གི་སྟངས་འཛིན་བྱེད་སྟངས་དེ། དགེ་རྒན་རྣམ་པ་ཚོ་གིས་དུས་དང་ཁྲིད་བྱས་ནས་ཐུགས་སུ་ཕར་ལམ་སྟོན་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ཁོང་འགྲོ་ཚར་སོང་། ཆད་པ་མེད། ཡང་ཁོང་དཀའ་ལས་ཞེ་པོ་བརྒྱབ་ནས་ཚུར་སླེབས་ན་རྩིག་པ་ཟ་ཡོད། འོ་ཐུགས་སུ་རེད་བ་ལ། འོ་ཐུགས་སུ་ཆེ་དུས་དེ་རྣམ་པ་ཚོ་གིས་དེ་ལམ་སྟོན་ཞིག་གནང་རོགས། ད་ང་ལ་ཉམས་མྱོང་དེ་གང་ཡང་མེད། ཡིན་ན་མར་ཁ་སོག་རེད། ཅིག་གི་མཁས་པའི་རྣམ་དཔྱོད་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ལོ་མང་པོ་ཅིག་བྱས། ལོ་61ལ་སླེབས་པ་རེད། དེ་བར་དུ་ལ་ཡང་ཉམས་མྱོང་སྟོད་ལ་བསགས་བསྡད་པའི་གི་མི་ཞིག་ཡིན་པ་ཡིན་དུས་དེ་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད། འོ་དེ་ཡིན་དུས་ཅིག་དེ་ནས་སློབ་ཡུན་དེ་དུས་ཚོད་དེ་ཡུན་རིང་དྲགས་ན་དཀའ་ངལ་ཡོད་རེད། ད་འགའ་ཞིག་གིས་12ཟེར་ཡ་འདྲ་པོ། 13ཟེར་ཡ་འདྲ་པོ་ཅིག་ཞེ་པོ་ཅིག་དུས་ཚོད་རིང་དྲགས་པའི་དཀའ་ངལ་བྱུང་སྟེ་གྲྭ་ས་ལ་བསམ་བློ་བཏང་ཡ་ཡོད་མ་རེད། གྲྭ་ས་ཡིན་ན་ནི་ཁོ་ལོ་16 17ལ་ཕར་ཕྱིན་ལྟ་གི་ཡོད་རེད། དེ་ཡིན་ན་ཡང་དེ་བར་དུ་ལ་ཡང་ལས་ཀ་མང་པོ་ཡོད་རེད། ཞིང་ལས་བྱེད་དགོས་ཀྱི་ཡོད་རེད། ཅིག་དགོན་པའི་གི་ལས་ཀ་རེད། སྟངས་འཛིན་མང་པོ་དུས་ཚོད་སྟོང་པ་མང་པོ་ཞིག་འགྲོ་དགོས་རེད་བ། གྲྭ་ས་ལ་དུས་ཚོད་འགྲོ་བསྡད་ཀྱི་ཡོད་རེད། སེ་འབྲས་ག་བ་ཡིན་ན་ཡང་། འོ་དེ་རེད། ང་མ་གི་དགེ་བཤེས་མང་པོ་ཡོད། ངོ་ཤེས་པ། དེ་ནས་སྔོན་མ་སེ་ར་དགེ་བཤེས་ད་ལྟ་དེ་ཁ་སང་ང་ཚོ་ད་རྒན་ལས་དོན་རེད། ཧ་ཅང་གི་མཁས་པ་ཆེན་པོ་རེད། ཁྱེད་གྲྭ་ས་ག་ནས་རེད། འོ་ལགས་སོ། འབྲས་སྤུངས་རྒན་སྨན་བླ། འོ་ལགས་སོ་ལགས་སོ། རྒན་སྨན་བླ་དེ་ཁོང་སྐུ་མདུན་ནས་ང་དེ་ཕར་ཕྱིན་ཏོག་ཙམ་ཞུ་མྱོང་ཡོད། ཞུ་མྱོང་ཡོད། དེ་ནས་ཁོང་སྤྱིར་བཏང་ད་ཁྱེད་རྣམ་པ་ཚོ་སྤྱིར་བཏང་པཎ་ཆེན་གྱི་ཡིག་ཆ་རེད་བ་ལ། ལ་རེད་ལ། པཎ་ཆེན་ཡིག་ཆ་རེད། དེ་ནས་ཁོང་རྩ་ནས་ང་ཏོག་ཙམ་ཕར་ཕྱིན་གྱི་དོགས་གཅོད་ཏོག་ཙམ་ཞུ་མྱོང་ཡོད། དེ་ནས་སེ་ར་ལ་ཡིན་ན་སེ་ར་གི་དེ་ཁོང་ད་ལྟ་དེ་རྒན་ལེགས་ལྡན་ཞིང་ཕེབས་དེ། མཁན་པོ་ལེགས་ལྡན་ཞིང་ཕེབས་དེ་སྐུ་མདུན་ནས་དེ་དཔེ་ཁྲིད་ཏོག་ཙམ་ཞུ་མྱོང་ཡོད། དེ་ནས་སྒོ་མང་ནས་དབོན་སྤྲུལ་རིན་པོ་ཆེ། ད་ཁོང་དགོངས་པ་རྫོགས་སོང་བ་ལ། འོ་དེ་སྔོན་མ་དེ་ཁོང་ད་དེ་རེད། དེ་རེད་ཞུ་དུས་གྲྭ་ས་ལ་ཡང་བསམ་བློ་བཏང་པ་ཡིན་ན་ཡང་དེ་གི་གནས་ཚུལ་ཆེན་ཁྱད་པར་ཏོག་ཙམ་འགྲོ་གི་རེད། ཁོ་རང་མི་ཚེ་ཁོ་རང་མར་བསྡད་ཡ་རེད་བ། མི་ཚེ་ཁོ་རང་དགོན་པ་ལ་བཞུགས་ཀྱི་ཡོད་རེད། གདན་ས་བཞུགས་ཀྱི་ཡོད་རེད། དེ་ཕྱག་ལས་ཡང་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། དཔེ་ཁྲིད་གཅིག་པུ་མ་རེད། རེད་འདུག་ག་ད་ང་ཚོ་འདི་ཡང་ལོ་དུས་ཅིག་ཡོད་རེད་བ། ལོ་5་ཡིན་ན་སྔོན་མ་ང་ཚོ་ད་ནི་ང་ཚོ་བལ་ཡུལ་ལ་ཡིན་ན་ལོ་12་རེད་ལ། ལོ་12་ལྟ་གི་ཡོད་རེད། ད་དེ་ཁ་སང་སྔོན་མ་དེ་བ་སྐད་ཆ་བཤད་པའི་སྐབས་ཏོག་ཙམ་རིང་དྲགས་འདུག་ཟེར་མཁན་གཉའ་རེ་གཉོར་རེ་སྐད་ཆ་མང་པོ་ཞིག་ཡོད་རེད། དེ་བདེན་པ་འདྲ་ཞིག་འདུག་དེ་སྐད་ཆ་རྙོག་དྲ་གང་ཡང་མ་རེད་ལ། ད་ང་ཚོ་སྤྱིར་བཏང་གནས་ཚུལ་ག་རེ་ཡིན་པ་ཡིན་ན་སྟངས་འཛིན་བྱེད་སྟངས་དེ་ཉམས་མྱོང་དང་སྦྲགས་ནས་འགྱུར་བ་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས་མཐའ་གཅིག་ཏུ་སྔོན་མའི་ལུགས་སྲོལ་རེད། བླ་མའི་གསུང་རེད་ཟེར་དམ་འཛིན་བྱས་པ་ཡིན་ན་ང་ཚོ་ནང་ལ་ཡང་འཐུས་ཤོར་འགྲོ་ཡ་གི་ཉེན་ཁ་མང་པོ་ཡོད་རེད། ཤེས་སོང་བ། དེ་ང་ཚོ་ཉམས་མྱོང་སྐད་ཆ་ཡིན། ད་ངའི་ཉམས་མྱོང་སྐད་ཆ་ཡིན། དེ་ཡིན་དུས་ཙམ་པ་ལ་དུས་ཚོད་དེ་ཕལ་ཆེར་ག་ཚོད་རེད་ད་ལྟ། ལ། 12། འོ་ལགས་སོ། ད་མ་ཐུང་དུ་བཏང་ན་ཞུ་ན་ང་ལ་ནི་དབང་ཚད་ཡོད་མ་རེད་བ། ཡིན་ན་ཡང་། སྤྱིར་བཏང་བྱས་ན་ལོ་9་བྱས་ན་ཏག་ཏག་འདྲ་ཞིག་ཡོང་གི་ཡོད་རེད། ལོ་9་བྱས་ན་ཏག་ཏག་ཡོང་གི་ཡོད་རེད། དེ་ནས་སློབ་ཚན་དང་ཁྲིད་ན། དེ་ནས་སང་ཉིན་མ་ཐོན་ཚར་བའི་སྐབས་སུ་ལ་ངས་ཞུ་ཡག་གི་ག་རེ་ཡོད་ཟེར་ན་རིགས་གཅིག་རྐང་འཛིན་དེ་ཞེ་དྲག་གལ་ཆེན་པོ་རེད། དེ་རིགས་གཅིག་རྐང་འཛིན་བྱེད་ཡ་དེ། སྔོན་མ་རྒྱ་གར་ལ་ཡིན་ན་ཡང་རང་ལས་མཁས་པ་ཟེར་མང་པོ་འདུག་ག་ཕར་ཕྱིན་རང་ལས་མཁས་པ། དབུ་མ་རང་ལས་མཁས་པ། ཚད་མ་རང་ལས་མཁས་པ། འདུལ་བ་རང་ལས་མཁས་པ། མངོན་པ་རང་ལས་མཁས་པ་ཟེར་མང་པོ་ཡོང་གི་ཡོད་རེད། བྱམས་ཆོས་ཡིན་ན་བྱམས་ཆོས་སྡེ་ལྔ་ཡོད་རེད་བ། དེ་བྱམས་ཆོས་སྡེ་ལྔ་ནང་ནས་གཙོ་བོ་དེ་ད་ལྟ་དེ་ཕར་ཕྱིན་དེ་གཟིགས་འགྲོ་གི་ཡོད་རེད། དེ་ནས་ད་རྒྱུད་བླ་མ་འདྲ་བོ་ཅིག་གཟིགས་ཚར་བ་ཡིན་ན་དེ་ནས། མདོ་སྡེ་རྒྱན་དང་ད་ལྟ་དབུས་མཐའ་རྣམ་འབྱེད་ཆོས་ཉིད་རྣམ་འབྱེད་དེ་ཚོ་འདྲ་དེ་ལས་སླ་པོ་ཡོད་རེད། ལྷག་པར་དུ་ཆོས་ཉིད་རྣམ་འབྱེད་དབུས་མཐའ་རྣམ་འབྱེད་ད་ཉུང་ཉུང་རེད་བ་ལ། ད་མང་ཤོས་དེ་མདོ་སྡེ་རྒྱན་ཆགས་བསྡད་ཀྱི་ཡོད་རེད། དེ་ནས་རྒྱུད་བླ་མ་རེད། ད་ཡིན་ནའང་དེ་ཚོ་འདྲ་དེ་ལྟ་བའི་རྒྱན། སྒོམ་པའི་རྒྱན། སྤྱོད་པའི་རྒྱན་ཟེར་བཤད་ཡོང་དུས་ཡང་རྒྱས་བཤད་མང་པོ་ཐོག་ནས་འགྲོ་གི་འདུག་བ། ལྷག་པར་དུ་སྤྱི་དོན་ཐོག་ནས་རྣམ་བཤད་བྱས་ཡོང་དུས་ད་དེ་རེད། དེ་ཡིན་དུས་ང་རང་གི་བསམ་འཆར་རེད། ང་རང་གི་བསམ་འཆར། ངས་འགྱུར་བ་བཏང་ཤོག་ཞུ་གི་མེད་ད་ལ། ཡིན་ན་ང་རང་གི་བསམ་འཆར་བྱས་པ་ཡིན་ན་ལོ་9་ཏག་ཏག་རེད་བསམ་གི་འདུག་ལོ་9་ཡི་མཚམས་ནས་ཨ་ནི་སློབ་མ་སོ་སོ་གི་སློབ་ཕྲུག་སོ་སོ་གི་ངོས་ནས་སོ་སོ་གང་ལ་མོས་པ་ཡོད་པ། དཔེར་ན་དབུ་མ་ལ་མོས་པ་ཡོད་ན་དེ་ནི་དབུ་མའི་ཐོག་ལ་ཡ། ག་ས་ག་ལ་ཡ་ད་གྲྭ་སྐོར་ཟེར་གི་རེད་བ། གྲྭ་སྐོར་བྱས། འོ་དེ་ཚོ་སྦྱོང་བརྡར་བྱས། དེ་ནས་ཉམས་ཞིབ་བྱས། རེད་བ། ཞིབ་འཇུག་བྱས། དེ་འདྲ་བྱས་ནས་དེའི་ཐོག་ལ་རང་ལ་ཡ་མཁས་པ། དབུ་མ་ཐོག་ལ་མཁས་པ་བྱེད་ཐུབ་ན། དེ་ནས་དེའི་ཕན་ཐོགས་ཆེ་བ་འདྲ་ཞིག་ང་རང་དེ་འདྲ་མཐོང་གི་འདུག་ང་ཚོ་དེ་འདྲ་ཟེར་ལུགས་སྲོལ་དེ་བཟོས་ཡོད། གཞན་གྱིས་ཡང་དེ་གནང་གི་འདུག་དེ་ལ་ཡང་དགག་བྱ་ཆུང་ལ་དགོས་པ་ཆེ་བ་རེད་ཤག་སྒྲུབ་བྱེད་ཡོད་ལ་གནོད་བྱེད་མེད་པ་རེད་ཤག་འོ་དེ་འདྲ་ཞིག་གནས་ཚུལ་མཐོང་སོང་། རེད་འདུག་བ། ད་དབུ་མ་ཟེར་ཡོང་དུས་དབུ་མ་དེ་ལ་ཡང་ཐལ་རང་གཉིས་ཡོད་རེད། རེད་འདུག་བ། དེ་ནི་དབུ་མ་རང་རྒྱུད་པ་ཡིན་ན་ནི་ད་རང་རྒྱུད་ཤར་གསུམ་གྱི་གཞུང་གཟིགས་དགོས་ཀྱི་ཡོད་རེད། ལྷག་པར་དུ་དབུ་མ་རྒྱན་ཆགས་བསྡད་ཡོད་རེད། དེ་ནས་ཐལ་འགྱུར་ཡིན་ན་ནི་ད་དེ་ག་ཆགས་བསྡད་ཡོད་རེད་བ། ད་དབུ་མ་འཇུག་པ་ཆགས་བསྡད་ཡོད་རེད་བ། དེ་མ་གཏོགས་སྔོན་མ་གཞུང་རྩ་བ་སྐབས་སུ་ད་ཐལ་རང་སྐད་ཆ་གང་ཡང་ཡོད་མ་རེད་བ། རྩ་བ་ཤེས་རབ་ལ་འོ་འདུག་སེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ད་མཐར་ཕྱིན་པ་ཅིག་སོ་སོའི་དཀའ་ལས་མང་པོ་ཞིག་བརྒྱབ་བྱས་དཔེ་ཆ་བལྟས། དགེ་བའི་བཤེས་གཉེན་བསྟེན། སློབ་སྦྱོང་བྱས་ནས་བསྡད་པ་རེད། ལོ་9་ལ་ཚར་སོང་། 12་ཚར་སོང་ཟེར་ཡ་དེ་ཞེ་དྲག་ཧ་ལས་གང་མི་འདུག་བ་ལ། ད་ཡིན་ནའི་སློབ་ཐོན་བྱས་ཚར་བའི་གཞུག་གུ་དེ་ལ་ཡ་དེ་སོ་སོ་ལ་ཡང་ཕན་ཐོགས་པ་ཅིག་གཞན་ལ་ཡང་ཕན་ཐོགས་པ་ཅིག་ལྷག་པར་དུ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་ཐུགས་དགོངས་རྫོགས་པ་ཞིག་དགོས་ཀྱི་ཡོད་རེད། ད་ནི་དེ་གིས་སེམས་ཅན་མང་པོ་ཅིག་ལ་ཕན་བཏགས་དགོས་ཀྱི་ཡོད་རེད། དེ་འདྲ་གི་འདུ་ཤེས་མང་པོ་ཅིག་ཀུན་སློང་མང་པོ་ཅིག་དང་། ད་ནི་ཅིག་གི་སོ་སོའི་ཅིག་གི་བསམ་པ་དང་སྦྱོར་བ་རླབས་ཆེན་པོ་ཅིག་དང་འཁྲིལ་ནས་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་ཡིན་དུས། དེའི་སྐབས་ལ་ཡང་དགེ་རྒན་གྱིས་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་ཅིག་དེ་ནས་ཚ་གྲང་གི་སྡུག་བསྔལ་ཡོད་རེད། ཡང་ཅིག་གི་ཟས་དང་བཏུང་བ་གི་ཐོག་ནས་དཀའ་ངལ་ཡོང་གི་རེད། ཁོར་ཡུག་གི་ཐོག་ནས་དཀའ་ངལ་ཡོང་གི་རེད། དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོང་གི་རེད། དེ་ཡིན་ན་དཀའ་ངལ་མང་པོ་ཅིག་ལ་ང་ཚོ་གདོང་ལེན་བྱས་ནས་ཨ་ནི་སློབ་སྦྱོང་དེ་བྱེད་ཐུབ་ཀྱི་ཡིན་ན་དེ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་མེད་ན་ང་ཚོ་དཀའ་ངལ་ཕྲན་བུ་ཕྲན་བུ་ལ་ཁ་གཡོག་དེ་ནི་ཡང་ཕ་གི་དེ་སོ་སོའི་བཞུགས་ས་ནས་མར་ཕྱི་ལོགས་ཐོན་དེ་འདྲ་སེ་གནང་བཞག་པ་ཡིན་ན། དེ་སོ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 ་མ་འོངས་པ་ལ་ཡང་འགྲོ་ལམ་སྡོད་ལམ་ཐོག་ལ་ཡང་བར་ཆད་མང་པོ་ཅིག་ཡོང་བསྡད་པའི་ད་ཉམས་མྱོང་ཐོག་ནས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་ཆོས་བྱེད་ཀྱི་ཡོད་རེད། ཆོས་བྱེད་ཟེར་ཡ་དེ་དང་པོ་སོ་སོའི་བསམ་བློ་ཐག་བཅད་བྱས་ནས་གདན་ས་ལ་འཛུལ་བ་རེད། དགོན་པ་ལ་འཛུལ་བ་རེད་བ། ད་དགོན་པ་ལ་འཛུལ་ནས་དེ་ག་བསྡད་བསྡད་པའི་གི་ང་དགོན་པ་འདི་གི་བཙུན་མ་ཡིན་ཟེར་བཞུགས་བསྡད་པའི་གི་ཕན་གི་མི་འདུག་བ། དེ་ཡིན་དུས་ད་གདན་ས་དེ་གི་ནང་ལོགས་ལ་ཡ་ཅིག་ཕྱི་མིག་གིས་བལྟས་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཀྱི་དང་བ་འདྲེན་ཐུབ་ཡ་ཅིག་སོ་སོ་ཡིན་ན་ཡང་ཅིག་དུས་ཚོད་ད་ལོ་དང་ཟླ་བ་མང་པོ་ཅིག་དེ་ན་སྐྱེལ་དགོས་ཡོད་པ་ཡིན་དུས་ད་ག་སེ་བྱས་ནས་ཉི་མ་འཕུར་མདེལ་གྱི་ཕྱག་ལས་འདྲ་པོ་མ་ཡིན་པ་ཅིག་བསླབ་པ་སློབ་གཉེར་ཞིག་བྱས། དེ་འདྲ་ཞིག་གནང་ཐུབ་ཀྱི་ཡིན་ན་སྤྱིར་སངས་རྒྱས་ཀྱི་བསྟན་པ་བྱེ་བྲག་ཀམ་ཚང་གི་བསྟན་པ་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་བསྡད་ཀྱི་རེད། དེ་ང་ཚོ་ཆོས་ལུགས་ཀྱི་ཞེན་ཁོག་སྐད་ཆ་གང་ཡང་མ་རེད། ཀམ་ཚང་གི་བསྟན་པ་ལ་ཡ་ད་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་སྐད་ཆ་གཅིག་པུ་མིན་ལ། ཡིན་ན་ཡང་ད་དང་པོ་སོ་སོ་མནའ་གཏད་ས་དེ་ག་བ་ཡིན་ནོ། དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན། འོང་བཀའ་དྲིན་ཆེ། ད་ཁྱེད་འོ་བརྒྱལ་སོང་ལ། དངོས་གནས་དྲང་གནས། ཕལ་ཆེར་རང་ཉིད་པོ་ལ་ཕེབས་ན་ཕེབས་ཚར་ས་ཡོད། འོང་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་འོ་བརྒྱལ་སོང་། བཀའ་དྲིན་ཆེ། འོང་ཡ། ང་འདྲ་པོ་ཆ་བཞག་པ་ཡིན་ན་ད་ཀམ་ཚང་གི་གང་ཟག་ཅིག་ཆགས་བསྡད་ཡོད་རེད། གསང་ཆེན་མཉན་པ་ཟེར་མིང་འདི་ཁོ་གི་ད་སྐད་ཆ་དེ་གལ་ཆེན་པོ་གང་ཡང་མཐོང་གི་མི་འདུག་ཡིན་ན་ང་ཀམ་ཚང་གི་རྗེས་འཇུག་ཅིག་ཆགས་བསྡད་པ་རེད། དང་པོ་མགོ་གཏད་ས་མ་ལོག་ཙམ་བྱུང་བ་ནི། འདི་ནི་བཀའ་བརྒྱུད་ཀྱི་བརྒྱུད་པ་ཟིན་པའི་རྟགས་ཟེར་འདུག་ཨང་། བཀའ་བརྒྱུད་འགོར་ས་ན་དེ་ཡིན་དུས་དང་པོ་ཁོ་རང་ང་རང་ཀམ་ཚང་རེད། བླ་མ་སངས་རྒྱས་ཀརྨ་པ་ཆེན་པོ་བསྟེན་པ་རེད། ཡི་དམ་རྡོ་རྗེ་རྣལ་འབྱོར་མ་རེད། ཆོས་སྐྱོང་རྡོ་རྗེ་བེར་ཅན་རེད། ང་ཚོ་དུས་རྒྱུན་ནས་བདག་ནི་སྐྱེ་བ་ཐམས་ཅད་དུ། བླ་མ་མི་བསྐྱོད་རྡོ་རྗེ་དང་། ཡི་དམ་རྡོ་རྗེ་རྣལ་འབྱོར་མ། ཆོས་སྐྱོང་རྡོ་རྗེ་བེར་ཅན་སོགས། ནམ་ཡང་གཡེལ་མེད་གོ་འཕང་ཤོག་ཟེར་ཡ་དེ་ནམ་ལ་འགྲོ་ཚར་བ་ཡིན་དུས་སོ་སོ་དེ་རེད། ཤེས་བྱ་ཡོན་ཏན་ཐོག་ནས་བསམ་བློ་བཏང་བ་ཡིན་ན་ང་སྤྱིར་བཏང་གི་རྙིང་མ་གི་དྲི་མ་ཏོག་ཙམ་ཡོད་རེད་ལ། རྙིང་དྲི་ཏོག་ཙམ་ཁ་དེ་ངེས་ཅིག་རེད། དེ་ཡིན་ག་རེ་ཟེར་ན་རྙིང་མའི་བླ་མ་མང་པོ་ཞེ་པོ་ཅིག་བསྟེན་མྱོང་། དེ་ཡིན་དུས་ཙམ་པ་ལ་རྙིང་མའི་གི་ཆོས་བརྒྱུད་དེ་ལ་རྙིང་མ་དང་གཏེར་མ་གི་ད་གཏེར་རྙིང་གཏེར་གསར་ག་རེ་ཡིན་ན་ཡང་དེ་ཚོ་ལ་རྙིང་མ་བླ་མ་གཅིག་ལས་ང་ཏོག་ཙམ་རྒྱུས་ཆེ་ཡ་མེད་ན་ཆུང་བ་མེད་ལ། དེ་ང་སྤོབས་པ་ཡོད། རྙིང་མའི་མཁན་པོ་གཅིག་ལས་ང་གང་ལ་གང་འཚམ་ཅིག་རྒྱུས་ཆེ་ཡ་ཡོད། འོ་དེ་འདྲ་རེད་དེ། ཆོས་བརྒྱུད་ཡོད། གཏེར་རྙིང་གཏེར་གསར་ག་རེའི་ཐོག་ནས་ཡིན་པ་ཡིན་ན་ཡང་། ཡིན་ན་ཡང་བསམ་བློ་འགྱུར་བ་རྩ་ནས་འགྲོ་མ་མྱོང་ལ། བསམ་བློ་འགྱུར་བ་རང་ནས་འགྲོ་མ་མྱོང་། རྫོགས་ཆེན་གྱི་ཐོག་ལ་ཡིན་ན་ཡང་སློབ་སྦྱོང་ག་ལ་གང་འཚམ་བྱས། བླ་མ་མང་པོ་བསྟེན་མྱོང་ཡོད། བླ་ཁྲིད་མང་པོ་ཞུ་མྱོང་ཡོད། རྒྱུས་ཡས་ཡོད། ཡིན་ན་ཡང་སྤོབས་པ་ཡོད། ཡིན་ན་ཡང་སོ་སོ་གི་ལམ་ཞུགས་ས་དེ་རྒྱལ་དབང་ཀརྨ་པ་རེད། མར་ལུགས་ཀྱི་རྒྱུད་དེ་ཉམས་ལེན་བྱེད་ཀྱི་ཡོད། འོ་དེ་འདྲ་ཡིན་དུས་དེ་རང་གི་ཐོག་ལ་འགྲོ་བ་རེད་མ་གཏོགས། ཨག་གསར་བྱས་བྱས་ནས་ཕར་ཟེར་ན་སྙན་པོ་ཞིག་འདུག་ཚུར་ཟེར་ན་སྙན་པོ་འདུག་ཟེར་ནས་དེ་འདྲ་ཟེར་སྐོར་ར་རྒྱག་ཡ་ལུགས་སྲོལ་ཡང་མེད་ལ། དེ་འདྲ་མ་བྱེད་གསུངས་བྱས་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་ཁོ་རང་རྙིང་མ་རེད། རིས་མེད་ཀྱི་བླ་མ་ཞིག་རེད་དེ་གཙོ་བོ་རྙིང་མ་རེད། ཡིན་ན་ཡང་དེ་འདྲ་རྩ་བ་ནས་གསུང་གི་མ་རེད། སོ་སོ་གི་ཆོས་བརྒྱུད་དེ་རང་གི་ཐོག་ལ་ཡ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས་བཀའ་སློབ་ཡང་ནས་ཡང་དུ་གནང་གི་ཡོད་རེད། དེ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་བ། བླ་མ་སུ་ཡིན་ན་བསྟེན་ཆོག་གི་རེད། རྙིང་མའི་བླ་མ་བསྟེན་ཆོག་གི་རེད། དགེ་ལྡན་གྱི་བླ་མ་བསྟེན་ཆོག་གི་རེད། ས་སྐྱའི་བླ་མ་བསྟེན་ཆོག་གི་རེད། བོན་པོ་གི་བླ་མ་བསྟེན་ན་འགྲིག་གི་ཡོད་རེད། དེ་ཁྱད་པར་ཡོད་མ་རེད། སོ་སོ་སྦྱོང་བརྡར་གྱི་ཐོག་ལ་འགྲོ་གི་ཡོད་རེད་བ། ཡིན་ན་ཡང་རང་ཉིད་ལམ་གང་དུ་འཇུག་པའི་གི་ལམ་དེ་སོ་སོ་གི་རྒྱུ་མཚན་ཤེས་པའི་ཐོག་ནས་དེ་ལ་དམ་འཛིན་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡང་ཆོས་ལུགས་ཀྱི་སྐད་ཆ་ཆོས་བརྒྱུད་ཀྱི་ཐོག་ནས་ཞེན་ཁོག་གི་སྐད་ཆ་མ་རེད། ཡིན་ན་ཡང་དཔྱད་པ་བྱས་བྱས་ནས་ང་ཚོ་ཤེས་ནས་དད་པ་ཐོབ་པ་ཟེར་གྱི་ཤེས་ཀྱི་ཡོད་རེད་བ། ཤེས་ནས་དད་པ་ཐོབ་པ་ལ་ང་ཚོ་ག་རེ་ཟེར་ན་རིག་པ་རྣམ་དག་ཅིག་དགོས་ཀྱི་ཡོད་རེད། ཤེས་རབ་རྣམ་དག་དེ་གི་བརྟག་དཔྱད་བཏང་ཡོང་དུས་རང་ཉིད་ལམ་གང་ལ་འཇུག་ས་གི་ལམ་དེ་མ་ནོར་བ་ཞིག་ཤེས་དགོས་ཀྱི་འདུག་བ། དེ་ཡིས་འགྲིག་གི་འདུག་དེ་ཡིས་ཐུབ་ཀྱི་འདུག་ཐམས་ཅད་གཅིག་ཏུ་འདུས་པ་དེ་རང་རེད་ཤག་ཟེར་བསམ་བློ་འཁོར་ཡོང་དུས་ལམ་དེ་གིས་ཚིམ་བསྡད་པ་རེད་བ། ད་དེ་གི་ཐོག་ལ་ལེགས་ཆ་དེ་གཞན་ནས་འདུག་སེ་ལེན་ནས་དེ་ནང་ལ་སྤུངས་དགོས་ཡ་དེ། བླ་མ་གོང་མ་ཚོས་ཀྱི་འཇམ་མགོན་བློ་གྲོས་མཐའ་ཡས་ཁོ་རང་འདྲ་པོ་ཆ་བཞག་པ་ཡིན་ན་རིས་མེད་ཀྱི་བླ་མ་ཆགས་བསྡད་ཡོད་རེད། རྒྱལ་བའི་བསྟན་པ་ལ་རིས་སུ་མ་ཆད་པའི་བསྟན་པ་མཐའ་དག་ལ་ཡང་འཇུག་སྒོ་ཡངས་པའི་གི་དད་པ་དང་སྤྲོ་བ་ཤེས་རབ་ཐོབ་པའི་གི་བླ་མ་ཅིག་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ཁོང་གིས་གསུངས་བཞག་པའི་གི་བསྟན་བཅོས་གསུང་དགོངས་འགྲེལ་དེ་ཚོ་ཚང་མ་ནང་ལོགས་ལ་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཡོད་རེད། ལྷག་པར་དུ་གདམས་ངག་མཛོད་ནང་ལ་ཅིག་གཟིགས་དང་། དེ་ནས་རྙིང་མ་བཀའ་གདམས་ལམ་འབྲས་བཀའ་བརྒྱུད་ཤངས་པ་ཞི་བྱེད་སྦྱོར་དྲུག་བསྙེན་སྒྲུབ་དེ་བོད་ཡུལ་གྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་བཀའ་གདམས་ངག་ཆ་ཚང་དེ་ནང་ལ་འདུག་ག་འདུག་ག་དེ་ཡིན་དུས་དེ་སོ་སོ་ལ་མ་ནོར་བ་ཅིག་ཡང་འགའ་ཤས་དེ་འདྲ་ཡོད་རེད། ད་ཕར་ཚུར་དེ་འགྲོ་ཚུར་ཅིག་དེ་ལ་ཡོང་ཅིག་དེ་འགྲོ་དེ་འདྲ་འདུག་ར། སྔོན་མ་དེ་འདྲ་སྐད་ཆ་འདུག་ག་ཕྱག་ཆེན་ཟེར་བའི་སྐབས་སུ་དང་པོ་ཨ་གསར་བྱས་ལོ་གཅིག་གཉིས་ཤིག་བསྡད། ད་དེ་ཁུངས་མ་ཆོད་ཡོང་དུས་གང་འཚམ་ཅིག་ལ་རྫོགས་ཆེན་ནང་ལ་འགྲོ་ཡ། ཡང་རྫོགས་ཆེན་ནང་ལ་ཟླ་བ་ཁ་ཤས་ཁ་ཤས་གཅིག་པ་རེད། འགྲོ་མཁན་ང་རང་རེད་བ། དེ་ཡིན་དུས་ཙམ་པ་ད་གཅིག་པ་རེད་དེ་རེད། དཀའ་ངལ་དེ་ག་བ་ཡིན་ན་གཅིག་པ་སླེབས་དེ་རེད། འོ་དེ་འདྲ་ཡིན་དུས་དེ་མ་ཡིན་པ་བྱས་ལེགས་ཆ་དེ་སོ་སོ་སློབ་སྦྱོང་བྱས་ག་ཚོད་བཅུག་ཐུབ་དགོས་ཀྱི་རེད་བ། ཐོས་པ་རིས་མེད་བྱས་པ་རྗེ་རིན་པོ་ཆེ་གིས་གསུངས་འདུག་བ། དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་དབྱེར་མེད་བསྒོམ། ཀུན་ཀྱང་བསྟན་པ་རྒྱས་པའི་ཆོས་སྲུང་ཆེད་དུ་བསྔོ། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེའོ་རྗེ་བཙུན་མཁྱེན་པའི་གཏེར་ཟེར། རྗེ་རིན་པོ་ཆེ་གིས་འཇམ་པའི་དབྱངས་ལ་བཀའ་དྲིན་ཆེ་ཟེར་ཞུས་པ་རེད་བ། རེད་བ། བཀའ་དྲིན་ཆེ་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དེ་ག་ཚ་ངས་ཁྱེད་རང་རྟག་པར་བསྒྲུབས་པ་ཡིན། དངོས་གྲུབ་གནང་སོང་ཟེར་བའི་སྐད་ཆ་རེད་མི་འདུག་བ། ག་རེ་ཟེར་ན་ཁོང་དང་པོ་ཐོས་པ་བྱས་པ་ཡིན། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་ཟེར་ཡོང་དུས་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་ཡ་ཤེས་པ་དང་དད་པའི་སྤྲོ་བ་ཐོབ་ནས་ཤེས་རབ་འཇུག་སྒོ་ཡངས་པའི་ཐོག་ནས་སློབ་སྦྱོང་གནང་པ་ཡིན། དེ་རེད་བ། དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དུས་གང་དང་གང་ཞུས་པ་གང་དང་གང་ཉམས་སུ་བླངས་པ་དེ་དཔེ་ཆ་ནང་ལ་ལྷག་མེད། དེབ་ནང་ལ་ལྷག་མ་སོང་། ཡི་གེ་ནང་ལ་ལྷག་མེད། གོ་བ་ནང་ལ་ལྷག་མེད། འོ་ན་ག་རེ། གཞུང་ལུགས་ཐམས་ཅད་གདམས་པ་ལ་ཤར་སོང་ཟེར་ཡོང་དུས་དེ་ནི་ཚིག་རེ་རེ་ཡིན་ན་ཡང་གདམས་ངག་ལ་ཁྱེར་ཡོད། གསུང་གཅིག་ཡིན་ན་ཡང་དེ་དེ་ག་ཚོ་གོ་བ་ནང་ལ་བཞག་བཞག་པ་མ་ཡིན་པར་ཉམས་སུ་བླངས་ཡོད། ལག་ཏུ་ལེན་ཡོད་ཟེར་ཡོང་དུས་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ད་དེ་འདྲ་གི་དང་པོ་ཐོས་པ་ཕྱོགས་མེད་དུ་བྱས། བར་དུ་བསམ་པ་ཡེངས་མེད་དུ་བྱས་པའི་ཉམས་ལེན་དེ་དེ་ག་ཚོད་བཞག་བཞག་པ་མ་ཡིན་པར་ཐ་མ་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་དུས་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་རེད། རྗེ་རིན་པོ་ཆེ་རི་བོ་དགེ་ལྡན་པའི་བསྟན་པའི་སྲོལ་གཏོད་རེད་དེ་ཡང་ཁོ་དགེ་ལྡན་བསྟན་པ་རྒྱས་པའི་ཆེད་དུ་ཡིན་ཟེར་གསུངས་མི་འདུག་བ། མི་འདུག་ག་སངས་རྒྱས་དེ་གི་བསྟན་པ་རྒྱས་པའི་ཟེར་དུས་བསྟན་པ་དེ་ད་ལྟ་མཁས་མཆོག་དབྱིག་གཉེན་གྱིས་གསུངས་པ་ལྟ་བུ་ག་རེ། དེ་ནས་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ཡ་དེ་རེད་བ། དང་པོ་ཚུལ་ཁྲིམས་ལ་གནས་དགོས་ཀྱི་འདུག་ག་ཚུལ་ཁྲིམས་ལ་གནས་ཟེར་ཡ་དེ་ཚུལ་དེ་ག་རེ་ཟེར་ན་ངེས་འབྱུང་གི་བློ་ཟེར་གྱི་ཡོད་རེད། འདུག་བ། དང་པོ་ངེས་འབྱུང་གི་བསམ་པ་བརྟན་པོ་དགོས་ཀྱི་ཡོད་རེད། ངེས་འབྱུང་གི་བསམ་པ་བརྟན་པོ་ཡོད་ན་དེ་ལ་བརྟེན་ནས་བདེན་བཞི་གི་ཉམས་ལེན་ཕྱིན་ཅི་མ་ལོག་པ་གོ་རིམ་སྒྲིག་ཤེས་ཀྱི་རེད། བདེན་བཞིའི་གོ་རིམ་ཕྱིན་ཅི་མ་ལོག་པ་སྒྲིག་ཤེས་ན་དེ་འདྲའི་རྒྱུད་ལྡན་གྱི་གང་ཟག་ལ་དེ་ནི་དཀོན་མཆོག་གསུམ་གྱི་སྐྱབས་འགྲོའི་ཡོན་ཏན་དེ་རྒྱུད་ལ་སྐྱེ་ཐུབ་ཀྱི་རེད། འོ་དེའི་རྗེས་སུ་དེ་ནི་ཐེག་པ་ཆེན་པོའི་བསམ་སྦྱོར་རླབས་ཆེ་བའི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཚོ་ཡོང་ཐུབ་ཀྱི་རེད་ཟེར་ཡོང་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་གོ་རིམ་དེ་དེ་ན་འགྲིག་འདུག་ག་གོ་རིམ་འགྲིག་འདུག་ག་གོ་རིམ་དེ་དང་པོ་ཚུལ་གནས་ཟེར་དུས་ངེས་འབྱུང་ལ་བཞག་པ་རེད། རེད་འདུག་ག་དེ་འདྲ་ཡིན་དུས་ཚུལ་གནས་དེ་ནས་ཐོས་པ་དང་བསམ་པ་སྒོམ་པ་ཟེར་བཞག་ཡོང་དུས་སངས་རྒྱས་བསྟན་པ་དེ་རེད་བ། རེད་འདུག་ག་འོ་དེ་འདྲ་ཡིན་དུས་ད་ལྟ་ངས་ཞུ་བའི་རྒྱུ་མཚན་དེ་སོ་སོའི་གི་དང་པོ་ལམ་གང་ལ་འཇུག་པའི་གི་གཞིའམ་ལམ་དེ་མ་ནོར་བ་ཅིག་བཞག་ཐུབ་ན། ད་ནི་ཉམས་ལེན་གང་དང་གང་བྱེད་པ་དེ་ཡང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། རྗེ་རིན་པོ་ཆེ་རྣམ་ཐར་ཆེ་བ་ཅིག་ཏུ་འདུག་ག་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། འོ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཆེ་བ་ཟེར་ཡོང་དུས་མ་གི་ཀ་རི་ཀ་ནང་ལ་ཡ། ང་ཚོ་ཀ་རི་ཀ་ནང་ལ་བླ་མ་གནས་པའི་སྒོ་གླེགས་ལ་ལག་པས་དར་ཅིག་བརྡུང་བར་བྱ། ནང་ཞུགས་གུས་པས་བླ་མ་ལ་ཁམས་བདེ་མི་བདེ་ལགས་སོ་དྲིས་ཟེར་གྱི་ཡོད་པ། འོ་དེ་ནས་འགོ་བཙུགས་ནས་གཉིས་མེད་དུས་ཀྱི་འཁོར་ལོ་གི་བར་དུ་ལ་དབྱེ་བ་མ་ཡག་རེད་འདུག་བ། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་དང་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་ཉམས་ལེན་དེ་དུས་འཁོར་ནང་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་རྡོ་རྗེ་ཐེག་པའི་བར་དུ་ལ་ཡང་མདོ་སྔགས་ཀྱི་ཉམས་ལེན་ཐམས་ཅད་དེ་གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་སྒྲིག་ཤེས་པ་དེ། ཨོ། གོ་རིམ་མ་ནོར་བ། མཚན་ཉིད་མ་ནོར་བ། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་བང་སྒྲིག་ཤེས་ནས་ཡོང་གི་ཡོད་རེད། དེ་གལ་ཆེན་པོ་རེད་ལ། ད་དེང་སང་ག་ས་ག་ལ་བཤད་གྲྭ་མང་པོ་རེད། དཔེ་ཆ་བ་ཡིན་ཟེར་མཁན་མང་པོ་ཡོད་རེད། མཁན་པོ་ཡིན་ཟེར་མཁན་མང་པོ་ཡོད་རེད། ཡང་དེ་འདྲ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ལྷག་བསམ་གྱི་ཐོག་ནས་ཅིག་གི་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་ཞབས་འདེགས་ཞུ་ཐུབ་མཁན་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། དེ་ང་ཚོ་དང་པོ་ཀུན་སློང་ནོར་སོང་དུས་དེ་འདྲ་ཆགས་འགྲོ་གི་འདུག་བ། དེ་འདྲ་མེད་པ་ཅིག་གི་ཐོག་ནས་ད་ཡིན་ན་མ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གིས་ཐུགས་རིག་ཆེན་པོ་ཞིག་གནང་རེད་འདུག་བ། དེ་ནས་ཅིག་གང་ཅིའི་ཐད་ནས་ཅིག་བཀའ་སློབ་དེ་ཚོ་ནན་ཏན་གནང་གི་ཡོད་རེད། ད་དེ་དགོངས་པ་དེ་སྒྲུབ་དགོས་ཀྱི་ཡོད་རེད། དགོངས་པ་དེ་སྒྲུབ་ཡ་ལ་ཁྱེད་རང་ཚོ་གི་དཀའ་སྤྱད་དང་བླངས་ཀྱི་ཐོག་ནས་སོ་སོ་ལ་ཡ་ཅིག་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་རེད། དེ་ཡིན་ན་དཀའ་བ་དང་དུ་བླངས་བྱས་ནས་བླ་མའི་གི་ཐུགས་དགོངས་རྫོགས་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཐུགས་དགོངས་རྫོགས་ཡ་ལ་ཀརྨ་པ་ལ་རྒྱུ་ཕུལ་དགོས་མ་རེད། ཟས་ཕུལ་དགོས་མ་རེད། པེ་ཤག་ཕུལ་དགོས་མ་རེད། རེད་བ། ང་རང་ཚོ་ཅིག་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་ཨ་ནི་ཅིག་གི་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཉམས་སུ་ལེན་ཡག་གི་གོ་སྐབས་ཡོད་བསྡད་པ་འདི་ཐུགས་སུ་འཕྲོ་བརླག་མ་བཏང་ནས། དེ་ནི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སློབ་སྦྱོང་བྱེད་མཁན་ཡིན་ན་རང་དྲིན་རང་ལ་ཆེ་བ་རེད། འོ་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་ཞབས་འདེགས་དེ་རེད། རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་རེད། རྗེ་བཙུན་མི་ལ་རས་པའི་གི་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་འདུག་བ། མར་པ་ལོ་ཙཱ་བ་ཐུགས་མཉེས་པར་བྱེད་ཡ་ལ་སོགས་པའི་གི་རྒྱལ་བ་མཻ་ཏྲི་པ་ལ་སོགས་པ་ཐུགས་མཉེས་པར་བྱེད་པ། པཎ་ཆེན་ནཱ་རོ་པའི་ཐུགས་མཉེས་པར་བྱེད་ཡ་ལ་ཁོང་ལ་ནོར་དང་ལོངས་སྤྱོད་དང་ཟས་གོས་ཀྱི་ཟང་ཟིང་གི་ཐོག་ནས་མཆོད་པ་ཕུལ་ཡ་མེད་གསུངས་འདུག་བ། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར། ཕ་བླ་མའི་ཞབས་ཏོག་དེ་ཆོས་སྒྲུབ་པའི་ཐོག་ནས་འཇལ་བ་ཡིན་གསུངས་པ་རེད། དེའི་སྐབས་སུ་སྒྲུབ་པ་ཟེར་བའི་སྐབས་སུ་བྲག་ཕུག་ནང་ལ་བསྡད་བསྡད་གསུངས་པའི་སྐད་ཆ་མ་རེད་ད་ལ། དེ་ཡིན་དུས་ཡང་ཁ་ཤས་གོ་བ་ལོག་པ་རྒྱག་གི་འདུག་བ། དེ་ཚོ་གསལ་བཤད་མ་ཞུས་ན་ཡག་པོ་མི་འདུག་སྒྲུབ་པ་ཟེར་བའི་སྐབས་སུ་ཚིག་དེ་ལ་ཐོས་པ་བསམ་པ་སྒོམ་པ་གསུམ་ཀ་གོ་གི་ཡོད་རེད། འོ་དེ་ཡིན་གཅིག་མིན་གཉིས་དེ་གལ་ཆེན་པོ་རེད་འདུག་ང་ཚོ་ཚིག་གཅིག་གོ་སོང་ན་དེ་དག་ཡིག་རང་ལ་བསམ་བློ་བཏང་བྱས་ནས་དག་ཡིག་ནང་ལ་སྒྲུབ་ཟེར་ན་ག་རེ་ཟེར་ན་ཉམས་སུ་ལེན་ཟེར། དེ་ག་བ་ཉམས་དགོས་ཟེར་བྲག་ཕུག་ནང་འཛུལ་དགོས་རེད་ཟེར་སྐད་ཆ་ཞིག་འདུག་བ། འོ་དེ་མ་རེད། སྒྲུབ་ཟེར་དུས་ཆོས་སྒྲུབ་སྟངས་ལ་གསུམ་ཡོད་རེད། ཐོས་པའི་ཐོག་ནས་ཆོས་སྒྲུབ་པ། དེའི་སྟོབས་ཀྱིས་བསམ་པའི་ཆོས་སྒྲུབ་པ་ཡར་འདྲེན་ཐུབ་ཡ། ཐོས་བསམ་གྱི་ཉམས་ལེན་གྱི་ཐོག་ནས་སྒོམ་པའི་གི་ཆོས་སྒྲུབ་སྟངས་དེ་ཡར་འདྲེན་ཐུབ་པ་ཅིག་གཅིག་གྲོགས་སུ་གཅིག་ཁྱེར་ཤེས་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དེ་གསུམ་དེ་ཁ་གཏོར་ཡ་ཡོད་མ་རེད་ད་ལ། ཁ་གཏོར་ཡ་གཏོར་ཡོང་དུས་ང་ཚོ་དེ་ནི་དགོན་པ་ནང་རྙོག་དྲ་མང་པོ་ཡོང་གི་འདུག་བ། ག་རེ་ཟེར་ན་ཁོ་དཔེ་ཆ་བའི་སྡེ་ཚན་གཅིག་རེད་ཟེར། བཤད་གྲྭ་བ་རེད་ཟེར་དུས་ཙམ་པ་ལ་ཡང་ལོགས་ཀ་གཅིག་བྱས། ད་ཚོགས་གྲྭ་རེད་ཟེར་བའི་སྐབས་སུ་ལ་ཡང་ཚོགས་པ་རྐྱང་རྐྱང་ཚོགས་བསྡད་མཁན་དེ་གི་དཔེ་ཆ་ལྟ་ནི་ལྟ་མི་དགོས་ཡ་གི་དེ་འདྲ་གི་ལྟ་བ་ཅིག་ཡོད་རེད་འདུག་བ། དེ་ནས་ཡང་དཔེ་ཆ་ལྟ་མཁན་དེ་ཚོ་དེ་གི་ཆོ་ག་ཆ་ནས་ད་ཆོ་ཡོད་མ་རེད་ཟེར། ད་ང་ཚོ་དཔེ་ཆ་ལྟ་མཁན་རེད་ཟེར་ནས་ལག་པ་ཁོ་རང་བརྡབ་མ་ཚར་བསྡད་ཡ་ཅིག་འདུག་བ། འོ་དེ་འདྲ་ཅིག་དེ་འདྲ་མ་སོང་བ། གང་ཟག་གཅིག་གིས་ཨ་ནི་ཐོས་པ་ཡང་བྱས། བསམ་པ་ཡང་བྱས། སྒོམ་པ་ཡང་བྱས། དེ་ནས་ཚོགས་པ་ཚོགས། སྒྲུབ་མཆོད་བྱེད་རེད་བ། མར་ལུགས་ཀྱི་རྒྱུད་སྡེ་དེ་ཚོ་ཚོགས་ཀྱི་ཡོད་ན་རེད། མགོན་པོ་ཚོགས་ཀྱི་ཡོད་ན་རེད། ཁོ་རང་ཞག་དང་བདུན་ཕྲག་ཟླ་བ་ལ་ཁོ་རང་ཚོགས་པ་ག་རེ་ཚོགས་ཡོད་པ་དེ་ཚོ་སྤྲོ་བ་གི་ཐོག་ནས་ཚོགས་པ་ཚོགས། ཨ་ནི་ཚོགས་པ་ཚོགས་པའི་སྐབས་སུ་ལ་ཡང་མགོ་སྐྱབས་འགྲོ་ནས་བཟུང་སྟེ་བླ་མའི་བྱིན་རླབས་འཇུག་པའི་གི་ལམ་གྱི་རིམ་པ་ནས་འགོ་བཙུགས་ནས་མཇུག་བཀྲ་ཤིས་ཀྱི་བར་དུ་བསྔོ་བ་གི་བར་དུ་ལ་ཡང་མང་པོ་ཞིག་ཡོད་རེད། དཔེར་ན་ཆོ་ག་ཞིག་འདོན་པ་ཡིན་ན་ཡང་མགོ་དང་པོ་སྐྱབས་འགྲོ་འདུག་ག་ཕག་མོ་ཡིན་ན་འདྲ་བདེ་མཆོག་དང་པོ་སྐྱབས་འགྲོ་ཡོད་རེད། སྐྱབས་འགྲོའི་རྗེས་ལ་སེམས་བསྐྱེད་ཡོང་གི་འདུག་ག་དེའི་རྗེས་སུ་ཚད་མེད་བཞི་གི་ཉམས་ལེན་ཡོང་གི་འདུག་བ། བདེ་མཆོག་ཡིན་ན་དེ་རེད། འཁོར་ལོ་བདེ་མཆོག་ལ། ད་ནི་ཡིན་ནི་མ་བསྐྱེད་རིམ་གྱི་ཐོག་ནས་སླེབས་ཡོང་དུས་ཨ་ནི་དང་པོ་ཆོས་ཐམས་ཅད་སྟོང་ཉིད་ལས་སྦྱངས། སྟོང་ཉིད་སྦྱངས་ཚར་ནས་དེའི་ངང་ལས་དང་པོ་ས་བོན་རྒྱུ་ཡི་ཏིང་འཛིན་བྱས། ད་དང་པོ་དེ་ལ་རྒྱུ་ཡི་ཏིང་འཛིན་རེད། རྒྱུ་ཡི་ཏིང་འཛིན་གསལ་བཏབ། རྒྱུ་ཡི་ཏིང་འཛིན་གསལ་ཚར་ཚར་དུས་ཨ་ནི་རང་དང་ཉིད་དམ་ཚིག་པའི་སེམས་དཔའ་ལ་ཡ་གསལ་བཏབ། ད་དམ་ཚིག་སེམས་དཔའ་ལས་འོད་ཟེར་འཕྲོས། ཡེ་ཤེས་སེམས་དཔའ་སྤྱན་དྲངས་རང་ལ་བསྟིམ། རང་ལ་བསྟིམ་པས་དམ་ཚིག་སེམས་དཔའ་དང་ཡེ་ཤེས་པ་དབྱེར་མེད་དུ་གྱུར། རེད་འདུག་ག། ད་དེ་ལ་མཆོད་པའི་ལྷ་མོ་ཐམས་ཅད་ཀྱིས་ཚུར་གཟུགས་རྡོ་རྗེ་མ། མེ་ལོང་དང་པདྨ། སྒྲ་རྡོ་རྗེ་མ། གླིང་བུ་དང་པདྨ། དྲི་རྡོ་རྗེ་མ། རོ་རྡོ་རྗེ་མ། འཁར་གཞོང་དང་པདྨ། རེག་རྡོ་རྗེ་མ། སྣ་ཚོགས་པདྨ་བསྣམས་པའོ་ཟེར་ཡོད་རེད། ད་དེ་བཞིན་དུ་མཆོད་པ་ཕུལ་བ་བྱས། ད་མཆོད་པ་ཕུལ་ཚར་བའི་སྐབས་སུ་ལ་ད་ནི་ཛཿ་ཨོཾ་བཾ་ཧོཿ་ཟེར་གཉིས་སུ་མེད་པར་གྱུར་ཟེར་ཡ་གི་བཞུགས་བྱས། ད་དེ་ལ་ཁྱོད་མཁའ་འགྲོ་ཚེ་རིང་ཁྱོད་དེ་རིང་འདིར་ཕེབས་པ་ཐུགས་རྗེ་ཆེ་ཟེར་ནས། དེ་ནི་ཡང་དེ་ལ་ཨརྒྷཾ་པཱདྱཾ་ཟེར་ཆུ་སྤྲད་ན་ཨེ་རག། མེ་ཏོག་སྤྲད་ན་ཨེ་རག། ད་དེ་རེད་འགྲོ་བ་འགྲོ་སྟངས་ཁོ་རང་ང་ཚོ་གི་སྐུ་མགྲོན་ཞིག་གདན་འདྲེན་ཞུས་ཚར་བའི་གཞུག་ལ་དེ་ནས་ད་གསོལ་ཇ་ཕུལ་དགོས་རེད་བ། ཞབས་ཏོག་ཕུལ་མ་ཚོ་ཕེབས་ན་སླེབས་ཚར་བའི་སྐབས་སུ་ད་ཁྱོད་ལ་གང་དགོས་ཟེར་ན་དེ་སྟབས་བདེ་པོ་མི་འདུག་བ། ཕེབས་རོགས་གྱིས་ཟེར་ཞུས་ཚར་དུས་དེ་ཡིན་ནའི་མ་ཕེབས་ཚར་བ་རེད། བཞུགས་ཚར་བ་རེད། ད་དེ་ལ་མཆོད་པ་ཕུལ། ད་མཆོད་པ་ཕུལ་བ་གཅིག་པོ་ཕན་གྱི་མི་འདུག། ད་ཁྱོད་དཔེ་མི་སྲིད་ཡག་པོ་རེད་ཟེར་ནས་གང་བསྟོད་ར་ཅིག་དཔེ་ལས་མ་ཤེས་དགོས་ཤེས་ཤེས་དགོས། ད་དེ་ཡིན་དུས་ད་ཁྱོད་སྐུ་ལ་བསྟོད་པ། གསུང་ལ་བསྟོད་པ། ཡོན་ཏན་ལ་བསྟོད་པ། འཕྲིན་ལས་ལ་བསྟོད་པ་ཟེར་བསྟོད་པ་དེ་ཚོ་ཡོང་གི་འདུག་བ། འོ་དེ་རེད། ད་ཁྱོད་རྒྱུགས་མ་འགྲོ་ཟེར། ང་གཉིས་འབྲེལ་ལམ་དམ་དུ་བཏང་དགོས་ཀྱི་འདུག་ད་ཟེར་དུས་དེ་ནི་སྔགས་བསག་ཡ་སླེབས་པ་རེད། དེ་འབྲེལ་ལམ་དེ་རེད་བ། ད་དེང་སང་འབྲེལ་ལམ་ག་རེ་ཟེར་ན་དེ་ཝི་ཅེ་ཊི་དེ་ཚོ་ཕར་ཚུར་སྤྲད་རེས་བྱེད་ཀྱི་འདུག་བ། འོ་དེ་རེད། འདི་ངའི་ཝི་ཅེ་ཊི་ཡིན་ད་ཟེར། འདི་ངའི་ཕོན་ནམ་བར་ཡིན་ད་ཟེར་ནས་ཕར་སྤྲད། ཕ་ནས་ཚུར་ལེན། ད་འདི་འབྲེལ་ལམ་དམ་དུ་བཏང་རེད། དེ་འབྲེལ་ལམ་དེ་མཚམས་མཚམས་འཁྲུག་པ་ཤོར་ཡག་པོ་ཡོད་མ་རེད། དེ་མི་འདུག་ག། འོ་ཐུགས་སི་རེད། དེ་འབྲེལ་ལམ་དེ་གང་ཞེ་དྲག་ནུས་པ་ཆེན་པོ་མི་འདུག་བ། ད་བསྙེན་པ་བསགས་བྱས་ནས། བསྙེན་ཟེར་དུས་བསྙེན་པ་བསགས་ཟེར་བ། ང་ཚོ་བསྙེན་ཟེར་དུས་བའོ་ས་ཉ་རོ་བསྙེན་བསྙེན་རེད་བ། བསྙེན་ཟེར་དུས་ག་རེ། ད་ཡིག་ནང་ལོགས་ལ་ཐག་ཉེ་དུ་བཏང་པ་ཡིན་པ། སེམས་བསྙེན་པ་ཟེར་དུས་ཕར་ཚུར་བློ་འགུགས་པ། གཅིག་གིས་གཅིག་ལ་ཡིད་འཁྲིལ་བ། གཅིག་གིས་གཅིག་ལ་ཡིད་མཐུན་པ་དེ་ལ་བརྡ་དག་གི་ནང་ལ་བསྙེན་པ་ཟེར་དུས་ཐག་ཉེ་བར་བཏང་གི་ཡོད་རེད། ད་དེའི་ཉམས་ལེན་དེ་མཐོ་རུ་བཏང་ཡོང་དུས་དང་པོ་དེ་ལ་བསྙེན་པ། དེའི་རྗེས་སུ་ཉེ་བསྙེན། ད་ནི་སྒྲུབ་པ། སྒྲུབ་པ་ཆེན་པོ་ཟེར་དུས་བསྙེན་སྒྲུབ་ཡན་ལག་བཞི་གི་ཉམས་ལེན་དེ་གསང་སྔགས་སྤྱི་གི་འགྲོ་སྟངས་དེར་བཤད་ཀྱི་ཡོད་རེད། འོ་དེ་ཚོ་རེད་བ། སྔགས་བསགས་སྟངས་དེ། ད་ནི་སྔགས་བསགས། ད་སྔགས་བཟླས་པ་དེ་ལ་ཡང་རྡོར་བཟླས་འགོག་བཟླས་ལ་སོགས་པ་གི་བསྙེན་པ་མང་པོ་ཡོད་རེད། དེ་སོ་སོ་གི་སྐབས་བབ་ཀྱི་གཞུང་དེ་དང་མཐུན་པའི་ཐོག་ནས་འགྲོ་གི་ཡོད་རེད། ད་བསྙེན་པ་བསགས་ཚར་དུས་ཙམ་པ་ལ་དཔེ་འཆམ་པོ་ཞེ་པོ་བཟོས་ཚར་བའི་སྐད་ཆ་རེད་ད། བདག་ལྷ་སྒྲུབ་པ་པོ། སྒྲུབ་བྱེད་ལྷ་གཉིས་པོ་དེ་དཔེ་མི་སྲིད་པའི་གི་ད་སྙིང་གཏམ་བཤད་ས་ཞེ་པོ་ཅིག་ཆགས་ཚར་བ་རེད་ད། རེད་འདུག་ག། སྙིང་གཏམ་བཤད་ས་ཆགས་ཚར་བ་རེད། དེ་ཡིན་ན་ཡང་དེ་ཕན་གི་ཡོད་མ་རེད། ད་དེ་ཤུགས་ལ་གང་རེད་ཟེར་ན་བཀའ་དྲིན་ཆེ་ཟེར་དུས་དེ་ནས་ཡང་ཚོགས་འཁོར་བསྐོར་གི་འདུག་བ། ཨོ། དབང་ལེན་གི་འདུག་བ། དབང་ལེན་པའི་སྐབས་སུ་ག་རེ་ཟེར་ན་ད་བྱིན་རླབས་ཞུ་གི་ཡོད་རེད། ད་ཁྱེད་འདིར་ཕེབས་པ་ཐུགས་རྗེ་ཆེ། ངས་ཁྱེད་རང་ལ་མཆོད་པ་དང་བསྟོད་པ་ཕུལ་ཡོད། དེ་ཙམ་མ་ཟད་པ་ང་རང་གཉིས་དཔེ་མི་སྲིད་པའི་མཐུན་པོ་བཟོས་ཡོད། སྙིང་ཉེ་བ་བཟོས་ཡོད། ད་དེ་ཡིན་དུས་ཙམ་པ་ལ་ཁྱོད་ང་ལ་མགོ་སྐོར་མ་བཏང་། ངས་ཁྱོད་ལ་མགོ་སྐོར་མི་ཡོང་ཟེར། དེ་བྱས་ཙམ་པ་ད་ཁྱོད་འདིར་ཕེབས་པ་ལ་ཁྱོད་ང་ལས་ཁྱོད་རྟོགས་པ་མཐོ་བ་ཡོད་རེད། ང་ལས་ཁྱོད་ལྟ་བ་མཐོ་བ་རེད། ང་ལས་ཁྱོད་ཚད་མཐོ་བ་ཡིན་དུས་ད་ང་ལ་ཐུགས་རྗེ་གནང་དགོས་ཀྱི་རེད། དེ་ཟེར་ཡོང་དུས་དབང་ལེན་སླེབས་པ་རེད། ད་དབང་ལེན་གྱི་འདུག་བ། ཇི་ལྟར་གདམས་པ་ཙམ་གྱིས་གནས་ཟེར། དང་པོ་སློབ་དཔོན་ཁོ་རང་གིས་དབང་ལེན་བྱེད་ཀྱི་འདུག་བ། དབང་ལེན་བྱས། དེ་ནས་མར་ད་དབང་ལེན་བྱེད་ཡ་ལ་ཡ་རིག་པའི་དབང་ལྔ་གཙོ་བོ་གྱུར་པའི་ཅིག་གི་ད་རྒྱུད་སྡེ་གོང་འོག་གི་ཁྱད་པར་འགྲོ་གི་ཡོད་རེད། གང་ལྟར་རྒྱུད་སྡེ་འོག་མ་ལ་ཡང་བྱ་རྒྱུད་ཁོ་རང་གི་འགྲོ་སྟངས་ཅིག་ཡོད་རེད། ཆུ་དང་ཅོད་པན་ལ་སོགས་པའི་འགྲོ་སྟངས་ཤིག་འདུག་བ། གང་ལྟར་གང་ཡིན་མིན་ན་ད་ལྷ་སྒྲུབ་སྟངས་དེ་ལ་ཡ་ལྷ་རྗེ་བོའི་སྟོབས་ཀྱིས་སྒྲུབ་པ། ལྷ་གྲོགས་པོའི་ཚུལ་གྱིས་སྒྲུབ་པ། ད་མང་པོ་འདུག་བ། འོ་དེ་འདྲ་ཞིག་སྒྲུབ། ད་དེ་དབང་ལེན་ཚར་བའི་གཞུག་གུ་དེ་ལ་ད་བྱིན་རླབས་འཇུག་ཚར་བ་རེད། ད་དབང་ལེན་ཚར་དུས་ཐུགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ང་ལ་ཐོབ་ཚར་བ་རེད་བ། ཐོབ་པ་དབང་གིས་ཐོབ་ཟེར་གྱི་ཡོད་བ། ད་ཐུགས་རྗེ་ཆེ་ཟེར་དགོས་དུས་ཚོགས་འཁོར་བསྐོར་བ་རེད། ད་གཟིགས་ཤིང་མཛད་ལྡན་དམ་པའི་གཞུང་འདི་ལ་སོ་སོ་ད་ཚོགས་ཕུལ་ཡ་དང་རེད་འདུག་བ། ཆང་ཕུལ་ཡ་དེ་ཚོ་ད་དམིགས་ཡུལ་ངོ་མ་དེ་ནི་ང་རང་འཐུང་ཡ་ཆེད་དུ་ཉོས་པ་རེད་བ། ཡིན་ན་ཡང་ཏོག་ཙམ་བྱས་པ་ཅིག་རེད། གཟིགས་ཤིང་མཛད་ལྡན་དམ་པའི་གཞུང་འདི་ལ་ཐེ་ཚོམ་བྱ་མི་རུང་། བྲམ་ཟེ་ཁྱི་དང་གདོལ་པ་རང་བཞིན་གཅིག་ཏུ་དགོངས་ཏེ་རོལ་ཟེར། ད་དངོས་གནས་དྲང་གནས་བྱས་པ་ཡིན་ན་ཁོ་གཙང་མའི་གཉིས་འཛིན་གྱི་རྟོག་པ་ཤི་ཡ་ཆེད་དུ་ལ་གང་ཡིན་ན་ཡང་ཕུལ་དགོས་ཀྱི་རེད། དེང་སང་ན་ང་ཚོ་ད་ཡག་རན་ཡག་ཚད་ཞིབ་རན་ཞིབ་ཚོད་ཚང་མ་ཉོ་གི་ཡོད་རེད། དེ་ཡང་ལྷ་ལ་ཤ་ཚ་ནི་མ་རེད། ད་ང་རང་ཟ་ཡ་རེད། དོ་དོ་རེད་འདུག་བ། ཚོགས་པ་གྲོལ་ཚར་དུས་ཤ་ལ་ཁྱེར་ཡ་རེད། འོ་འདུག་ཟེར། དེ་རིང་མ་གོ་སང་ཉིན་ཟ་ཡ་ཡོད་པ་ཞིག་འགྲོ་གི་འདུག་བ། འོ་འདུག་ཟེར་རེད། ད་ནི་ཚོགས་ཤ་ཉོ་ཡ་འདྲ་བོ་དང་ཚོགས་ཆང་རེ་དགོས་ཀྱི་ཡོད་རེད་ཟེར། ད་སྔགས་པ་འདྲ་བོ་ཡིན་ན་ནི་དེ་སྒང་ལ་ཁ་ཡ་ཟེར། དེ་ནི་དེ་ད་ནི་ད་གོང་ཆེ་རིང་ཆེ་ཚད་ཝའིན་ཟེར་ཡ་འདྲ་བོ་ཝིས་ཀི་ཟེར་ཚད་གོང་ཆེ་རིང་ཆེ་ཚད་ཚང་མ་ཉོས་ནས་འོ་འདུག་ཟེར་བྱེད་ཀྱི་ཡོད་རེད། ད་གང་ལྟར་གང་ཡིན་ན་དགའ་སྟོན་རོལ་བ་དེ་རེད་འདུག་བ། ད་དེའི་སྐབས་སུ་ལ་དེ་ནི་སྒོ་ཁ་ལ་ད་ཡང་སྤྲང་པོ་མང་པོ་སླེབས་ཡོད་རེད་བ། ད་དེ་ཚོ་གྲས་ལ་ལྷག་མ་བཏང་གི་འདུག་བ། ཡང་ཚོགས་དེ་ཕུལ་ཚར་བའི་གཞུག་ལ་ལྷག་མ་ཟེར། ད་ཡང་ཨོཾ་ཧ་ཧོ་ཧྲཱིཿ་སྭཱ་ཧཱ་ཟེར་དེ་མཆོད་དཔོན་དེ་གི་ཡར་གང་ཅིག་བཙུགས་ནས་འཁྱེར་འགྲོ་གི་འདུག་བ། ཡིན་མ། འོ་དེ་རེད། ང་སླེབས་ཡོང་གི་ཡོད་ད་ཟེར་གྱི་ཡོད་རེད་བ། དེ་མེ་སྤར་ཡ་དེ་ག་རེད། དེ་མཐོང་ཡ་ཆེད་དུ་ཤེས་ཀྱི་ཡོད་རེད། ད་མཐོང་ད་མཐོང་གི་ཡོད་རེད། དེ་ཡིན་ན་ད་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྱད་མཚར་པོ་འདུག་བ། ཡིན་གཅིག་མིན་གཉིས་གློག་ཅིག་སྤར་དགོས་ཀྱི་འདུག་བ། དེ་མ་རེད། ད་ཁོ་མཐོང་མཐོང་བསྡད་ཀྱི་ཡོད་རེད། ཡིན་ན་ད་ང་སླེབས་ཡོང་གི་ཡོད་ཟེར་ནས་སྟོན་ཡ་ལ་མེ་དེ་འཁྱེར་བྱས། ད་ནི་མ་གི་ཨོཾ་ཧ་ཧོ་ཧྲཱིཿ་སྭཱ་ཧཱ་བྱས། ད་ནི་མ་གི་ལྷག་མ་དེ་མར་གཡུག། ད་ཡར་ཡོང་། ད་ཡོང་ཚར་བའི་སྐབས་སུ་དེ་ནས་བརྟན་བཞུགས་ཆེན་ཐོ་རེད། བརྟན་མ་རེད། ད་མང་པོ་ཡོད་རེད། དེ་ཁོ་ཚོ་ཚང་མ་དེ་ཕར་གཡུག། འོ་དེ་ནས་དེ་ཚར་ཞོར་ད་ང་ནོར་སོང་འཁྲུལ་སོང་བ་མང་པོ་ཡོད་ཀྱི་རེད། དགོངས་དག་ཟེར་བ་དེ་ཨོཾ་ཨེ་ཏ་སཏྭ་ས་མ་ཡ་ཟེར་བཤགས་པ་ཅིག་འདོན་ཁ་ཅིག་འདོན་ཞུ་རེད། འོ་བཤགས་པ་ཅིག་འདོན་འདུག་ཟེར། ད་བཤགས་པ་དེ་ཚོ་ཟེར་བ་ག་ད་ཁྱོད་རྒྱུགས་ཟེར་དེ་ནི་བཛྲ་མུ་ཟེར་གྱི་འདུག་བ། འོ་དེ་རེད། ད་ཡེ་ཤེས་པ་ཐམས་ཅད་དེ་ནས་རང་ལ་བསྡུ། རེད་འདུག་བ། དེ་ནས་འཇིག་རྟེན་པའི་ལྷ་ཐམས་ཅད་དེ་ཕེབས་རོགས་གྱིས་ཟེར་ནས་ད་བཏང་བཞག་པ་རེད། དེ་ནས་བཀྲ་ཤིས་འདོན་གྱི་འདུག་བ། བཀྲ་ཤིས་འདོན་པའི་སྐབས་ད་ཞབས་བྲོ་འཁྲབ་ཀྱི་ཡོད་རེད། ང་ད་དེ་རིང་གི་ལས་ཀ་ཚར་སོང་ཟེར་ནས། འོ་དེ་འདྲ་ཞིག་བྱས་ཡོང་དུས་ང་ཚོ་ཆོལ་ཁ་གཅིག་གི་མགོ་ནས་གཞུག་བར་དུ་བསམ་བློ་བཏང་ཡོང་དུས་མི་གཅིག་ལ་ཡ་སྐད་བཏང་བྱས་མགྲོན་པོ་སྐད་བཏང་ནས་ཁ་ལག་སྤྲད་པ་དང་གཅིག་པ་རེད་འདུག་བ། ང་ཚོ་མགྲོན་པོ་དེ་ཁ་ལག་ཡག་ཐག་ཆོད་ཅིག་སྤྲད་རེད་འདུག་བ། དེ་ནས་ད་དེང་སང་འདྲ་བ་ནི་ཝི་ཅེཊ་དེ་ཚོ་ཕར་ཚུར་ག་རེ་སྤྲད་དགོས་ན་དེ་ཚོ་ཕར་སྤྲད། འོ་བཀོག་ཡ་ཡོད་པ་ཚོ་ཚུར་བཀོག་འོ་དེ་ཚོ་བྱས། དེ་ནས་ཁོ་ད་ཁྱོད་རྒྱུགས་ཟེར་ནས་ད་བཏང་བཞག་གི་རེད་བ། འོ་དེ་ཚོ་འགྲོ་སྟངས་དེ་ཚང་མ་གཅིག་པ་བཞག་ཡོད་རེད། དེ་ཚོ་གལ་ཆེན་པོ་རེད་ད། དེ་ཚོ་གལ་ཆེན་པོ། ད་དེ་འདྲ་གཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་གཅིག་གི་གནས་སྐབས་ཡིན་ན་རེད། རྒྱུ་མཚན་ཐོག་ལ་བསམ་བློ་བཏང་པ་ཡིན་ན་རེད། ད་གནད་ཆེ་ས་དེ་ཚོ་བྲིས་ན་ང་ཚོ་ད་ལྟ་བཤད་དགོས་ཡ་གང་ཡང་མི་འདུག་དེ་ཡིན་ན་ཡང་ང་རང་ཚོ་ཉམས་ལེན་པ་གཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཚོགས་པ་ཚོགས་ཡ་དེ་ལ་སྤྲོ་བ་དང་བཅས་པའི་ཐོག་ནས། སྒྲུབ་པ་ཚོགས་ཡ་ཡིན་ན་ཡང་སྤྲོ་བ་དང་བཅས་པའི་ཐོག་ནས་ཉི་མ་བདུན་ཡིན་ན་འདྲ་ཉི་མ་ལྔ་ཡིན་ན་འདྲ་དེ་ཚོ་བྲིས་ཏེ་ཁོ་དེ་ནས་ངག་བཅད་བྱས། ཚོགས་པ་ཚོགས་པའི་སྐབས་སུ་ངག་བཅད་བྱས། སྐད་ཆ་གང་བྱུང་མང་བྱུང་བཤད་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་ལ། བཅོམ་ལྡན་འདས་ཀྱིས་མདོ་སྡེ་དཀོན་མཆོག་བརྩེགས་པའི་ནང་ལོགས་ལ་ཡང་མནའ་ལ་འགལ་བའི་ཉེས་པ་མང་པོ་གསུངས་འདུག་བ་ལ། རྗེས་མ་ཁྱེད་རྣམ་པ་ཚོ་གཟིགས་དང་དཀོན་བརྩེགས་ནང་ལ་ཡོད་རེད། མནའ་ལ་འགལ་བའི་ཉེས་པ་མང་པོ་གསུངས་ཡོད་རེད། དེ་ཚོ་འདྲ་ངག་བཅད་བྱས་ཡ་དེ་ཚོ་གལ་ཆེན་པོ་རེད་འདུག་བ། དེ་འདྲ་བྱེད་ཀྱི་ཡིན་ན་ཚོགས་རྫོགས་པ་ལ་དེ་ཡག་པོ་ཡོང་གི་ཡོད་རེད། སྒྲིབ་པ་སྦྱང་ཡ་ལ་དེ་ཡག་པོ་ཡོད་རེད། སྔོན་མ་བླ་མ་ཚོས་གསུང་གི་འདུག་བ། སོ་སོ་ལ་ཉེས་པའི་ཕུང་པོ་རི་རབ་ཙམ་ཞིག་ཡོད་རེད། སྒྲིབ་སྦྱོང་མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཚོགས་པ་ཚོགས་སྒྲུབ་མཆོད་ཚོགས་དེ་འདྲ་བྱེད་ཀྱི་ཡིན་ན་ཤཱཀྱའི་རྒྱལ་པོ་ཡིན་གསུང་གི་འདུག་འོ་དེ་བྱས་ནས་སྐྱབས་རྗེ་ཤིང་རྟ་རྡོ་རྗེ་འཆང་ཆེན་པོ་མཆོག་དགུང་ལོ་ད་ག་ཚོད་ཅིག་ཕེབས་ནས་མི་གསུམ་བཞི་ཅིག་གིས་སྐྱོར་ནས་དེ་འདྲ་ཞིག་ཕེབས་དགོས་ཀྱི་ཡོད་རེད་དེ། ཚོགས་པ་དེ་ཉི་མ་གཅིག་བཅག་གི་ཡོད་མ་རེད། ཁོ་སྒྲིབ་སྦྱང་ཆེད་དུ་ཡིན་གསུངས་ཟེར་ནས་ཕེབས་ཀྱི་ཡོད་རེད། དེ་ཚོ་མིག་ལྟོས་རེད་བ། འོ་དེ་འདྲ་ཞིག་གནང་ན་དེ་ཡག་པོ་འདུག་བ། དེ་ནས་སློབ་དཔོན་རྣམ་པ་ཚོ་གིས་སློབ་མ་སྟངས་འཛིན་གནང་པའི་སྐབས་སུ་ལ་ཡང་ད་ཞུ་དགོས་ཀྱི་མ་རེད། ཡིན་ན་དེ་རིང་ང་ཞོར་འཕྲོས་ཡིན། ད་ང་ཡང་སྐད་ཆ་སྙན་པོ་ཞེ་དྲག་ཞུ་ཤེས་ཀྱི་ཡོད་མ་རེད། ང་ཡང་མི་ཁྱད་མཚར་པོ་ཞིག་ཡོད་རེད། ཅིག་ཕར་ཁ་ཤོར་རེད། རྡོག་རྡོག་འདྲ་པོ་ཅིག་ཕར་ཁ་རི་ཁ་ཐུག་ལ་ཞུ་བཞག་ཡོད་པ། དེ་ཡིན་དུས་ཅིག་གི་དབུ་ལ་ཕོག་ཡ་དང་ཞབས་ལ་ཕོག་ཡ་སྐད་ཆ་མང་པོ་སླེབས་ཀྱི་ཡོད་རེད། བ་ད་བ་ད་རེད་བ། དེ་ཡིན་ན་ད་ཕོག་ན་བྱས་མི་འདུག་ཞུས་པ་མ་རེད། ཕོག་སོང་བ་རེད། དེ་ནི་ཅིག་དེ་རེད་འདུག་བ། ཞུས་ནས་ཕོག་ན་དགོངས་དག་ཡིན་ན་ཡང་རང་བཞིན་གྱིས་ཕོག་སོང་ན་དེ་སྡུག་གྱོང་རེད་བ་ད། ད་ཁྱད་མཚར་པོ་ཡོད་རེད་ད་ང་། འོ་འདུག་སེ་རེད། དེ་འདྲ་ཡིན་པའི་སྐབས་སུ་ལ་སྟངས་འཛིན་གནང་པའི་སྐབས་སུ་ལ་ཡང་ཉེ་རིང་གནང་ཡ་དེ་རྩ་ནས་ཡག་པོ་ཡོད་མ་རེད། གནང་གི་ཡོད་འདུག་ཟེར་ཞུ་བ་མིན་ད་ལ། གནང་གི་འདུག་ཟེར་ཞུས་པ་མིན། ཡིན་ན་ཡང་ཞོར་འཕྲོས་ཡིན། ཞོར་འཕྲོས་ཡིན། གནང་གི་ཡོད་མ་རེད། ངས་ཧ་གོ་གི་ཡོད། ཡིན་ན་ཡང་དེ་ཉེ་རིང་གནང་ཡ་དེ་རྩ་ནས་ཡག་པོ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ལས་ཀ་བྱས་པ་ཡིན་ན་རེད། ཚོགས་པ་ནང་ལ་ལས་ཀ་བྱས་པ་ཡིན་ན། ལྷག་པར་དུ་ཆོས་བྱེད་པ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། སྟངས་འཛིན་བྱེད་ཡོང་པའི་སྐབས་སུ་ལ་ཅིག་གི་སོ་སོ་དགའ་ས་ཉེ་ས་ཟེར་ཡ་འདྲ་པོ་དང་། ཕ་ཡུལ་གཅིག་པ་ཟེར་ཡ་འདྲ་པོ་དང་། ལུང་པ་གཅིག་པ་ལུང་ཚན་གཅིག་པ་ཟེར་ཡ་འདྲ་པོ་དང་། གཉེན་ཉེ་བ་ཟེར་དེ་འདྲ་གི་ཐོག་ནས་ཡང་ཏོག་ཙམ་ཞིག་གི་དེ་འདྲ་ཉེ་རིང་སོང་བ་ཡིན་ན། དེ་ཆོས་དང་མཐུན་པ་ད་ག་བ་ཡོང་སྟེ་འཇིག་རྟེན་གྱི་ནང་ལ་ཡིན་ན་རྙོག་དྲ་མང་པོ་སླེབས་ཡག་གི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཅིག་བཅོམ་ལྡན་འདས་ཀྱི་ཆོས་འདུལ་བའི་ནང་ན་དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་ཟེར་འདུག་བ། ཆོས་འདུལ་བའི་ནང་ལ། དེ་མཐུན་པ་བདེ་བ་ཟེར་དུས་མཐུན་པ་བདེ་བ་ཟེར་དེ་དང་པོ་ཉེ་རིང་སྤང་དགོས་ཀྱི་ཡོད་རེད། རེད་བ། ཉེ་རིང་སྤངས་ནས་ཀུན་སྙོམས་བྱེད་དགོས་ཀྱི་ཡོད་རེད། ཀུན་སྙོམས་ཀྱི་ཐོག་ནས་སླེབས་ཐུབ་ཀྱི་ཡིན་ན་སྟངས་འཛིན་བྱེད་སྟངས་དེ་ཚོ་ཚང་མ་གཅིག་པ་བྱས་ནས་སོ་སོ་གི་དགའ་ས་ཉེ་ས་ཟེར་ཡ་མེད་པ། གཉེན་ཉེ་བ་ཟེར་ཡ་མེད་པ། མཐོ་དམན་ཟེར་དེ་འདྲ་རྩ་ནས་མེད་པ་ཅིག་གི་ཐོག་ནས་ཀུན་སྙོམས་ཅིག་གནང་ཐུབ་ཀྱི་ཡིན་ན་བྱ་བ་ལམ་འགྲོ་ཡོང་གི་རེད། རེད་འདུག་བ། དེ་ནས་ང་ཚོས་སོ་སོ་གི་ལས་ཀ་སྟངས་འཛིན་བྱེད་མཁན་དེ་ཚོ་འདྲ་གི་ནོར་འཁྲུལ་མང་པོ་ཞིག་ལྷག་པར་དུ་ད་མགོ་ལ་བསྡད་མཁན་དེ་དཔེ་ཉེས་པ་ཆེན་པོ་རེད་ལ། མགོ་ལ་བསྡད་མཁན་དེ་དབུ་ཁྲིད་ཟེར་ཡ་འདྲ་པོ་དང་། དེ་ནས་དེ་དབུ་འཛིན་ཟེར་ཡ་དེ་ཚོ་འདྲ་མིང་ཆེན་པོ་ཅིག་བྱས། དེ་ནས་ལས་ཀ་བྱེད་ཡོང་དུས་ཉེ་རིང་གི་ནང་དུ་འགྲོ་ཡ། སྟངས་འཛིན་བྱེད་སྟངས་དེ་ལ་ནོར་འཁྲུལ་ཆགས་ཡོང་པའི་སྐབས་སུ་ལ་ཉེས་པ་ཆེན་པོ་བསགས་ཡོང་གི་འདུག་བ། འོ་དེ་འདྲ་ཡིན། དེ་འདྲ་མེད་པ་ཅིག་ད་དགེ་འདུན་མཐུན་པ་ཟེར་ཡ་དེ་མཐུན་དགོས་པ་མཐུན་ཡ་ལ་དེ་ནས་སྟངས་འཛིན་བྱེད་སྟངས་དེ་ལ་ཡང་རག་ལས་ཀྱི་རེད། འཛིན་སྐྱོང་བྱེད་སྟངས་ཐོག་ལ་ཉེ་རིང་མེད་པ་ཅིག་གི་ཐོག་ནས་འདུག་སེ་ཕར་འགྲོ་ཐུབ་ན་དེ་ནི་ཡག་པོ་ཡོད་རེད། དེ་ང་ཚོ་དགོན་པའི་ནང་ལ་རྙོག་དྲ་མང་པོ་ཞིག་སླེབས་བསྡད་ཀྱི་འདུག་བ། ག་བ་ཡིན་ན་ཡང་དེ་རྙོག་དྲ་དེ་ག་ནས་ཡོང་གི་རེད་ཟེར་ན་སྟངས་འཛིན་བྱེད་སྟངས་ནོར་ནས་ཡོང་གི་ཡོད་རེད་ལ། དགའ་ས་ཉེ་ས་ཟེར་ཡ་ཅེས་པ་ཅིག་དེ་ནི་དོན་ཚན་དབྱེ་བ་མང་པོ་ཕྱེ་བསྡད་ཀྱི་འདུག་བ། དེ་ནི་མི་མདོག་ཡག་སྡུག་ལ་ལྟ་ཡ། རྒྱུ་ཆེ་ཆུང་ལ་ལྟ་ཡ། རྒྱབ་རྩ་ཆེ་ཆུང་ལ་ལྟ་ཡ། འོ་འདི་འདྲ་གི་ཐོག་ནས་དེ་ནི་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ། དེ་ནི་འཇིག་རྟེན་གྱི་ཐོག་ལ་ཡང་དེ་རྙོག་དྲ་ཆེན་པོ་རེད། ཆོས་ཀྱི་ཐོག་ལ་དེ་འགལ་ཚབས་ཆེན་པོ་རེད་ལ། རེད་འདུག་བ། དེ་ནི་ཀུན་སྙོམས་ཐུགས་རྗེ་ཆེན་པོ་ཟེར་ཡ་དེ་དེ་འདྲ་དགོས་ཡོད་རེད། དེ་ཡིན་དུས་དེ་ནི་སློབ་ཁྲིད་གནང་པའི་སྐབས་སུ་ལ་ཡིན་ན་ཡང་སློབ་དཔོན་རྣམ་པ་ཚོ་གི་ཐུགས་བརྩེ་བ། བྱམས་པ། སྙིང་རྗེ། རེད་བ། བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་སེམས་ཟེར་སྤྱོད་འཇུག་ནང་ད་ལེའུ། བསམ་གཏན་ལེའུ་ནང་ལོགས་ལ་ཡ། འདི་ནི་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་ལེའུ། ཚིག་དེ་བསམ་གཏན་ལེའུ་གི་ཐུན་མོང་མ་ཡིན་པའི་ཁྱད་པར་ཅིག་ཡོང་གི་ཡོད་རེད། བསམ་གཏན་ལེའུ་ནང་ལ་བདག་གཞན་མཉམ་བརྗེ་གི་བློ་དེ་བསམ་གཏན་ལེའུ་ནང་ལ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མདོ་ནང་ལ་ཡོད་རེད། སྔགས་ནང་ལ་ཡོད་རེད། རེད་འདུག་བ། དེ་ཐམས་ཅད་ཀྱི་བཅུད་འདྲ་བོ་དེ་དེ་ཆགས་བསྡད་ཀྱི་འདུག་བ། བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མེད་པ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་ཡོང་ཐུབ་ཀྱི་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཡིན་ན་ཡང་དེ་ཆོས་ཀྱི་བདག་འཛིན་གྱི་དངོས་ཀྱི་གཉེན་པོ་ལ་འགྲོ་ཐུབ་ཡ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་བདག་འཛིན་གྱི་གཉེན་པོ་ལ། ཆོས་ཀྱི་བདག་འཛིན་གྱི་གཉེན་པོ་ལ། ཤེས་བྱའི་སྒྲིབ་པའི་གི་གཉེན་པོ་ལ་དེ་འགྲོ་ཐུབ་ཀྱི་ཡོད་རེད། ཤེས་སྒྲིབ་ཀྱི་གཉེན་པོ་ལ་དེ་འགྲོ་ཡ་ལ། ང་ཚོ་གི་བློ་དེ་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཅིག་ཡོང་དགོས་ཀྱི་འདུག་བ། འོ་དེ་ཚོ་འཕྲད་དེ་ཡོང་ཡ་དེ་གཞི་བཞག་ས་འདྲ་པོ་དང་པོ་ནས་མ་ནོར་བ་ཅིག་དེ་ཡོང་དགོས་ཀྱི་ཡོད་པ་ཡིན་དུས་དེ་ཚོ་སྟངས་འཛིན་གནང་སྟངས་དེ་ད་ལྟ་བར་དུ་ཡག་པོ་གནང་ཡོད་རེད་ལ། ཡིན་ན་ད་རུང་མུ་མཐུད་ནས་ འོ་དེ་འདྲ་བཤད། ད་ལྷག་པར་དུ་མ་ནས་ཡང་ཅིག་དཔེ་ཆ་དཔེ་ཁྲིད་བྱེད་པའི་སྐབས་སུ་ལ་ཡང་མང་པོ་ཅིག་དྲི་ཡ་ཡོད་རེད་བ། ད་སློབ་མ་ཚོ་ལ་དོགས་མ་དོགས་ལོག་རྟོག་ཐེ་ཚོམ་མང་པོ་ཅིག་ཡོད་པ་ཡིན་དུས་དེ་ཡང་བཀའ་འདྲི་ཞུ་ཡོང་དུས་དེ་ལ་ཡང་ཅིག་གི་འཚེར་སྣང་དང་། ད་འཚེར་སྣང་ཟེར་ན་ཡང་ད་འདི་སྐྱབས་མ་སོང་འདི་ག་ཉི་མ་རྟག་པར་མགོ་སྐོར་ཡོང་དུས་ག་རེ་ཡིན་ན་བསམ་བསམ་འདྲ་བོ་ཞིག་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་མེད་པ་བྱས་ག་ཚོད་ཐུབ་ཐུབ་ཀྱི་ད་ཕར་འདུག་སེ་གནང་ཡག་དེ་ཚོ་ཞེ་དྲག་གལ་ཆེན་པོ་རེད་འདུག་བ། འོ་འདུག་སེ་རེད། ད་འདི་སློབ་མའི་གི་ཐོག་ནས་སློབ་སྦྱོང་བྱེད་སྟངས་དང་ཨ་ནི་སློབ་དཔོན་ཚོ་གི་ངོས་ནས་སྟངས་འཛིན་བྱེད་སྟངས་དེ་ད་དེ་ཚོ་གལ་ཆེན་པོ་རེད་ཟེར་དེ་ཞུ་ཡ་འདི་འདྲ་ཡིན། དེ་ནས་ད་ངས་གི་ད་གིན་ཞུས་པ་དེ་རེད། དུས་ཚོད་དེ་ལོ་9་ནས་འདུག་སེ་ཕར་ཞིག་གནང་ཐུབ་ན་ཡག་པོ་འདུག་དེ་ང་རང་བསམ་འཆར་ཡིན། བསམ་འཆར་མ་གཏོགས་གནང་དགོས་རེད་ཟེར་ཞུ་གི་ཡོད་མ་རེད། ད་ང་རང་བསམ་འཆར་རེད། ཉམས་མྱོང་མང་པོ་ཅིག་བསགས་པ་རེད་འདུག་ག་ད་ལྟ་དེ་ཁ་ཆེ་ཕ་ལུའི་སྙིང་གཏམ་འདུག་བ། ལྕགས་ཀྱི་ལྕགས་རིའི་མཚམས་ལ་སླེབས་པའི་དུས། གཞོན་པའི་ཤེད་ལས་རྒད་པོའི་ཇུས་ཆ་བཟང་ཟེར་འདུག་བ། འོ་ཁ་ཆེ་ཕ་ལུའི་སྙིང་གཏམ་ནང་འོ་དེ་རེད། དེ་ཡིན་དུས་སྙིང་གཏམ་ཟེར་ཡག་གི་དེ་སོ་སོའི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད་པ་རེད། དེ་ནས་ལོ་9་འདྲ་པོ་ཅིག་ཆགས་པའི་སྲིད། དེ་མཚམས་ནས་ཡང་སོ་སོ་གི་རིགས་གཅིག་རྐང་འཛིན་དེ་ཞེ་དྲག་གལ་ཆེན་པོ་རེད། རིགས་གཅིག་རྐང་འཛིན་ཟེར་ཡག་དེ་ད་ནི་རང་ལས་མཁས་པའི་གི་ཉམས་མྱོང་བསགས་དགོས་ཡོད་རེད། ད་དབུ་མ་ཡིན་ན་དབུ་མ། ཕར་ཕྱིན་ཡིན་ན་ཕར་ཕྱིན། དེ་གི་ཐོག་ལ་ཡང་སློབ་སྦྱོང་ཡག་པོ་བྱས་ནས་གནང་དེ་ཚོ་བྱས་ཏེ། ད་དེ་གི་ཐོག་ནས་མ་འོངས་པ་ལ་བསྟན་པ་དང་སེམས་ཅན་ཕན་ཐོགས་དགོས་རེད་བ། དེ་རེད། དེ་ཡིན་དུས་སློབ་ཚན་དེ་མང་མ་དྲགས་ཞུ་ཡ་ཡིན། སློབ་ཚན་དེ་མང་མ་དྲགས། སློབ་ཚན་མང་དྲགས་ན་སྔོན་མ་དང་ད་ལྟ་འདྲ་གི་མ་རེད་ལ། སྔོན་མ་འདྲ་བ་ཡིན་ན་ནི་དུས་རབས་རྙིང་པའི་སྐབས་སུ་རེད། ཁོ་རང་བཞིན་གྱིས་མི་ཐམས་ཅད་ཆོས་ལ་དཀར་བ་དང་ཆོས་རང་མ་གཏོགས་བསམ་ཡ་ཡོད་མ། ད་དེ་ངས་དབྱེ་བ་ཕྱེ་དགོས་ཀྱི་འདུག་ག་ལ། དབྱེ་བ་ཕྱེ་དགོས། དེང་སང་ཟེར་བའི་སྐབས་སུ་ཡང་དབྱེ་བ་ཡོད་རེད་ད་ལ། དེང་སང་མི་མང་ཆེ་བ་དེ་བསམ་བློ་ཕུ་ཐག་ཐུང་ཐུང་རེད་ལ། ཕུ་ཐག་ཐུང་ཐུང་། ད་ལྟ་ལས་ཀ་བྱེད་ད་ལྟ་རང་གྲུབ་འབྲས་ཐོན་དགོས་ཡ་བསམ་བློ་བཏང་གི་འདུག་ག་ཚང་མ་དེ་ང་ཚོ་ཀམ་པུ་ཊར་ལས་ཀ་ནང་བཞིན་གྱི་བསམ་བློ་བཏང་དགོས་ཀྱི་འདུག་བ། དེ་ཡིན་དུས་དེའི་བསམ་བློ་བཏང་ཡོང་དུས་ད་སློབ་ཚན་མང་དྲགས་ན་དཀའ་ངལ་ཡོད་རེད། ད་དཔེར་ན་ང་ཚོ་གྲྭ་ཚང་གཅིག་ལ་ཆ་བཞག་པ་ཡིན་ན་དེ་དངོས་གནས་རེད། ད་སྔོན་མ་ང་ཚོའི་སྐབས་ལ་ཡ། ད་ང་ལོ་5་ལ་འདི་རུམ་བཏེག་ལ་སླེབས་པ་རེད། ད་དེ་ནས་བཟུང་སྟེ་ང་ལོ་35་མ་རེད་བར་དུ་འདི་བསྡད་པ་རེད། དེ་35་ནས་འདི་ནས་དགོངས་པ་ཞུས་ནས་ང་བལ་ཡུལ་ལ་ཕར་ཕྱིན་པ་རེད། ད་ང་ཚོ་འདིར་བསྡད་པའི་སྐབས་སུ་སྔོན་མ་མི་རབས་རྙིང་པ་ང་ཚོ་མཉམ་དུ་བཤད་པའི་སྐབས་སུ་འདི་ཚོའི་གྲྭ་པ་བཟོ་མཁན་མང་པོ་ཡོད་རེད། དེ་ཚོ་རེད་ཡིན་ན་སོ་སོ་གི་ཡོད་ཚད་མེད་ཚད་དེ་འདིར་རང་བཏང་བྱས་ནས་གདན་ཁྲི་བཟོ་ན་ཨེ་འདྲ། ད་ག་ནང་བཞིན་དཔེ་ཁྲི་བཟོ་ན་ཨེ་འདྲ། ཉལ་ཁྲི་བཟོ་ན་ཨེ་འདྲ། དཔེ་སྒམ་བཙུགས་ས་དེ་ཚོ་ཚང་མ་ཉོས། དཔེ་དངུལ་ཚང་མ་དེ་དེ་རང་བཏང་ནས་ཁོ་རང་མི་ཚེ་ཁོ་རང་དེ་དེ་རང་གི་བསམ་བློ་བཏང་བསྡད་ཡོད་རེད། ཡིན་ན་བསྡད་ཡོད་མ་རེད། ཚང་མ་འགྲོ་ས་རེད། ཡིན་ན་དང་པོ་འཛིང་མདོག་ཁ་པོ་བཤད་སོང་སྟེ་ཞུ་ཐག་ཆོད་མ་སོང་། ཡིན་མེད། ཀུན་སློང་དེ་འདྲ་ཡོད་རེད་ཟེར་ཡོད་ད། དེ་འདྲ་ཡོད་ད། དེང་སང་དེ་འདྲ་མི་འདུག་ག་དེང་སང་ག་ལ་ཡོད་ཟེར་ན། འདི་ནང་གི་བླུག་ཡ་ཡིན་ན་ཉེས་ཆད་དེ་ཁོ་གང་སང་ཉིན་གཡུག་འགྲོ་ཤོག་ཤོག་རེད་བསམ་དུ་འདུག་ག་དེ་ཡིན་ཙང་མ་ལ་འདི་ཞེ་དྲག་བཟོ་ཡ་འཆར་གཞི་ཡོད་མ་རེད་ལ། སང་ཉིན་འགྲོ་ཤོག་ཤོག་རེད། འགྲིག་ན་ནི་འགྲིག་གི་རེད། མ་འགྲིག་ན་གང་ནེ་པ་ལི་སྐད་དེ་མ་སོང་ནས་བ་ཡ་ཨལ་སོ་ཟེར་ནས་རྒྱུག་འགྲོ་ད། རེད། དེ་རང་ཡོད་གོ། དེ་འདྲ་རྒྱུག་འགྲོ་ཡོད་རེད་ད། འོ་དེ་འདྲ་རེད། རྒྱུག་འགྲོ་ཡོད་རེད། ཁོ་བསྡད་ཀྱི་ཡོད་མ་རེད། འོ་དེ་འདྲ་རེད་འདུག་བ་ལ། ད་དངུལ་དེ་ཡོད་རོགས་བྱས་ན་འགྲིག་ས་རེད། ཁོ་དེ་བསྡད་ཡ་བསམ་ཡོད་མ་རེད། དེ་ཡིན་དུས་དུས་རབས་ཀྱི་ཐོག་ནས་ཁྱད་པར་དེ་ད་དེ་རེད་འདུག་བ། ཨིན་ཇི་སྐད་ལ་generation gap་ཟེར་གྱི་རེད་བ། འོ་དེ་སྟོང་པ་དེ་དེ་འདྲ་ཆེན་པོ་ཅིག་ཡོད་རེད་ལ། འོ་དེ་འདྲ་ཡིན་དུས་ད་སྔོན་མ་གི་generation་དེ་ཚོ་རེད་དེ་མི་བསམ་བློ་རྒྱ་ཆེན་པོ་བྱས་ཕུ་ཐག་རིང་པོ་ལ་བསམ་བློ་བཏང་ཐུབ་མཁན། དེང་སང་གི་མི་ཐམས་ཅད་དེ་ད་བསམ་བློ་ཐུང་ཐང་བཏང་ཡོད་པའི་སྐབས་དེ་གཉིས་ཀྱི་བར་ལ་ཡ་དེ་ནས་བར་སྟོང་དེ་ཧེ་བག་ཆེན་པོ་ཡོད་རེད། དེ་འདྲ་བྱེད་དུས་ད་དེ་ད་ག་རེ་ཡིན་ན་མིན་ན་ཁྱད་པར་མི་འདུག་ཁོ་ཞུགས་མཁན་བྱས་ནས་ཞུགས་པ་རེད། ཐོན་མཁན་བྱས་ནས་ཐོན་འགྲོ་བ་རེད། དེ་ད་ཞེ་དྲག་གང་མི་འདུག་དེ་ཡིན་ན་ཡང་ག་ཚོད་ཐུབ་ཐུབ་སོ་སོ་སློབ་སྦྱོང་བྱས་བཞག་པ་དེ་དགོན་པ་དེ་ལ་ཕན་ཐོགས་ཆེན་པོ་ཡོང་ཐུབ་ཡ་དེ། དགོན་པ་དེ་ཡི་བརྒྱུད་ནས་སེམས་ཅན་མང་པོ་ཞིག་ལ་ཡང་ཕན་ཐོགས་ཐུབ་ཡ་དེ་བྱས་པ་ཡིན་ན་རྒྱལ་བ་གོང་མ་ཐམས་ཅད་ཐུགས་མཉེས། ང་ཚོ་མི་ངོ་སྲུང་ཡ་ལས་ཀ་གལ་གི་མ་རེད་ལ། མི་ངོ་སྲུང་ཡ་གལ་ཆེན་པོ་མ་རེད་ད་ལ། དེ་ཚོ་ཁྱེད་རྣམ་པ་ཐུགས་ལ་ཡག་པོ་བཞག་རོགས་གནང་། དེང་སང་དགོན་པ་མང་ཆེ་བ་ནང་ལ་ལས་བྱེད་ཡིན་ན་ཡང་འདྲ་འདུག་དབུ་ལ་བཞུགས་མཁན་གྱི་བླ་མ་ཡིན་ན་ཡང་འདྲ་འདུག་བསྟན་བདག་ཟེར་ནས་མིང་རྫིག་པོ་ཞེ་པོ་ཞིག་བཏགས། དེ་བྱེད་སྐབས་ལ་མང་ཆེ་བ་དེ་གིས་མི་ངོ་སྲུང་ཡ་གི་ལས་ཀ་མང་པོ་བྱེད་ཀྱི་འདུག་བ། དེ་ཡག་པོ་ཡོད་མ་རེད། དཔལ་འབྱོར་ཡོད་མཁན། རྒྱུ་སྟོབས་ཡོད་མཁན། མི་འབོར་མང་པོ་ཡོད་མཁན་དེ་ཚོའི་གྲས་ལ་ཡང་ངོ་སྲུང་བྱས། ཨ་ནི་ཉམ་ཆུང་ཚོ་ལ་ཡང་ཐུབ་ཚོད་བྱས། སྣང་མེད་བཏང་ཡ། འོ་དེ་འདྲ་གི་ཐོག་ནས་བྱས་ཡོང་དུས་དེ་ནི་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་བསམ་བློ་བཏང་ཡོང་བ་རེད། རྒྱལ་ཁབ་ཅིག་གི་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་མཁན་འདྲ་བོ་ཞིག་རེད་མ་གཏོགས་ཆོས་ཀྱི་རྣམ་པ་རྩ་བ་ཉིད་མེད་པ་ཆགས་འགྲོ་གི་ཡོད་རེད། དགོན་པ་རྫིག་པོ་བྱས། གསེར་ཏོག་བཙུགས། ད་ཁོ་རང་རྒྱན་ཆ་འདྲ་མི་འདྲ་བཏགས་རེད་འདུག་ག་གང་ཅི་བྱས་གང་འཚམ་ཞིག་བླ་མ་ཁོ་རང་ཕྱུག་པོ་ཆགས། མོ་ཊ་ཉོས། དེ་ནས་ཁང་པ་བརྒྱབ། དེ་འདྲ་བྱས་དུས་དེ་ཡག་པོ་མི་འདུག་ག་དཔེར་ན་ང་འདྲ་བོ་ཆ་བཞག་པ་ན་ད་ང་ད་ག་ཞོར་འཕྲོས་ཡིན། ང་ལ་ཁང་པ་རྩ་བ་ནས་ཡོད་མ་རེད། ཚང་མས་མཁྱེན་མཁྱེན་པ་རེད་ལ། ང་བསྡད་ས་ཁང་པ་ཟེར་རྩ་བ་ཉིད་ནས་ཡོད་མ་རེད་ད། ད་ལྟ་བལ་ཡུལ་ནང་ང་ཚོ་དགོན་པའི་ནང་ལ་བསྡད་བསྡད་ཡོད་རེད། ང་ལ་མོ་ཊ་ཞིག་ཡོད། དེ་ནི་དགོན་པའི་མིང་ཐོག་ལ་ཡོད་རེད། ངའི་མིང་ཐོག་ལ་ཡོད་མ་རེད། དགོན་པ་རང་གི་མིང་ཐོག་ལ་ཡོད་རེད། དེ་ནི་སངས་རྒྱས་མཉན་པའི་ཁང་པ་ཞིག་ཟེར་ད་སུ་གཅིག་ལ་བསྟན་ཡ་ཡོད་མ་རེད། བསྟན་ཡ་ཡོད་ན་ངས་གསེར་འདི་ག་ཙམ་ཞིག་ཕུལ་གོ། འོ་ཐུགས་ཟེར་རེད། མེད་ལ། ང་རྩ་བ་ནས་མེད། འབྲུག་ལ་འགྲོ་བ་ཡིན་ན་ང་རང་སྤུན་ཀྱག་དེ་ཚོ་ཡོད་རེད། དེ་ཚོ་ནང་ལ་བསྡད། དེ་ནི་པ་ཕ་ཨ་མའི་ཁང་པ་ཞིག་རེད། དེ་ནང་ལ་བསྡད། སྤ་གྲོ་སྟག་ཚང་གི་འདབས་དེ་ན་བསྡད། དེ་ནས་ཕར་ཚུར་ངོ་ཤེས་པ་དེ་ཚོ་ནང་ལ་བལྟས་ཏེ་ཕར་ཚུར་འགྲོ། ཁོ་ཚོའི་ནང་ལ་བསྡད་པ་མ་གཏོགས་ང་ཕ་གི་ཁང་པ་ཡང་མེད། ཁང་པ་སྤྲད་དགོས་ཟེར་མཁན་བྱུང་ལ། དགོན་པ་སྤྲད་སོང་། དགོན་པ་སྤྲད་སོང་། དགོན་པ་ཡོད་ཟེར། དགོན་པ་རྙིང་པ་དེ་འདྲ་ཧ་ཅང་གི་དགོན་པ་རྙིང་པ་རེད། ལོ་རྒྱུས་ནང་ལ་ཡོད་བསྡད་པའི་དགོན་པ། ངས་ལེན་མེད་ལ། ས་ཆ་ལེན་མེད། དེ་ག་རེ་ཟེར་ན་དེ་རྩོད་པ་གི་རྒྱུ་རེད་ལ། རྙོག་དྲ་གི་རྒྱུ་རེད། མ་འོངས་པ་ལ་འཛིན་སྐྱོང་ནི་བྱེད་ཐུབ་ཀྱི་མ་རེད། ཆོས་ཀྱི་བྱ་བ་ནི་བྱེད་ཐུབ་ཀྱི་མ་རེད། ད་དེ་ནང་ལ་ཅིག་བསྡད་དགོས་རེད། བསྡད་མཁན་དེ་ནི་ཡང་དེ་ལ་ཆགས་སྡང་སྤེལ་ཡ་ཨ་ནི་རྙོག་དྲ་མང་པོ་བྱེད་དུས་ཙམ་པ་ལ་ང་ཚོ་སོ་སོའི་ཚེ་ཕྱི་མ་ལ་བསམ་བློ་བཏང་ནས་ཆོས་ཀྱི་ཨེ་ཐོན་ལྟ་བ་རེད། དེ་ནི་ཆོས་ལ་ཁག་ཡོད་ཕྱིན་ནས་ཕྱི་མ་ཡར་འགྲོ་ཡ་མེད་པ་ལ་མར་འགྲོ་ཡ་གི་ཆ་རྐྱེན་ཆགས་སོང་བ་ཡིན་ན་འགྲིག་གི་མི་འདུག་ག། འོ་དེ་འདྲ་ཡིན་དུས་ང་དེ་བདག་པོ་རྒྱག་གི་མེད་ལ། ས་ག་བར་འགྲོ་བ་ཡིན་ན་ཡང་སོ་སོའི་ཞེན་ཆགས་མེད། ཡིན་ན་སོ་སོའི་ཁང་པ་ཆགས་བསྡད་ཀྱི་འདུག་བ། རེད་འདུག་བ། དེ་ནི་མོ་ཊ་ནི་དགོས་ཡ་མི་འདུག། འཛམ་བུ་གླིང་ཆ་ཚང་མོ་ཊ་དེ་ང་རང་མོ་ཊ་ཆགས་བསྡད་ཡོད་རེད། རེད་འདུག་བ་ལ། དེ་རེད་བ། ཁོ་ག་བ་ར། སོ་སོའི་མོ་ཊ་རེད། ཡིན་ན་ད་རུང་བདག་འཛིན་མེད་ཡག་པོ་འདུག་བ། ཁོ་ལམ་ཁ་ལ་སྐྱོན་ཤོར་ན་དེ་གཡུག་རྒྱུག་རེད། གཞན་པ་ཅིག་ནང་འཛུལ་རྒྱུག་འགྲོ་ན་དེ་འགྲིག་གི་འདུག་བ། འོ་ཐུགས་སུ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་མང་པོ་ཞུ་མ་དགོས་པ་ཅིག་དེ་འདྲ་ཡིན་དུས་ཅིག་ད་ལྟ་དེ་ཞུ་ས་དེ་སྒང་ལ་འཛིན་སྐྱོང་གནང་མཁན་དེ་ཚོ་འགྲིག་གི་ཞེ་དྲག་གལ་ཆེན་པོ་རེད། དེ་ནས་ཧ་ཅང་གི་ཡང་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་དེ་འདྲ་གི་དྲག་ཆེ་ན་ཡང་ཡག་པོ་མི་འདུག་བ། འོ་དེ་མེད་པ་བྱེད། བཀའ་བཀྱོན་བཏང་ཡག་གི་དུས་ཚོད་རྫོགས་པ་རེད་གོ། ད་དེ་ཞེ་དྲག་ཡོད་མ་རེད། བཀའ་བཀྱོན་བཏང་ཡག་དེ་དུས་ཚོད་དེ་རྫོགས་པ་རེད། ད་ཏོག་ཙམ་སློབ་སྟོན་དང་སློབ་གསོ་དེ་བྱེད་དགོས་ཀྱི་རེད་བ། ཡིན་ན་ཡང་དྲག་པོའི་ཐོག་ནས་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་ཅིག་འདུལ་སྦྱོང་བྱེད་ཡག་དེ་ཚོ་འདྲ་དེ་གི་ཕན་ཐོགས་ཀྱི་མ་རེད། དེ་ཕན་ཐོགས་ཀྱི་མ་རེད། ད་གཙོ་ཆེ་ཤོས་ག་རེ་ཟེར་ན་ང་ཚོ་བཅོམ་ལྡན་འདས་ཀྱི་སྐུ་ཡི་འཕྲིན་ལས། གསུང་གི་འཕྲིན་ལས། ཐུགས་ཀྱི་འཕྲིན་ལས་གསུམ་ཡོད་རེད། དེ་ནང་ནས་གསུང་གི་འཕྲིན་ལས་འདི་ད་འཕྲིན་ལས་ནང་ནས་འཕྲིན་ལས་ཟབ་ཤོས་དེ་དེ་ཆགས་ཀྱི་འདུག་བ། གསུང་གི་འཕྲིན་ལས་ཟབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་ཆོས་གསུང་བ་དེ་ཚོ་ཐམས་ཅད་དེ་དངོས་དང་བརྒྱུད་ནས་ད་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་འདི་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་གི་ཀུན་ཉོན་དང་རྣམ་བྱང་གི་སྤང་བླང་གི་གནད་འགག་བཤད་ཐུབ་ཡ། དེ་ལ་བརྟེན་ནས་དེ་ཡི་འབྲས་བུ་འདི་ནི་གཅིག་གི་ཐོབ་པར་བྱ་བ་དང་སྤང་བར་བྱ་བའི་ཚུལ་དེ་ཚོ་འབྲེལ་ཏེ་རྒྱུ་འབྲས་ཀྱི་འབྲེལ་བ་ངེས་པ་དེ་ཚོ་ཚང་མ་དེ་ཉམས་ལེན་ནང་ལ་འགྲོ་གི་ཡོད་པ་ཡིན་དུས་དེ་འདྲའི་ཉམས་ལེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འཕྲིན་ལས་རེད། རེད་བ་ཡ། དེ་འདྲ་ཡིན་དུས་ང་ཚོ་དེ་འདྲ་བྱས། དེ་ནི་ཡང་ནི་མ་སྟངས་འཛིན་གནང་མཁན་ཐམས་ཅད་ཀྱི་ག་ཚོད་ཡིན་ན་ཞི་བ་བྱམས་པ་དེ་རེད་དོ། དེ་ནི་འཛིན་སྐྱོང་བྱ་ཐབས་ལ་མཁས་པ་ཟེར་ཡ་དེ་དེ་རེད་བ། ང་ཚོ་ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས་ཟེར་གྱི་འདུག་བ། ཐབས་མཁས་ཟེར་ཡ་དེ་ག་རེ། ཐབས་ལ་མཁས་པ་ཟེར་དུས་གདུལ་བྱ་སྐྱོང་བ་ལ་མཁས་པ། གདུལ་བྱ་ལམ་ལ་བཀྲི་བ་ལ་མཁས་པ། གདུལ་བྱ་ལམ་ལ་བཀྲི་བའི་སྐབས་སུ་ལ་ཡང་ལམ་གྱི་རིམ་པ་སྟོན་སྟངས་ལ་མཁས་པ་ལ་སོགས་པ་དེ་འདྲ་གི་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་བཤད་མང་པོ་འདུག་བ། འདུག་བ། འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་དེ་མཁས་པ་ཅིག་ཐོག་ནས་རྒྱུད་བཏུལ་དགོས་ཀྱི་རེད་མ་གཏོགས་དྲག་པོའི་ཐོག་ནས་བཀའ་བཀྱོན་བཏང་ཡག་ལ་སོགས་པ་དང་རྡུང་ཡག་དང་རྒྱག་ཡག་ལ་སོགས་པ་དེ་ཚོའི་ཐོག་ནས་གཞན་ལ་ཕན་ཐོགས་ཡག་དཀའ་ལས་ཁག་པོ་རེད། རེད་འདུག་བ། དེ་རེད། དེ་ནས་སློབ་ཕྲུག་གི་ངོས་ནས་ཡིན་ན་དགེ་བའི་བཤེས་གཉེན་ལ་འདུ་ཤེས་བཞག་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དགེ་བའི་བཤེས་གཉེན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་པ་རབ་བྱུང་ན། དེ་མིན་ན་ཡང་དགེ་བའི་བཤེས་གཉེན་ཨ་ནི་ཅིག་གི་སངས་རྒྱས་སྤྲུལ་པའི་སྐུ། དེ་མིན་ན་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་ཡིན་ན་ཡང་འདི་ཨ་ནི་མེད་དུ་མི་རུང་བ་ཅིག་ཡིན་བསམ་པའི་གི་དེ་གི་རིན་ཐང་དང་ཅིག་གི་ཚད་དང་མཚན་ཉིད་དེ་ཚོ་སྤྲད་དེ་བ་དེ་རིན་ཐང་ཆེན་པོ་ཅིག་ལ་བརྩིས་བྱས་ནས་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་འདུག་བ། དེ་མ་གཏོགས་ཡང་དགེ་བའི་བཤེས་གཉེན་ཟེར་བའི་སྐབས་སུ་ལ་ཡང་ཅིག་ཡང་འདྲ་འདྲ་བསམ་བློ་བཏང་ཡག་འདྲ་བོ་དང་ཅིག་དེ་ལ་ཆེ་མཐོང་མེད་པ་ཡིན་ན་དེ་གི་ཆོས་ག་ཚོད་ཅིག་གསུངས་པ་ཡིན་ན་ཡང་དེ་སོ་སོ་སེམས་ལ་ཕན་ཐོགས་ཡག་དཀའ་ལས་ཁག་པོ་རེད། རེད་འདུག་ག། འོ་དེ་ཡིན། འོ་དེ་འདྲ་ཡིན་དུས་ད་དེ་ཚོ་སངས་རྒྱས་ཀྱི་མདོ་ལུང་ནང་ལ་མང་པོ་ཡོད་རེད། མདོ་སྡེ་རྒྱན་གྱི་ནང་ལ་ཡང་ལུང་དེ་འདྲ་མང་པོ་འདུག་བ། འོ་དེ་འདྲ་རེད། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། བླ་མ་མཁས་པ་དེ་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་ཟེར་ཡོད་པ། དེ་མདོ་སྡེ་རྒྱན་གྱི་ཚིག་རེད་པ། འོ་དེ་འདྲ་ཡོད་རེད། ད་དེ་ཚོ་བྲིས་ཏེ་བསམ་བློ་བཏང་བྱས་ནས་སློབ་ཕྲུག་གིས་དགེ་རྒན་ལ་ཡང་གུས་ཞབས་བྱེད་སྟངས། དགེ་རྒན་དང་དབུ་འཛིན་ཚོ་གིས་སློབ་ཕྲུག་སྐྱོང་སྟངས། དེ་ནས་ལྷག་པར་དུ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བྱ་བ་ག་རེ་ཡོད་པ་ཡིན་ན་ཡང་ཆོས་དང་མཐུན་པ། དེ་རེད་འདུག་བ། སྔ་དྲོ་ཡར་བཞེངས་ནས་བཟུང་སྟེ་ཕྱི་དྲོ་གཟིམ་མ་རན་བར་དུ། ད་གཟིམ་མ་རན་ཟེར་བའི་སྐད་ཆ་མི་གཟིམ་པའི་སྐབས་སུ་ཡང་དེ་རང་རེད་བ། གཟིམ་ཡག་དེ་ཡང་ཅིག་ཀུན་སློང་ཡག་པོ་ཅིག་གི་ཐོག་ནས་གཟིམ་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་ག། ང་ཚོ་གཞན་འགྱུར་ཞིག་གི་ནང་ལ་ཡ་གཉིད་དེ་གཅིག་ཡིན་པ། འོ་དེ་རེད་བ། གཞན་འགྱུར་ཞིག་གི་ནང་ནས་འོ་དེ་འདྲ་བོ་རེད། བསམ་བློའི་འདུ་ཤེས་སྔོན་དུ་འགྲོ་ན་གཉིད་ཡང་དགེ་བ་ལ་འགྱུར་ཡ། སྔགས་སྐབས་སུ་ལ་དེ་ད་དེ་ནས་ཅིག་དེ་ཚོ་འདྲ་ཞེ་དྲག་གལ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་ཚོ་འདྲ་དེ་དེ་བྱས་དེ་མདོར་ན་ད་སྐད་ཆ་མང་པོ་ཞུས་ན་རྫོགས་ཡ་ཡོད་མ་རེད། རེད་དོ། ཁོ་རྣམ་རྟོག་ནས་ཡོད་རེད། ངག་ནས་རྣ་འདོད་ཀྱི་རྒྱུ་རེད། དེ་ཡིན་རེད་ཟེར་བ་དེ་རྫོགས་ཡ་གང་ཡོད་མ་རེད། ད་ཡིན་ན་སྐད་ཆ་སྡོམ་རྒྱག་ཡོང་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་བར་དུ་ཡག་པོ་གནང་ཡོད་རེད། ད་རུང་ཡིན་ན་ཡང་མུ་མཐུད་ནས་ཡག་པོ་གནང་རོགས་གནང་། ད་ལྟ་ང་ཚོ་སྔོན་མ་ང་ཁྱེད་རྣམ་པ་ཚོ་ཞལ་མཇལ་མ་མྱོང་། ད་ད་རིང་ཐེངས་དང་པོ་མཇལ་བ་རེད། དེ་ཡིན་དུས་ཞེ་དྲག་དགའ་པོ་བྱུང་། ད་ཨ་ནེ་ལགས་ང་ཐེངས་མང་པོ་མཇལ་མྱོང་། ཨིན་ཌོ་ནེ་ཤི་ཡ་ནས། འོ་ཐུགས་རྗེ་ཆེ། འོ་དེ་འདྲ་ཡིན་དུས་ང་ཚོ་དེའི་བར་དུ་ལ་ད་ད་ལྟ་འབྲེལ་བ་ཅིག་ཆགས་ཚར་བ་རེད་བ། ད་འབྲེལ་བ་ཆགས་ཚར་རེད། འབྲེལ་བ་དེ་ཆོས་ཀྱི་ཐོག་ནས་ཆགས་པ་རེད། ཆོས་ཀྱི་ཐོག་ནས་ཆགས་པ་ཡིན་དུས་ང་ལ་ནི་ཞུ་ཡ་དེ་མ་གཏོགས་གང་ཡང་མེད། ང་ལ་ཕུལ་ཡོང་ཡ་གང་ཡང་མེད་ལ། ཡིན་ན་ད་ལྟ་ཉུང་ཉུང་ཅིག་གྲ་སྒྲིག་བྱས་བཞག་ཡོད། འོ་མ་གཏོགས་གཞན་ང་ལ་ཆེན་པོ་ཕུལ་ཡ་ནི་གང་མེད། ང་རང་ཡིན་ན་ཡང་སྤྲང་པོ་ཡིན་ལ། སྤྲང་པོ་ཡིན། ཨ་ཕ་སྤྲང་པོ་ཡིན། ཨ་མ་སྤྲང་པོ་ཡིན། ཚང་མ་སྤུན་ཀྱག་ཡིན། སྤུན་ཀྱག་ཐམས་ཅད་ཕྱུག་པོ་ཡིན་ལ། ཡིན་ན་སྤུན་ཀྱག་ཐམས་ཅད་ཕྱུག་པོ་ཡིན་ན་དེ་ཙམ་ན་ཨ་ན་གཅིག་ལེན་མ་མྱོང་ལ། དེ་ལེན་པ་ཡིན་ན་རྙོག་དྲ་རེད་ཤག། འོ་དེ་རེད། དེ་ཡིན་དུས་ད་འདུག་ཟེར་ནས་བསྡད་བསྡད་ཀྱི་ཡོད། འཇོན་ཐང་མེད་པ་རེད་བ། འཇོན་ཐང་མེད་ཁ་ཐབས་མེད་ལྷག་སོང་བ་རེད་ད། དེ་འདྲ་ཡིན་དུས་ད་རུང་ཡང་འཇོན་ཐང་མེད་ཁ་ཐབས་མེད་པ་ལྷག་སོང་ན་ཡག་ཤོས་རེད་ལ། དཔེ་ཆ་ལྟ་ཡ་སློབ་སྦྱོང་བྱེད་ཡ་དང་ཉམས་ལེན་པ་ལ་ཡ། འོ་འདུག་སེ་བྱས་ནས། སྙན་གྲགས་བདུད་ཀྱི་གཡབ་མོ་ཡིན་གསུང་བ་རེད། འདྲེ་གི་འདུག་ཟེར་ནས་ཤོག་ཟེར་བ་འདྲ་བོ་ཆགས་ཀྱི་རེད་གསུང་བ་རེད། སྙན་གྲགས་ཟེར་ཡ་དེ་ཆོས་ལ་བར་ཆད་རེད། དེ་འདྲ་ཡིན་དུས་ཚང་མས་ཀྱིས་ཅིག་གང་ཐུབ་ཐུབ་གང་གཟབ་གཟབ་གནང་རོགས་གནང་། ད་ང་ཚོ་ ཀམ་ཚང་ནང་ལོགས་ལ་ཡ་བཙུན་མའི་དགོན་པ་ཉུང་ཉུང་རེད། ད་བལ་ཡུལ་ལ་ཁ་ཤས་ཅིག་ཡོད་རེད། བཙུན་མའི་དགོན་པ་ཡོད་རེད་དེ། ཡིན་ན་ཡང་འདུག་སེ་ང་རྒྱུས་ཞེ་དྲག་མེད། འབྲེལ་བ་གང་ཡང་མེད། དུས་རྒྱུན་དུ་ཡང་ཏོག་ཙམ་ཁོང་རྣམ་པ་ཚོ་ཆོས་ཀྱི་ཐོག་ནས་ཅིག་ཞུ་བསྡད་ཡོད་དེ། ཡིན་ན་ཡང་ཁོང་རྣམ་པ་ཚོ་སྟངས་འཛིན་བྱེད་སྟངས་རེད། སློབ་སྦྱོང་བྱེད་སྟངས་རེད། དེ་ཚོ་ཞེ་དྲག་ཚད་མཐོན་པོ་གང་ཡང་ཡོད་མ་རེད། ཅིག་གིས་ཅིག་དངོས་གནས་དྲང་གནས་ནུས་པ་སྨིན་པོ་ཞིག་འདུག་བསམ་ས་འདྲ་པོ་གང་ཡང་མི་འདུག་ད་ཡིན་དུས་ཙམ་པ་ང་ཚོ་ཀམ་ཚང་ནང་ནས་ཤུགས་རྒྱག་དགོས་རེད་བ། ད་ད་ལྟ་ཕ་གིའི་འབྲུག་ནས་ཡིན་ན་ཀུན་དགའ་རབ་བརྟན་ཁོང་རྣམ་པ་ཚོ་སློབ་སྦྱོང་ཡག་པོ་གནང་གི་ཡོད་རེད། སློབ་སྦྱོང་གང་མིན་ཚད་ཡག་པོ་འདུག་སྦྱོང་བརྡར་ཡག་པོ་གནང་གི་ཡོད་རེད། ད་དེ་ནས་ད་ཁྱེད་རང་རྣམ་པ་ཚོ་སློབ་སྦྱོང་ཡག་པོ་གནང་གི་འདུག་ཟེར་ང་ད་ལྟ་མང་པོ་གོ་སོང་། སྦྱོང་བརྡར་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། སྤྱོད་ལམ་ཡག་པོ་ཡོད་རེད་ཟེར་ནས་ང་མང་པོ་ཅིག་གིས་དེ་འདྲ་གསུངས་སོང་། ཞེ་དྲག་རྗེས་སུ་ཡི་རང་ཡོད། ད་རུང་ཡང་གོང་ནས་གོང་འཕེལ། བླ་ནས་བླ་མཐོར་རེད་འདུག་ང་ཚོ་ཡོན་ཏན་དེ་སངས་རྒྱས་མ་ཐུབ་བར་དུ་ལ་རྫོགས་ཡ་ཡོད་མ་རེད་ད། འདུག་བ། རྫོགས་སོང་ཤེས་སོང་ཟེར་ཡ་མི་འདུག་བ། ཡོད་མ་རེད། སེམས་ཀྱི་ཡོན་ཏན་ཟེར་ཡ་དེ་ཚད་མ་ནང་ལ་ཡོད་བ། སེམས་ཀྱི་ཡོན་ཏན་དེ་རྣམ་མཁྱེན་ཐོབ་ཚར་ན་ཡང་ད་རུང་སེམས་ཀྱི་ཡོན་ཏན་གོང་འཕེལ་དུ་འགྲོ་ཡ་ཡོད་རེད་ཟེར་བཤད་ཀྱི་ཡོད་བ། འོ་དེ་ཡིན་རེད་ད། སེམས་ཀྱི་ཡོན་ཏན་གོང་འཕེལ་དུ་གཏང་དགོས་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ད་རུང་ཡང་བླ་ནས་བླ་གོང་ནས་གོང་འཕེལ་གཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་གིན་ངས་ཞུས་པ་ཡིན་པ། རྗེ་རིན་པོ་ཆེ་གིས་དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་དབྱེར་མེད་སྒོམ་ཟེར་ཡོང་དུས། ད་སྒོམ་ཟེར་ཡ་དེ་འདུག་སེ་བསྡད་བསྡད་པའི་སྐད་ཆ་མ་རེད། རྒྱུད་ལ་རྒྱག་གི་ཡོད་གསུང་བ་རེད། རེད་འདུག་བ། འདུག་སེ་སུས་རྒྱག་གི་ཡོད། དེ་ཟེར་དུས་ག་རེ་ཟེར་རེད། གོ་བདེ་བ་ཞིག་བྱེད་ཟེར་ཡ་དེ་བྱེད་ཀྱི་ཡོད། མ་བྱེད་ཟེར་ཡ་དེ་བཞག་བཞག་གི་ཡོད་གསུང་བ་རེད། ད་གོ་བདེ་པོ་དེ་རེད་བ། ཐ་མ་ཉིན་མཚན་ཀུན་ཏུ་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ཏེ། དེ་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་གནང་བ་ཡིན། ཚུལ་འདི་བསམ་ཡོང་དུས་ད་ང་དང་པོའི་ཀུན་སློང་ནོར་མི་འདུག་གསུང་བ་རེད་བ། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་གདའ་ཟེར། འདུན་མ་ཟེར་དུས་ག་རེ། འདུན་མ་ཟེར་ཡ་དེ་སེམས་ཅན་པ་ནས་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དུས་འདོད་པའམ་འདུན་པ་དེ་སྔོན་དུ་འགྲོ་དགོས་ཀྱི་འདུག་ག་དེ་འགྲོ་དགོས་ཀྱི་འདུག་ག་དེ་ཡིན་དུས་ཀུན་རྫོབ་བྱང་ཆུབ་སེམས་ཡིན་ན་སེམས་ཟེར་ཡ་དེ་འདུན་པ་རེད། དོན་དམ་བྱང་ཆུབ་སེམས་ཟེར་ཏེ་སེམས་དེ་ཡང་འདུན་པ་ལ་འགྲོ་གི་ཡོད་རེད། ད་དེ་ཚོ་དེ་ཕར་ཕྱིན་ནང་ལ་གསལ་པོ་ཡོད་རེད་བ་ལ། སྤྱི་དོན་དང་མཐའ་དཔྱོད་ནང་། འོ་དེ་འདྲ་བྱས་ཡོང་དུས་ད་སེམས་དེ་འདུན་པ་ཐོག་ལ་འགྲོ་གི་ཡོད་རེད། ཀུན་ཀྱང་བསྟན་པ་རྒྱས་པ་བསམ་ཞིང་བསམ་ཞིང་འདུན་མ་ལེགས་གནས་གདའ་ཟེར་དུས་ཐོག་མའི་འདུན་པ་ཡང་ལེགས་འདུག་བར་དུ་དངོས་གཞི་ཉམས་ལེན་གྱི་སྐབས་སུ་ཡང་འདུན་པ་དེ་ལེགས་ཤག་དེ་འདྲས་ཀྱི་ཐོག་མཐའ་ཐོག་བར་གཉིས་ཀྱི་འདུན་པ་དེ་གིས་དྲངས་པའི་ཨ་ནི་ཉམས་ལེན་མཐར་ཕྱིན་པ་བྱུང་བ་རེད། དེ་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་ཁྱེད་རང་ལ་བརྟེན་ནས་བཀའ་དྲིན་བྱུང་བ། བཀའ་དྲིན་ཁྱེད་རང་ལ་བརྟེན་ནས་བྱུང་བ་ཡིན་དུས་བཀའ་དྲིན་ཆེའོ་རྗེ་བཙུན་མཁྱེན་པའི་གཏེར་རེད་ཟེར་དུས། ད་བྱས་པ་ཤེས་བཞིན་དྲིན་གཟོ་བ་རེད། བྱས་པ་ཤེས་བཞིན་དྲིན་གཟོ་ཡང་ན་འཇམ་དཔལ་དབྱངས་བཀའ་དྲིན་ཆེན་པོ་ཡིན་ཡ་དེ་ང་ལ་ཟས་གནང་སོང་། ནོར་གནང་སོང་། སྙན་གྲགས་སླེབས་སོང་། སློབ་མ་སླེབས་སོང་། པེ་ཤག་སླེབས་སོང་། ཡིག་སྐོགས་དམར་པོ་སླེབས་སོང་ཟེར་ཡ་རེད་མི་འདུག་བ། དེ་ཡིན་དུས་ཐོག་མར་བར་ཐ་མ། སངས་རྒྱས་ཀྱི་བསྟན་པ་ཐོག་མཐའ་བར་གསུམ་ལ་ཡང་ཉམས་སུ་ལེན་སྟངས་ཀྱི་རིམ་པ་དེ་མ་ནོར་བ་ཞིག་འདུག་སེ་སླེབས་འདུག་དེ་ལ་ཡང་དེ་རྗེ་བཙུན་འཇམ་དཔལ་དབྱངས་ཁྱེད་རང་གིས་ང་ཐུགས་རྗེ་དེ་བྱིན་རླབས་བྱུང་བ་རེད། དེ་ཡིན་དུས་བཀའ་དྲིན་ཆེན་པོ་རེད་ཟེར་གོ་རིམ་འདི་འདྲའི་ཟེར་ནས་འགྲོ་གི་འདུག་བ། དེ་ཚོ་གདམས་ངག་རེད་བ། གདམས་ངག་རེད་ད། དེ་ཚོའི་ཐུགས་ལ་བཞག་བྱས་ནས་མ་འོངས་པ་ལ་ད་ནི་ཡག་པོ་ཡོང་། ད་ཀརྨ་པ་ལ་ཡང་ང་ཚོས་སྤྲེལ་ལད་བཤད་བྱས་ནས་ལས་ཀ་ལས་ཡག་ཡོད་མ་རེད། ངས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། སྔོན་མ་ངས་དྲ་ལམ་གཅིག་ལ་ཞུས་པ་ཡིན། ང་ཚོ་དྲ་ལམ་ནང་ལ་ཡ་གཅིག་བལྟས་ནས་ཡིད་བཞིན་ནོར་བུ་ཡང་ནས་ཀརྨ་པས་གཟིགས་ཀྱི་འདུག་བསམ་ནས་ད་དེའི་མདུན་ལ་ཅིག་ཨེ་ལས་མི་ལས་ར་ཞིག་ལྟ་བྱས་ནས་ཕྱག་རྒྱ་ར་ཅིག་ག་ཅིག་ཞིབ་པོ་བྱས་དེ་ཡག་པོ་ཡོད་མ་རེད་ལ། དེ་ཕན་ཐོགས་གང་ཡང་ཡོད་མ་རེད། དུས་རྒྱུན་དུ་མེད་པ་ཅིག་ལ་དྲ་ལམ་ནང་ལ་བལྟས་ནས་ཕན་ཐོགས་གང་ཡང་མི་འདུག་ག་དེ་ཡིན་དུས་དུས་རྒྱུན་དུ་དགོས་ཀྱི་ཡོད་རེད། དམ་ཚིག་ངོ་ལྐོག་མེད་པ་སྲུང་དགོས་ཀྱི་ཡོད་རེད། རེད་འདུག་ག་དད་པ་དང་འདུན་པ་དང་མོས་གུས་ཟེར་ཡ་དེ་ངོ་ལྐོག་མེད་པ་ཅིག་དགོས་ཀྱི་ཡོད་རེད། ཁ་ཞེ་གཉིས་མེད་ཟེར་དུས་ང་ཚོ་སྐད་ཆ་དེ་ཁ་ཞེ་གཉིས་མེད་ཟེར་བའི་སྐབས་སུ་གང་རེད། སྐད་ཆ་དེ་འདི་ནས་ཡིན་ས་རེད་གོ། ཡིན་ན་ཀླད་པ་ནང་སླེབས་ཡོང་བ་ག་འདྲ་ཧ་གོ་མ། ད་གང་ལྟར་ཁ་ཞེ་གཉིས་མེད་ཟེར་ཡ་དེ་ཁོག་པའི་ནང་ནས་ཡ་དངོས་གནས་དྲང་གནས་ཀྱི་སེམས་བསམ་པའི་ཐོག་ནས་བཤད་ཀྱི་ཡོད་ཟེར་གྱི་ཡོད་རེད་བ། སྤྲེལ་ལད་མེད་ཟེར་བ་དེ་ཡིན་དུས་ཁ་ཞེ་གཉིས་མེད་ཀྱི་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཉམས་ལེན་ཡང་ཁ་ཞེ་གཉིས་མེད། བླ་མ་ལ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་བླ་མ་ཞལ་བཞུགས་ན་ཡང་འདྲ་མ་བཞུགས་ན་ཡང་འདྲ་ཡང་མཉེས་པ་དགུ་ཕྲུགས་ཀྱི་སྒོ་ནས་ཞབས་ཏོག་སྒྲུབ་ཡག་བླ་མ་ཡིད་ལ་དྲན་ཡག་བླ་མའི་གསོལ་འདེབས་འདོན་ཡག་རེད་འདུག་ག་ད་བླ་མའི་གསོལ་འདེབས་ཟེར་ཡིན་གཅིག་མིན་གཉིས་གསོལ་བ་འདེབས་སོ། བླ་མ་རིན་པོ་ཆེ་སྡུག་བསྔལ་འབུལ་དུ་གསོལ་ནས་ཟེར་དེ་བྱེད་དགོས་ཡག་གང་ཡོད་མ་རེད། དེ་བྱེད་དགོས་ཡོད་མ་རེད། དེ་ཡང་ཁྲམ་པ་རེད་ད། རེད་འདུག་ག་གང་ཟེར་དེང་སང་ཡང་ཕ་ནས་ཁྱོད་ཕ་ནས་ཚུར་རྒྱབ་ཤོག་ཨ། བི་ཌི་ཡོ་བརྡབ་ཤོག་ཨ། ངས་བླ་མ་རིན་པོ་ཆེ་ལ་གསོལ་བ་འགྲིག་སོང་ཨ། ད་ཁ་ཤས་དེ་ཅིག་འདུག་བདག་འཛིན་བློ་ཡི་ལྟུང་བ་བྱིན་གྱིས་རློབས་དགོས། ཐེབས་ཐེབས་བདེ་བས་དེ་ནང་ཐེབས་མི་འདུག་ཡང་ཤར་འོ་ཡ། ད་ཡང་ཆུ་ཡ། ངས་དངོས་གནས་ཟེར་གྱི་ཡོད་ད། དེ་ཚོ་དངོས་གནས་ངས་ལྷག་བསམ་རྣམ་དག་གི་སྐད་ཆ་དེ་འདྲ་བྱེད་མཁན་མང་པོ་ཡོད་རེད། བླ་མའི་མདུན་ལ་ཡར་འགྲོ། སྤྲེལ་ལད་བཤད་ཞིག་ངོ་གདོང་བསྟན་ཞེ་པོ་ཅིག་བྱེད་ཀྱི་ཡོད་ནོ་ཅེས་ཕར་འགྲོ་ཚར་ཆོག་ལ་སོ་སོའི་དོན་དག་གཅིག་པུ་སྒྲུབ་བསྡད་མཁན་དགོན་པའི་འགོ་བྱེད་མང་པོ་ཡོད་རེད། ངས་ཁོ་རང་ཚོ་ལ་ཁ་ཐུག་ལབ་ཀྱི་ཡོད། ང་ཞེད་སྣང་དང་འཇིགས་སྐྲག་འཚེར་བ་རྩ་ནས་མེད། སུ་ལ་ཡིན་ན་ཡང་ཐད་ཀར་བཤད་ཀྱི་ཡོད། ག་རེ་ཟེར་ན་ང་ཆོས་དང་མཐུན་པའི་སྐད་ཆ་རེད། འཇིག་རྟེན་ཐོག་ནས་ང་རང་ནང་ནས་ཁེ་ཕན་གང་ཡང་མེད། ཨ་ན་གཅིག་གི་བསམ་བློ་མེད། རེད་འདུག་ག་ད་ཆོས་ཀྱི་ཐོག་ནས་ཆོས་བཤད་ཡ་ཟེར་བའི་སྐབས་སུ་ལ་མི་གི་ངོ་མ་སོང་བ་ཅིག་གི་ཐོག་ནས་ཆོས་བཤད་དགོས་ཀྱི་རེད་མ་གཏོགས། ཆོས་བཤད་པའི་སྐབས་སུ་ཨའུ་ཁོ་དགོངས་པ་ཚོམ་འགྲོ་གི་རེད། དེ་སྦས་དགོས་ཀྱི་འདུག་ཨའུ་འདི་ཁོ་རྩིག་པ་ཟ་ཁོ་ལ་ཕོག་འགྲོ་ས་རེད། ཨའུ་དེ་བཞིན་མོ་ལ་ཕོག་འགྲོ་ས་རེད་བསམ་ནས་མི་ལ་ངོ་སོང་ནས་ཆོས་བཤད་ཡ་རྩ་བ་ནས་ཡོད་མ་རེད། རེད་འདུག་ག་ངས་སྔོན་མ་ཞུས་པ་ཡིན་པ། བཀའ་གདམས་པའི་ཚིག་གཉིས་ཡོད་པ་དེ་ག་རེ། ག་རེ་ཞུས་སོང་། བཀའ་གདམས་པའི་ཚིག་གཉིས་དེ། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། ཨ་ནི། ད་མེད་རེད། གདམས་ངག་གི་མཆོག་མཚང་ཐོག་ཏུ་བབས་པ་ཡིན། འོ་ཕོག་པ་ཟེར་མ་རེད། ཁ་ཤས་ཕོག་པ་ཟེར་མ་རེད། བབས་པ་ཡིན་ཟེར་ཡོད་རེད། དཔེ་ཆ་ནང་ལ། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། མཚང་ཐོག་ཏུ་རྒོལ་ཟེར་ག་ལ། ཕ་ནས་ཚུར་ཁ་སྐོར་ངས་ཁ་སྐོར་ནས་ཨ་ཆོས་ཟེར་དེ་ལབ་པ་མ་རེད་ད། ཡིན་ནའི་མ་བཤད་ཡོང་དུས་ཕོག་སོང་ན་ཟེར་ཡོད་རེད། བཤེས་གཉེན་གྱི་ཕྱོགས་མཚང་ཐོག་ཏུ་གོ་བ་ཡིན། གདམས་ངག་གི་ཕྱོགས་མཚང་ཐོག་ཏུ་བབས། ཨོ་ད་དེ་སྔོན་མ་ང་འབྲུག་ལ་ཡ། བུམ་ཐང་ལ་ཡ། ལས་རིམ་གྱི་ཚོགས་པ་རེད། ང་ཚོ་ཟླ་བ་ཐང་ལ་ཡ། དེ་བུམ་ཐང་ཟླ་བ་ཐང་ལ་ཡ་ཆོས་བཤད་པའི་སྐབས་སུ་ལ་དེ་དུས་ད་འདི་ཁོང་རྣམ་པ་ཚོ། གང་ཡིན་ངོ་ད་འདི་ཆུ་ཕ་ག་དེ། གཏམ་ཤིང་། གཏམ་ཤིང་གི་ཁོང་ཚོ་ད་ལྟ་གསུང་སྤྲུལ་རིན་པོ་ཆེ་གི་མཁན་པོ་ཅིག་ཡོད་རེད། བླ་མ་ཚེ་བརྟན་ཟེར་ཡ་ཞིག་དེ་ཁོང་དེ་དུས་རྟག་པར་ཆོས་གསན་ག་ཕེབས་ཀྱི་རེད། དེ་ཁོང་གིས་གསུང་གི་འདུག་ཉི་མ་ཅང་། ཁ་བཏགས་ཤིག་བཏང་ཟིན། ཨོ་ཡེ་ཟེར་གི་འདུག་ཨ་ཟེར། ཉི་མ་གཉིས་གསུམ་ཅིག་ཁྱོད་ང་ལ་སྡུག་པོ་ཞེ་པོ་བཤད་སོང་ད་ཟེར་གི་འདུག་ག་རེ་ཡིན་ན་ཟེར་ན་ང་ད་བསམ་བློ་འཁོར་མ་སོང་། དེ་ཆ་ཚང་ང་ལ་ལབ་བསྡད་མཁན་སོང་རེད་ཅེས་ང་སེམས་པ་མ་བདེ་བ་ཞེ་པོ་བཟོས་སོང་ཟེར་ཀྱང་། དེ་ངས་ག་རེ་ཟེར་གི་འདུག་བསམ་འདུག་ང་གི་དང་པོ་དངོས་གནས་ངས་ཁྲམ་པ་མེད་གོ་བ་ལོན་མ་སོང་། ངས་ཁྱེད་ལ་གང་ཞུ་རྒྱུ་མ་བྱུང་དེ་ཞུས་སོང་བ་ཉི་མ་ཉིན་གང་བཤད་སོང་བ་ཟེར་གི་འདུག་ང་ལ་ལབ་སོང་ཟེར་གི་འདུག་ཁོས། དེ་ཟེར་འདུག་ཁོང་བཀའ་གདམས་པའི་ཉམས་ལེན་གནང་བསྡད་ཀྱི་འདུག་བ། འོ་དེ་རེད་ད། དེ་ཁོང་དེ་ཚོས་གསུངས་སོང་། དེ་འདྲ་ཡིན་དུས་ད་དེ་བསམ་བློ་བཏང་ཡོང་དུས་ཙམ་པ་དངོས་གནས་རེད་ཡ་རེད་འདུག་སོ་སོ་ལ་ཕོག་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་བཀའ་གདམས་པའི་བླ་མ་ཚོ་གིས་བཀའ་གདམས་པའི་བླ་མ་ཟེར་དུས་ལོགས་ཀ་གང་ཡོད་མ་རེད། ང་རང་ཚོ་དྭགས་པོ་རིན་པོ་ཆེ་ཡང་བཀའ་གདམས་པའི་བླ་མ། བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་དུས་བཀའ་གདམས་པའི་ཉམས་ལེན་གནང་ཡོད་རེད། དེ་གི་ཐོག་ལ་དེ་ནི་ཕྱག་རྒྱ་ཆེན་པོའི་གི་རྟོགས་པ་རྩ་ལ་སྐྱེས་ཡོང་དུས་ཁོ་རང་གི་རྩ་འདོན་གནང་ནས་དེ་གཉིས་བཀའ་ཕྱག་ཆུ་བོ་གཅིག་ཏུ་འདྲེས་པའི་ཉམས་ལེན་དེ་དྭགས་པོ་རིན་པོ་ཆེ་ནས་ཚུར་བཀའ་བབས་པ་རེད་བ། འོ་དེ་བཀའ་བཞི་བརྒྱུད་པའི་ནང་ལ་དེ་འདྲ་བྱས་ཡོང་དུས། དེ་ཡིན་དུས་ང་ཚོ་བཀའ་གདམས་པའི་ཉམས་ལེན་བྱེད་དགོས་དུས་ཨ་ནི་ཤིང་དེ་ཐུགས་ལ་བཞག་ན་ཡག་པོ་འདུག་བ་ལ། ཐུགས་ལ་བཞག་ཁ་ཏོན་གནང་ན་ཡག་པོ་ཡོད་རེད། བཤེས་གཉེན་གྱི་ཕྱོགས་མཚང་ཐོག་ཏུ་གོ་བ་ཡིན། གདམས་ངག་གི་ཕྱོགས་མཚང་ཐོག་ཏུ་བབས་པ་ཡིན་ཟེར་ཡ་དེ་དེ་འདྲ་ཞིག་གི་ཐོག་ལ་ད་ང་ཚོ་ཉམས་ལེན་བྱེད་དགོས་དུས་ངས་རྟག་པར་རང་བཞིན་ཞུ་གི་ཡོད་རེད་འདུག་བ། ངས་ང་ཚོ་བཤད་གྲྭའི་དབུ་འཛིན་ལ་ཞུ་མྱོང་ཡོད། དགོན་པ་ག་བར་འགྲོ་ནའང་ངས་ཞུ་བསྡད་ཀྱི་ཡོད། དེ་ག་རེ་ག་འདུག་རེད། ཆོས་ཐོག་ལ་ངས་ཕར་ཚུར་དབྱེ་བ་རྩ་ནས་ཕྱེ་གི་མེད། ཉེ་རིང་བྱེད་ཀྱི་མེད། ཕོག་ན་ཡང་སྡུག་གྱོང་རེད། འོ་འདུག་སེ་ལས་ཀྱི་ཡོད། དེ་ཡང་སོ་སོ་ཁེ་ཕན་ཐོག་ནས་མིང་ཡོང་ཡ་ཞིག་ཐོག་ལ་བསམ་བློ་བཏང་གི་མེད། རེད་འདུག་ག་དེ་ནས་སྦྱིན་བདག་རེད་ཟེར་བའི་སྐབས་ལ་ངོ་སྲུང་བྱེད་ཤེས་ཀྱི་མེད། དེ་ཡིན་དུས་ང་ལ་སྦྱིན་བདག་མེད་ལ། ངས་དྲང་པོ་ཞུ་དགོས་རེད་བ། ཁོང་རྣམ་པ་ཚོ་ཚང་མ་དྲིས་དང་། ང་ལ་སྦྱིན་བདག་འདུག་གས་ཟེར་དྲིས་ཤིག་དང་། སྟོན་ཡ་ཡོད་མ་རེད། སྟོན་ཡ་ཡོད་ན་ཡིན་ངས་ད་གིན་ར་བ་ཡང་ངས་གསེར་རྡོག་རྡོག་ཅིག་ཕུལ་བ། སྦྱིན་བདག་མེད་ལ། ངོ་ཤེས་པ་ཡོད། དེ་ཚོ་ནི་ང་འདྲ་པོ་ཤ་ཉ་རེད་ལ། འབག་ཁུག་སྟོན་ཡོང་པའི་སྐབས་སུ་ལག་པ་འདར་བསྡད་ཀྱི་དེ་འདྲ་རེད་ལ། འོ་འདུག་སེ་རེད། འོ་དེ་འདྲ་ཡིན་དུས་སྦྱིན་བདག་ཡང་མེད། ངོ་སྲུང་མེད། གང་ཟེར་ན་ང་སྤྲེལ་ལད་བཤད་ཤེས་ཀྱི་མེད། འདུག་སེ་འཛུམ་བསྟན་ཤེས་ཀྱི་མེད་ལ། གང་ཟེར་ན་དགོང་དག་ཚུར་འཐེན་ཡོང་དུས་དཔེ་དཀའ་ལས་འདུག་བ། དཀའ་ལས་ཞེ་པོ་འདུག་བ་ལ། ཉི་མ་ཉིན་གང་ནས་འགྲོ་དེ་རེད་བ། ག་བར་འགྲོ་ན་ཡང་། འོ་དེ་ཡིན་དུས་དེ་འདྲ་མེད་ལ། དེ་ཚང་མས་མཁྱེན་གྱི་རེད། འོ་རྒྱུས་ཡོད་རེད་ལ། དེ་ང་ཡག་དྲགས་པ་མ་རེད་དེ། ཡིན་ན་ཡང་ཅིག་གི་ད་མི་ཚེ་གཅིག་རེད། རེད་བ། ཅིག་ད་དེ་ཆོས་ཀྱི་ཐོག་ནས་ད་སྐད་ཆ་ཁག་རེད་བ། ཡིན་ན་ཡང་ང་ཚོ་འཇིག་རྟེན་ཐོག་ནས་བསམ་བློ་བཏང་ན་མི་ཚེ་གཅིག་རེད། རེད་བ། ད་འཇོན་ན་ཡང་མི་ཚེ་འདིའི་ནང་ལ་རེད། འོ་མ་འཇོན་ན་མི་ཚེ་འདིའི་ནང་ལ་རེད། འོ་སང་ཉིན་སྔས་མགོ་སླེབས་ས་ཞུ་བོ་དེ་ལ་ནི་སྐད་རྒྱག་ས་སུ་ཞིག་ཡོད་མ་རེད། རེད་འདུག་ག་སྐད་རྒྱབ་པ་ཡིན་ན་ཡང་ཡེ་ནས་ཕལ་ཆེར་གསན་གི་མ་རེད་ལ། གང་ཟེར་ན་དུས་རྒྱུན་གསུངས་པའི་སྐབས་སུ་ལ་ག་ཚོད་ལབ་ཡེ་ནས་མ་གསུངས་པ་དེ་ང་ཚོ་མ་ཉན་རེད་བ། ད་སྔས་མགོ་སླེབས་སའི་སྐབས་སུ་ཁོང་རྣམ་པ་ཚོས་གསན་གི་མ་རེད། འོ་དེ་འདྲ་ཡིན་དུས་ད་ད་ལྟ་སོ་སོ་དུས་ཚོད་ཡོད། ཁོམ་པ་ཡོད། རེད་འདུག་ག་ཁ་ཆེ་ཡོད། དབང་ཐང་ཡོད། ལུས་ཀྱིས་ལྕོགས། སེམས་ཀྱིས་ལྕོགས་པའི་སྐབས་སུ་ལ་སློབ་སྦྱོང་བྱས། ཉམས་ལེན་བྱས་ན་ཁེ་བཟང་རེད། ཚེ་ཕྱི་མའི་གི་གྲུབ་མཐའ་རེད། ང་ཚོ་ཚེ་འདི་དང་ཕྱི་མ་བྱས་ན་ཕྱི་མ་གལ་ཆེ་བ་རེད། ཕྱི་མ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཡོད་པས་ན་ཐམས་ཅད་མཁྱེན་པ་གལ་ཆེ་བ་རེད་ཟེར་ན་ང་ཚོ་དཔེ་ཆ་བ་ཚང་མས་དེ་བཤད་ཀྱི་ཡོད་རེད་བ། ཁ་ནས་ཡིན་ན་ལག་ལེན་སླེབས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་མི་ཚེ་འདི་གི་ནང་ལོགས་ལ་ཡ་ཅིག་སོ་སོ་ག་ཚོད་བྱེད་རེད། ཤི་ཐག་གལ་ཆེན་པོ་མ་རེད་ལ། གསོན་ཐག་གལ་ཆེན་པོ་རེད། ད་ངས་དེ་རྟག་པར་ཞུ་གི་ཡོད། འགའ་ཤས་ཟེར་དུས་སང་ཉིན་ཤི་ཚར་བའི་སྐབས་སུ་ལ་ད་མེ་ཏོག་བཞག་གི་རེད། འཇའ་ཕུབ་གི་རེད། ཅིག་ཡོང་གི་རེད། ཨ་རེ་འོང་ཁུ་དཀར་པོ་ཡིན་ན་ཅིག་ཁང་པའི་ནང་སླེབས་ཀྱི་འདུག་ཟེར། འོང་ཁུ་དཀར་པོ་ད་སླེབས་ཀྱི་རེད། གང་དུ་ཡོད་ཕ་ཡང་ནས་ཤོད། དེ་ལ་འོང་ཁུ་དཀར་པོ་ལ་ཧ་ལས་གང་ཡོད་མ་རེད། འོང་ཁུ་ནག་པོ་སླེབས་མ་ཡོང་ན། ཨོ་དེ་འདྲ་ཟེར་དུས་ཙམ་ད་དེ་ཚོ་གལ་ཆེན་པོ་མ་རེད་ལ། ཤི་ཚར་བའི་སྐབས་སུ་ལ་ཙོག་ཙོག་བསྡད་ཤག་ས་ཐུགས་དམ་དེ་ཐུགས་དམ་དེ་ལ་ཡ། སྐད་ཆ་མང་པོ་ཡོད་རེད་ད། ད་འདི་ཞུ་གི་མེད། ཨོ་སྐད་ཆ་མང་པོ་ཡོད་རེད། ཐུགས་དམ་དེ་ཐུགས་དམ་དེ་ཚེ་ཚང་མ་ཡག་པོ་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད། ད་གལ་ཆེ་ཤོས་དེ་ག་རེད། གསོན་ཐག་རེད། བཀའ་གདམས་པས་ཤི་ཐག་གལ་མེད་ཅིང་གསོན་ཐག་གལ་ཆེ། གསོན་ཐག་ཟེར་བའི་ག་རེ། གསོན་པོ་ཡོད་པའི་སྐབས་སུ་ལ་ཉམས་ལེན་བྱེད་ཀྱི་བྱེད་ཀྱི་ཡོད་དུས་བདག་འཛིན་དང་ཉོན་མོངས་པའི་གི་བློ་དེ་ཇེ་ཉུང་ཇེ་ཉུང་འགྲོ་གི་ཡོད་པ་ཉམས་སུ་མྱོང་ཐུབ་པ། དད་པ་དང་མོས་གུས་བདག་མེད་པ་རྟོགས་པའི་ཤེས་རབ། སྙིང་རྗེ་དང་ཐེག་པ་ཆེན་པོའི་གི་བསམ་པ་དང་སྦྱོར་བ་ཕུན་སུམ་ཚོགས་པ་དེ་ཚོ་འདྲེས་ཏེ་གོང་འཕེལ་དུ་འདུག་སེ་འགྲོ་གི་ཡོད་པ་འདུག་ཟེར་ན་ད་རྒྱ་མ་ནང་བཞིན་རེད་བ། ཉེས་པའི་ཚོགས་ཐམས་ཅད་དེ་མར་བྲི་རུ་འགྲོ། དེ་དང་ལྷན་ཅིག་ཏུ་ལེགས་པའི་གི་ཚོགས་ཐམས་ཅད་ཡང་གོང་འཕེལ་དུ་འགྲོ་བ་མཐོང་ན། ཨོ་རྟགས་ཡག་ཤོས་དེ་རེད། རྟགས་ཡག་ཤོས་དེ་རེད། རེད་དོ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཡིད་ཆེས་ཚད་མ་གང་དགོས་ཀྱི་མ་རེད། ད་ང་ཚོ་དེ་བཞིན་མང་པོ་བཤད་དེ་བ། བྱ་བྱེད་དངོས་འགྱུར་ལ་མངོན་སུམ་ཚད་མས་མ་གནོད་པ། བྱ་བྱེད་ལྐོག་གྱུར་ལ་རྗེས་དཔག་ཚད་མས་མ་གནོད་པ། ཤིན་ཏུ་ལྐོག་གྱུར་ལ་ཡིད་ཆེས་ཚད་མས་མ་གནོད་པ་རེད་ས། བཅོམ་ལྡན་འདས་ཀྱིས་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་དེ་ལུང་རང་གི་ལྟ་བྱེད་ཚད་མས་རྟོགས་པ་ཚད་མ་ཡིན་ཏེ་ཆོས་ཅན་པ་སུམ་བརྒྱ་བརྟག་པའི་ལུང་ཡིན་པའི་ཕྱིར་ཟེར་ཁ་ཆེ་དངུལ་ནག་རྒྱ་ཆ་བ་དང་རྒྱབ་བསྡད་ཀྱི་ཡོད་རེད། དེ་ཕན་གྱི་ཡོད་མ་རེད་ད། དེ་ཕན་གྱི་དེ་འདྲ་རྟགས་བཀོད་དགོས་ཀྱི་མ་རེད། སོ་སོ་གི་གསོན་ཐག་ཐོག་ལ་ཡང་འདུག་སེ་ཉམས་ལེན་བྱས་ནས་རྟགས་ཐམས་ཅད་དེ་ཡག་པོ་འདུག་སེ་བྱས་ནས་སླེབས་ཐུབ་ན། རྟགས་དེ་ཚོ་སླེབས་ཐུབ་ན་དེ་འགྲིག་གི་འདུག་བ། མ་རེད། འགྲིག་གི་མི་འདུག་ཟེར་ན་ང་ལ་དགག་པ་སྐྱོན་རོགས་གནང་། ཨོ་དེ་རེད། ཨོ་དེ་འདྲ་ཟེར་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་ཚོ་འདུས་པའི་ཐ་མ་འབྲལ། གསོན་པའི་ཐ་མ་འཆི། བླང་བའི་ཐ་མ་འགྱེལ། རེད་བ་ལ། འདུས་པའི་ཐ་མ་འབྲལ་ཟེར་ཡ་དེ་ཁོ་མི་རྟག་པའི་ཆོས་བཞིའི་ཐོག་ལ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ང་ཚོ་ འདུག་སེ་ཁ་གྱེས་འགྲོ་གི་ཡོད་རེད། ཡིན་ན་ཡང་ངས་ཞུས་པ་དེ་ཨ་ནི་ཁྱེད་རྣམ་པ་ཚོ་ཐུགས་ལ་བཞག་ན་དེ་ལ་ལེགས་པའི་ཆ་ཡོད་མ་གཏོགས་ཉེས་པའི་ཆ་རྩ་བ་ནས་མེད། ག་རེ་ཟེར་ན་ང་རང་ཀུན་སློང་ཐོག་ལ་ཡ་ཅིག་སོ་སོའི་ལ་ཁེ་བཟང་ཡོང་ཡ་དང་མིང་ཡོང་ཡ་གི་ཆེད་དུ་ལ་བསམ་བློ་བཏང་གི་མེད། དེ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཞུས་པ་ཡིན། དེ་ཡིན་དུས་འཛིན་སྐྱོང་དེ་ཚོ་ཡག་པོ་གནང་། སློབ་སྦྱོང་ཡག་པོ་གནང་། ལྷག་པར་དུ་སྟངས་འཛིན་བྱེད་སྟངས་དེ་ཀརྨ་པའི་བཀའ་ལ་འཁྲི། ཡིན་ན་ཡང་བཀའ་ལ་འཁྲི་ན་ཡང་། དེ་ཡིད་བཞིན་ནོར་བུ་ཁོ་རང་གསན་ན་འགྲིག་རེད། སྔོན་མ་ངས་ཞུ་མྱོང་ཡོད། བཀའ་དང་འཁྲི་བ་ཡིན་ན་ཡང་ཡིན་ན་མ་བཀའ་གཅིག་པུ་རེད་ཟེར་བྱས་ནས་བཞག་བཞག་ན་དམ་འཛིན་བྱས་ན་ང་ཚོ་ལ་གྱོང་མང་པོ་རག་གི་རེད། ལྷག་པར་དུ་སློབ་སྦྱོང་གི་ཐོག་ལ། དེ་ཡིན་དུས་སྟངས་འཛིན་བྱེད་སྟངས་དེ་ཡིད་བཞིན་ནོར་བུ་བཀའ་དེ་གཞི་ལ་བཞག་དེའི་ཐོག་ལ་སྟངས་འཛིན་བྱེད་སྟངས་དེ་ངས་ད་གིན་ཞུས་པ་རེད། ཉམས་མྱོང་གི་ཐོག་ནས་འགྲོ་དགོས་རེད་བ། བླ་མ་ཐུགས་སངས་རྒྱས་རེད་དེ་སྐུ་བྱིས་པ་རེད། ཞེ་དྲག་ཞེ་དྲག་རྟག་པར་ང་ཚོ་མཉམ་དུ་འདྲིས་མེད། འཇིག་རྟེན་གྱི་བྱ་བ་ཐམས་ཅད་དེ་སྤྱིར་བཏང་ཐམས་ཅད་བྱེད་པ་རེད། མཁྱེན་དེ་མཁྱེན་གྱི་རེད་བ། མི་མཁྱེན་པའི་སུ་བསྟེན་པ་རེད་མ་གཏོགས། ཡིན་ན་ཡང་ང་ཚོའི་དེ་འགྲོ་སྟངས་དེ་སོ་སོ་གི་ཉམས་མྱོང་གི་ཐོག་ནས་དགེ་རྒན་ཚོ་ཡིན་ན་རེད། སྟངས་འཛིན་བྱེད་སྟངས་ཡིན་ན་རེད། སློབ་ཕྲུག་ཚོའི་ངོས་ནས་དཀའ་ངལ་འདི་འདྲ་ཞིག་འདུག་ཟེར་བའི་སྐབས་སུ་སློབ་ཕྲུག་གིས་ཡང་དཀའ་ངལ་བཤད་ཡོང་དུས་དེ་ད་རྙོག་དྲ་ཚ་པོ་འདུག་ཟེར་ནས་བཞག་བཞག་པ་མ་ཡིན་པ་དེ་དེ་ལ་ཡང་སྟངས་འཛིན་བྱས། དེ་ལ་ཡང་རྒྱུ་མཚན་འདུག་མི་འདུག་བརྟག་དཔྱད་བྱས། ཞིབ་འཇུག་བྱས། གྲོས་བྱས། དེ་ལ་རྒྱུ་མཚན་འདུག་བསམ་ན་ལེགས་པའི་ཆ་དེ་ཡར་གླེང་ཡང་འགྱུར་བ་བཏང་དེ་འདྲ་བྱས་མ་གཏོགས་ཡང་བསམ་འཆར་བཤད་ཡོང་པ་དེ་ལ་ག་ཚོད་ང་མཚམས་མཚམས་སྣང་མེད་བཏང་བཞག་འདུག་བ། བཤད་ཡ་ཚོས་འོ་དེ་ཡག་པོ་ཡོད་མ་རེད། བསམ་འཆར་ལ་ང་ཚོ་དོ་སྣང་སྤྲད་དགོས་རེད། རེད་འདུག་བ། ལེགས་བཤད་བྱིས་པའི་ངག་ལས་ཀྱང་། བླང་བར་འོས་ཞེས་མཁས་རྣམས་གསུངས་གསུངས་པ་རེད་བ། དེ་ཡིན་དུས་ལེགས་བཤད་དེ་ང་ཚོ་ལེགས་བཤད་ཡོང་སྲིད་ཀྱི་རེད། དེ་ལ་ཞིབ་འཇུག་བྱས་བརྟག་དཔྱད་དེ་འདྲའི་ཐོག་ནས་ད་གང་ལྟར་འདུག་ཟེར། ནོར་ཞིང་བཅོས་ཤིང་ཡང་དག་ལམ་ལ་འཇུག་ཟེར། འོ་ཚིག་དེ་འགྲོ་དགོས་རེད་པོ། ཁ་ཤས་ཡང་ནོར་ཞིང་ནོར་ཞིང་ཡང་དག་ནོར་ཞིང་ནོར་ཞིང་ཡང་དག་ལམ་ག་བ་འགྲོ་དེ་མ་འགྲོ་གི་རེད་དེ། ནོར་ཞིང་ནོར་ཞིང་ཡང་དག་ལམ་ལ་འགྲོ་ཡ་ཡོད་མ་རེད། ནོར་ཞིང་བཅོས་ཤིང་ཡང་དག་ལམ་ལ་འགྲོ། ནོར་གི་ནོར་གི་བཅོས་གི་བཅོས་གི་བྱས་འགྲོ་དགོས་རེད་བ། འོ་དེ་མགོ་ལ་བཞུགས་མཁན་དགེ་རྒན་རྣམ་པ་ཚོ་རེད། སློབ་དཔོན་རྣམ་པ་ཚོ་རེད། དེ་ནས་མཆོད་དཔོན་སྟངས་འཛིན་གནང་མཁན་རེད་བ་ལ། ཁོང་སྔོན་མ་ང་ཚོ་ཡུན་རིང་པོ་འདྲིས་མ་མྱོང་། ད་རེས་ཕ་གི་མཆོད་པ་ནང་ལ་རྟག་པར་འདྲིས་དེ་རེད་བ། ཁོང་ཡག་པོ་ཡོད་རེད། ཐུགས་ཏོག་ཙམ་གཏུམ་པོ་ཡོད་རེད་མ་གཏོགས། ཡིན་ན་ཐུགས་གཏུམ་པོ་དེ་ཡག་པོ་རེད། ཁོང་ལྷག་བསམ་གྱི་ཐུགས་གཏུམ་པོ་རེད་ཤག་རེད་འདུག་བ། ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར་རེད། བོད་ལ་གཏམ་དཔེ་ལ། མི་ཤ་ཚ་བའི་ཁ་ལ་གཏམ་སྙན་པོ་བཤད་ཡ་ཡོད་མ་རེད། ཁ་རྩུབ་པོ་རེད། ཡིན་ན་ཡང་བསམ་པ་རྣམ་དག་རེད། དེ་འདྲ་ཞིག་འདུག་ཡིན་ན་ཡང་ཁོང་གིས་ད་ལྟ་ངས་ཞུས་པ་དེ་ཁོང་གསན་གྱི་རེད། སྟངས་འཛིན་བྱེད་སྟངས་དེ་ཚོ་རེད། རྣམ་པ་ཚོ་ཚང་མས་ཀྱི་ཨ་ནི་མ་རུ་རྗེ་བཙུན་མི་ལ་རས་པས་འདུག་ག་ག་རེ་གསུངས་འདུག་ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས། གྲོགས་ཉམས་ཅན་གྱི་གོ་བསྡུར་སེམས་ལ་ཕན་གསུངས་འདུག་ག་གོ་བསྡུར་གྱིས་གསུངས་འདུག་ག་མི་ལ་རས་པ་གས་ཡ། མི་ལ་རས་པ་བྲག་ཕུག་ནང་ལ་བཞུགས་བསྡད་མཁན་ཅིག་རེད་དེ། ཡིན་ན་ཡང་གོ་བསྡུར་བྱས་གསུངས་འདུག་ཁོ་རང་གོ་བསྡུར་བྱེད་ས་སུ་ཞིག་ཡོད་མ་རེད། ཡིན་ན་ཡང་ང་ཚོ་གྱིས་གསུངས་འདུག་བ། དེ་ཡིན་དུས་གྲོགས་གོ་བསྡུར་བྱས་ཟེར། གོ་བསྡུར་བྱས་པ་ཡིན་ན་ག་རེ་ཕན་གི་ཟེར་ན་སེམས་ལ་ཕན་གི་རེད་གསུངས་པ་རེད། ཉམས་མ་བདེ་ན་ཟེར་བའི་སྐབས་སུ་ལ་བློ་བདེ་པོ་བྱུང་མ་སོང་ན། དེ་ཉམས་ལེན་ནས་ཚུར་བཀོག་ང་ཚོ་ལས་ཀ་བྱེད་སྟངས་ནང་བུ་རྒྱག་བཞག་ན། ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས་ཟེར་དུས་ཕར་ཚུར་བགྲོ་གླེང་གྱིས། རེད་དོ། ཞིབ་འཇུག་གྱིས། གྲོགས་ཉམས་ཅན་གྱི་གོ་བསྡུར་སེམས་ལ་ཕན་ཟེར། ཉམས་མྱོང་ཡོད་མཁན་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ན་ཉམས་མྱོང་གི་ཁ་ཚིག་དང་བསླབ་བྱ་དེ་ཚོ་འདྲ་སེམས་ལ་ཕན་གྱི་རེད། ཨོ་ཐུགས་ཟིན། ཨ་ནི་མཐའ་མ་དེ་ལ་ཁྱེད་རང་རྣམ་པ་ཚོ་ཚང་མ་ཚེ་རིང་ནད་མེད། བྱ་བ་ལམ་འགྲོ། བསམ་དོན་ཆོས་བཞིན་འགྲུབ་པ་ལ་ང་རང་ལ་ནུས་པ་མེད་ན་ཡང་སྨོན་ལམ་གྱི་སྟོབས་ཀྱིས་དེ་དང་དེ་དུ་ཡོང་བར་ཤོག་དེ་ཡོང་བ་ལ་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་བྱིན་རླབས་འཇུག་པར་ཤོག་ཨོ་དེ་ཡིན། བཀའ་དྲིན་ཤིན་ཏུ་ཆེ། ཨོ་དེ་ལྟ་བུ་གནང་རོགས་གནང་། མི་ལ་སྐྱིད་སྡུག་མང་པོ་ཡོད་རེད། སྐྱིད་སྡུག་མང་པོ་ཡོད་རེད། ཨོ་སྐྱིད་སྡུག་ང་ཚོ་མི་ཚེ་དེ་ཡང་སྐྱིད་པོ་སྡུག་པོ་དཀའ་ངལ་མང་པོ་ཅིག་གི་ཁུག་སོ་འགྲིམ་དགོས་ཀྱི་འདུག་བ། ཁུག་སོ་མང་པོ་ཅིག་གི་བརྒྱུད་ནས་ང་ཚོ་བརྒྱུད་རིམ་དེ་འདྲ་ཞིག་འགྲོ་གི་ཡོད་རེད། སྐྱིད་པོ་བྱུང་སོང་ཟེར་བའི་སྐབས་ལ་དགའ་ཆོག་ཆོག་སྡུག་པོ་བྱུང་སོང་ཟེར་ན་སྐྱོ་ཁྲིག་ཁྲིག་མ་བྱེད་པ་བྱེད། དཔལ་སྤྲུལ་རིན་པོ་ཆེ་གིས་ཆོས་བྱེད་མཁན་ཆོས་བྱེད་མཁན་ཟེར་མཁན་དེ་སྐྱིད་ཐེག་པ་དང་སྡུག་ཐེག་པ་ཞིག་དགོས་རེད་གསུངས་པ་རེད། ཀུན་བཟང་བླ་མའི་ཞལ་ནང་ཡོད་རེད། སྐྱིད་ཐེག་པ་ཟེར་དུས་སྐྱིད་པོ་བྱུང་ན་ཡང་དེ་ཆོས་ཀྱི་ལམ་ཤེས་ལ་འགྲོ་ཐུབ་ཡ། སྡུག་པོ་བྱུང་ན་ཡང་དེ་ཆོས་ཀྱི་ལམ་ཤེས་ལ་ཕར་འགྲོ་ཐུབ་པ་བྱུང་ན་སྐྱིད་ཐེག་པ་སྡུག་ཐེག་པ་ཟེར་བ་དེ་ཨུ་ཚུགས་བརྒྱབ་ནས་བསྡད་བསྡད་སོང་བ་མ་རེད། ད་དེ་འགྲེལ་བཤད་ཡོད་རེད། རེད་འདུག་ག་སྐྱིད་ཐེག་པ་སྡུག་ཐེག་པ་ཟེར་ཡ་རྒྱུ་མཚན་ཤེས་པའི་ཐོག་ནས་སྐྱིད་ཐེག་པ་སྡུག་ཐེག་པ་ཞིག་བྱུང་བ་ཡིན་ན་ང་ཚོ་ཆོས་ཉམས་ལེན་ཡག་པོ་ཡོང་གི་རེད། རེད་འདུག་ག་དེ་ངས་བཤད་པ་གང་ཡང་མ་རེད། བླ་མ་གོང་མ་ཚོས་གསུངས་རེད། དེ་ལྟར་དུ་ཐུགས་ལ་འཇགས་པར་ཞུ། ད་ཁ་བཤད་བཤད་མང་པོ། བཤད་བཤད་མང་པོ་ཁ་ན་མེད། དོན་ལག་ཐོག་ལེན་ན་གདམས་ངག་ཡིན་གསུངས་པ་རེད། མི་ཕམ་ད་ལྟ་དེ་མར་པ་ལོ་ཙཱ་བ་གིས། ངས་འདུག་ག་ཁ་བཤད་བཤད་མང་པོ། བཤད་བཤད་མང་པོ་ཁ་ན་མེད་ཟེར་དུས་རྫོགས་དེ་རྫོགས་ཡ་མེད་པའི་སྐད་ཆ་དེ་ཕན་ཐོགས་ཀྱི་མ་རེད། དོན་ལག་ཐོག་ལེན་ན་དམ་པའི་ནོར། ལག་ཐོག་ལེན་ཐུབ་ན་དམ་པའི་ནོར་རེད་གསུངས་པ་རེད། དེ་མངའ་བདག་མར་པ་ལོ་ཙཱ་བས་གསུངས་པ་རེད། བཤད་བཤད་མང་པོ་ཁ་ན་མེད། དོན་ལག་ཐོག་ལེན་ན་དམ་པ་ཡིན་གསུངས་པ་རེད། དམ་པའི་ནོར། ལགས་སོ། ད་ག་ཡིན། བཀའ་དྲིན་ཆེ། དེ་ཐམས་ཅད་ལ་ཡ་བཀྲ་ཤིས་བདེ་ལེགས། ད་ཁྱེད་རྣམ་པ་ཚོ་གནས་སྐོར་ཕེབས་ཡོད་ཟེར་བ། རེད་པས། མ་ཕེབས་རོགས་རེད། ལ། འོ་ད་གནས་སྐོར་ཕེབས་དགོས་རེད། གནས་སྐོར་ཕེབས་དགོས་རེད། ད་གནས་སྐོར་ཕེབས་པའི་སྐབས་སུ་དེ་ཡང་ང་གཅིག་ཞུ་སྙིང་བྲོ། ད་གནས་སྐོར་ཕེབས་ཟེར་བའི་སྐབས་དེང་སང་ཚང་མ་དེ་མོ་བལ་དེ་ཁྱེར་ནས་འདི་འདྲ། འདི་ག་རེད། གུ་རུ་རིན་པོ་ཆེ་ཕྱག་རྒྱ་རེད། ཀ་རག་ཡ་ཁྱོད་ང་གཅིག་རྒྱབ་ད་འདི་མཉམ་དུ་རེད། ཨོ་དེ་གནས་སྐོར་མ་རེད་ད་ལ། དེ་གནས་སྐོར་ཡག་པོ་མ་རེད། ཤེས་སོང་ང་། དེ་གུ་རུ་རིན་པོ་ཆེ་གི་ཕྱག་རྒྱ་མཉམ་དུ་མགོ་གཏུག་བསྡད་ན་གང་ག་ཕན་གྱི་མ་རེད། མ་རེད་བ། གུ་རུ་རིན་པོ་ཆེ་ཆེན་མོ་ཤོར་བསྡད་རེད་ནི་མ། དེ་འདྲ་བྱེད་རྒྱུ་མེད་ཡ་ར་སེམས་ལ་རོ་ཡོད་འདུག་བ། དེ་མེད་པ་བྱས་གནས་ག་བ་སླེབས་པ་ཡིན་ན་བསམ་བློ་དང་སྨོན་ལམ་བཏབ། མཆོད་མེ་རྐང་གཅིག་ཕུལ་བ་ཡིན་ན་ཡང་ཨ་ནི་གཅིག་གི་འཇིག་རྟེན་གྱི་ཁམས་ལ་ཡ་ད་གསོན་པོ་ཡོད་བསྡད་པ། གཤིན་པོ་མང་པོ་ཅིག་ཚེ་ལས་འདས་པ། འོ་དེ་འདྲ་ཅིག་གི་ཤི་གསོན་ཚང་མ་ལ་ཡ་དེ་ནི་གུ་རུ་རིན་པོ་ཆེ་ཡིན་ན་རེད། ད་ཕ་གི་ཤར་ཕྱོགས་པུ་རི་དེ་ཚོ་ཕེབས་ཀྱི་རེད་བ། ཤར་ཕྱོགས་པུ་རི་དང་ཕ་གི་མཁའ་འགྲོ་གསང་ཕུ་དེ་ཚོ་ཕེབས་ཀྱི་རེད་བ། རང་རང་ལ་དེ་ནི་སྦས་གནས་འདི་ལྷག་པར་དུ་ད་ཐ་ན་འདི་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱིས་བྱིན་གྱིས་བརླབས་པའི་གི་སྦས་གནས་ཆགས་བསྡད་ཡོད་རེད། འདི་ཞེ་དྲག་གི་སྦས་གནས་འདི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་རྩ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་ལྷག་པར་དུ་སངས་རྒྱས་ཀརྨ་པ་ཆེན་པོ་འདི་ན་ཞབས་ཀྱིས་བཅགས། རང་བྱུང་རིག་པའི་རྡོ་རྗེ་གི་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་བཞག་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། སྦས་གནས་དེ་ཡང་རི་བྲག་ཆུ་མཚོ་ས་ག་རེ་ཡིན་ན་ཐམས་ཅད་དེ་བྱིན་གྱིས་བརླབས་བཞག་པ་རེད། མཐོང་གྲོལ་ཐོས་གྲོལ་དྲན་གྲོལ་རེག་གྲོལ་ཟེར་གྲོལ་བ་བཞི་ལྡན་གྱི་གནས་རེད། ད་དེ་ལ་ང་ཚོ་སྨོན་ལམ་ཞིག་མ་བཏབ་ན་གྲོལ་བ་བཞི་རེད་ཟེར་བའི་ཕན་གྱི་ཡོད་མ་རེད། སྨོན་ལམ་ཞིག་མ་བཏབ་ན་གུ་རུ་རིན་པོ་ཆེ་ཕེབས་ཡོད་རེད་ཟེར་ཏེ་ཕན་གྱི་ཡོད་མ་རེད། རེད་འདུག་ག་གསོལ་བ་བཏབ་དགོས་པ་རེད། ཡིན་ནའི་མ་གསོལ་བ་བཏབ་ཤེས་ན་ཐུགས་རྗེས་གཟིགས་ཀྱི་རེད། གསོལ་བ་མ་བཏབ་ན་ཐུགས་རྗེས་གཟིགས་ཀྱི་མ་རེད། རེད་འདུག་ག་གསོལ་འདེབས་བཀའ་བརྒྱ་པའི་ནང་ལ་ཁམས་པ་མི་གསུམ་གྱིས་ག་རེ་གསུངས་འདུག་དེ་ཁྱེད་རྣམ་པ་བཀའ་འགྱུར་མགུར་མཚོ་གསུང་གི་ཡོད་རེད་བ། དེ་འདུག་སྐབས་དེར་གསོལ་བ་ཞིག་ཐོབ་དང་རྡོ་རྗེའི་སྤུན། གསོལ་བ་གཤའ་མ་ཞིག་ཐོབ་དང་བྱིན་རླབས་འཇུག་ཟེར་འདུག་ག་འདུག་ག་ཁ་སང་ཁ་ཉིན་འདི་ཆབ་གསང་བར་དུ་ལ་ཕར་གླུ་བཏང་བསྡད་ཀྱི་འདུག་ག་འོ་དེ་རེད། ཡང་དེ་གླུ་དེ་གདངས་དེ་མ་ཐོན་ཚིག་དེ་ཕལ་ཆེར་གསན་ཡོད་ས་མ་རེད་བ་ཐམས་ཅད། འོ་དེ་རེད་ད། སྐབས་དེར་གསོལ་བ་ཞིག་ཐོབ་དང་རྡོ་རྗེའི་སྤུན། གསོལ་བ་གཤའ་མ་ཞིག་ཐོབ་དང་བྱིན་རླབས་འཇུག་ཟེར་ཡ་དེ་ཁམས་པ་མི་གསུམ་གྱི་རེད། དེ་བཀའ་འགྱུར་མགུར་མཚོ་ནང་ལ་ཡ་མར་གཤམ་དེ་ན་རྫོགས་རིང་ག་དེ་ལ་ཡ་དེ་གསོལ་འདེབས་བཀའ་བརྒྱ་མ་ཟེར་འདི་ནང་ཡོད་རེད། ད་སྐབས་དེར་གསོལ་བ་ཞིག་ཐོབ་དང་རྡོ་རྗེའི་སྤུན་ཟེར་དུས་རྡོ་རྗེའི་སྤུན་དང་ཚིག་མོ་ཚང་མ་རེད་བ། གསོལ་བ་ཞིག་ཐོབ། གསོལ་བ་དེ་ཡང་གཤའ་མ་ཞིག་ཐོབ་ཟེར་དུས་གསོལ་བ་བཅོས་མ་མ་ཡིན་པ་ཞིག་ཐོབ། རང་དོན་གྱི་འཁྲི་བ་རྩ་ནས་མེད་པ། གཞན་ཕན་གྱི་བསམ་སྦྱོར་རྣམ་དག་ཅིག་གི་ཐོག་ནས་གསོལ་བ་ཞིག་ཐོབ་དང་བྱིན་རླབས་འཇུག་གི་རེད་ཟེར་བཤད་ཡོང་དུས་དེ་བྱིན་རླབས་འཇུག་གི་ཡོད་མ་རེད། འདུག་ག་ཐུན་བཞི་ནང་ལ་ཡང་ག་རེ་འདུག་ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས་ཟེར་རྒྱུ་མཚན་གསུམ་སྔོན་དུ་འགྲོ་བའི་ཐོག་ནས་མི་བསྐྱོད་དགའ་བའི་བྱིན་རླབས་འཇུག་གྱུར་ཅིག་ཟེར། མི་བསྐྱོད་རྡོ་རྗེ་གི་བྱིན་རླབས་འཇུག་ཡ་ལ་དང་པོ་འཆི་བ་སྙིང་ནས་དྲན་དགོས་ཀྱི་འདུག་ག་ངེས་པར་འཆི་བ་སྙིང་ནས་དྲན་པ་ཟེར་དུས་མི་རྟག་པ་དྲན་དགོས་ཀྱི་འདུག་བ། འོ་དེ་ཚོ་ཐ་མ་གདམས་ངག་ཆགས་བསྡད་ཡོད་རེད་ད། ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས་ཟེར་དུས་ད་ལྟ་འདི་སླེབས་ཡོད་རེད། གསོལ་བ་གཤའ་མ་ཞིག་ཐོབ་བོ་ཟེར་ཡ་དེ་མོས་གུས་རྣམ་དག་ཞིག་དགོས་ཀྱི་ཡོད་རེད་བ། མོས་གུས་ཟེར་ཚིག་གཉིས་འདུག་བ། མོས་ཟེར་དུས་བླ་མ་གོང་མའི་ཡོན་ཏན་ལ་ཡང་སྤྲོ་བ་སྐྱེས་པ། གུས་ཟེར་དུས་དེ་འདྲའི་གི་སྤྲོ་བ་སྐྱེ་བ་འོས་པའི་གི་ཡོན་ཏན་དེ་མ་འོངས་པ་ལ་རང་གི་རྒྱུད་ལ་ཚུར་ལྡན་པར་བྱེད་དགོས་བསམ་པའི་གི་བློ་གཉིས་དགོས་ཀྱི་ཡོད་རེད། རེད་འདུག་བ། གོང་མའི་ཡོན་ཏན་ལ་སྤྲོ་བ་སྐྱེ་བ། དེ་འདྲའི་གི་གོང་མའི་ཡོན་ཏན་ཁྱད་པར་ཅན་དེ་མ་འོངས་པ་ལ་རང་ལ་ཡང་ཚུར་རྒྱུད་དང་རྒྱུད་ལ་རང་གི་རྒྱུད་ལ་སྦྱར་དགོས་འདུག་བསམ་པའི་གི་འདུ་ཤེས་གཉིས་ཡོད་པ་ཡིན་ན་མོས་གུས་ཟེར་གྱི་ཡོད་རེད། ཚིག་དེ་དེ་ཐུགས་ལ་བཞག་དང་དེ་འགྲེལ་བཤད་རྒྱག་མཁན་སུ་གཅིག་མི་འདུག་བ། དེ་དཔེ་ཆ་ནང་ལ་ཡོད་རེད་ད། མན་ངག་ནང་ལ། དེ་ཐུགས་ལ་བཞག་ན་དེ་འགྲེལ་པ་རྒྱག་མཁན་སུ་གཅིག་མི་འདུག་བ། ང་འདུག་སེ་ཉན་བསྡད་པ་ཚང་མས་ཀྱི་དད་པ་ཟེར་ན་གཅིག་པ་རེད། མོས་གུས་ཟེར་ན་གཅིག་པ་རེད། མོས་གུས་ཟེར་ན་གང་རེད་ཟེར་ན་ཨེ་ཨེ་ཟེར་ན་མོས་གུས་རེད་ཟེར། དེ་མ་རེད་ལ་ཨེ་ཨེ་ཟེར་དེ་མོས་གུས་ཁ་བ་དེ་ཁོ་རང་ནང་ལ་དཀའ་ངལ་ཅིག་འཕྲད་ཡིན་ན་ཁ་དེ་གསོལ་འདེབས་ལ་མེད་བསྙད་བཞག་པ་རེད་བ། དེ་ཡོང་གི་མ་རེད་ད། དེ་ནི་མོས་གུས་དེ་རེད། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ། རྣལ་མ་ཟེར་ན་མ་བཅོས། ཞེན་ལོག་མཐའ་རུ་ཕྱིན་པ་ཟེར་ཚིག་དེ་དཔེ་ནུས་པ་ཆེན་པོ་ཡོད་རེད། ཞེན་ལོག་ཟེར་ཡ་དེ་ད་ནི་ང་ཚོ་རེད། ད་རྒྱུད་གཅིག་གི་གསུང་དོན་ནང་ལ་དང་པོ་ག་རེ་འདུག་ཞེན་ལོག་སྒོམ་གྱིས་བཀག་པར་གསུངས་པ་བཞིན། ཟས་ནོར་ཀུན་ལ་ཆགས་ཞེན་མེད་པ་དང་། ཚེ་འདིའི་འདོད་ཐག་ཆོད་པའི་སྒོམ་ཆེན་ལ་ཟེར་ཚིག་གསུམ་དེ་གིས་ཞེན་ལོག་དེ་འགོ་བཙུགས་དགོས་ཀྱི་འདུག་བ། དྭགས་པོ་མི་ལ་རས་པའི་རྣམ་ཐར་དེ་རེད། དྭགས་པོ་རིན་པོ་ཆེའི་རྣམ་ཐར་ཡང་དེ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ང་ཚོ་གསོལ་བ་ཞིག་བཏབ་པ་ཡིན་ན་སྤྲང་རས་ཧྲུལ་ཟིན་པར་བྱིན་གྱིས་རློབས་ཟེར་མི་ལ་རས་པའི་གསུང་ང་དེ་དེ་རེད་བ། དེ་ཡིན་དུས་ཞེན་ལོག་མཐའ་རུ་ཕྱིན་ཟེར་ཡ་དེ་མགོ་ཞེན་ལོག་གིས་བཙུགས་དགོས་ཀྱི་ཡོད་རེད། ཉམས་ལེན་དངོས་གཞིའི་སྐབས་སུ་ལ་ཡང་ཞེན་ལོག་དང་འབྲེལ་ནས་འགྲོ་དགོས་ཀྱི་རེད། ཉམས་ལེན་གང་དང་གང་བྱེད་པ་དེ་ཞེན་ལོག་གི་སྟོབས་ཀྱིས་ཉམས་ལེན་མཐར་ཕྱིན་པ་དགོས་ཀྱི་རེད་ཟེར་དེ་ཐུགས་ལ་བཞག་ན་ཤེས་སོང་ང་། དེ་དངོས་གནས་དྲང་གནས་མན་ངག་རེད་ད། ཞེན་ལོག་མཐའ་རུ་ཕྱིན་ཟེར་དུས་ཞེན་ལོག་ཚར་འགྲོ་བ་ཟེར་སྐད་ཆ་མ་རེད་བ། ང་ཚོའི་ཉམས་ལེན་གྱི་མགོ་དེ་ཞེན་ལོག་གིས་བཙུགས་དགོས་ཀྱི་ཡོད་རེད་བ། དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ཡང་ཞེན་ལོག་དང་འབྲེལ་ནས་འགྲོ་དགོས་ཀྱི་ཡོད་རེད། མ་འོངས་པ་ལ་ཉམས་ལེན་མཐར་ཕྱིན་པའི་སྐབས་སུ་ལ་ད་མཐར་ཕྱིན་ཟེར་བའི་སྐབས་སུ་སངས་རྒྱས་པའི་སྐད་ཆ་རེད་བ། འོ་དེ་ཡང་དེའི་སྐབས་སུ་ལ་ཡང་ཉམས་ལེན་གྱི་མཐར་ཕྱིན་དགོས་ཀྱི་ཡོད། ཞེན་ལོག་གི་མཐར་ཕྱིན་དགོས་ཀྱི་རེད། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས་ངེས་འབྱུང་གིས་ག་གོ་གི་ས་གིས་ཨ་ནི་མི་བསྐྱོད་དགའ་བའི་བྱིན་རླབས་འཇུག་གི་རེད། འོ་དེ་ཐུགས་ལ་བཞག་ནས་དེ་ནས་ཟབ་རྒྱས་གནས་ལ་ཕེབས་འགྲོ་བའི་སྐབས་སུ་ལ་ཡང་ངག་བཅད་རྣ་བ་སྙུང་། དེ་ནས་མང་པོ་གང་ཡང་ཕུལ་དགོས་ཀྱི་མ་རེད་ལ། སྒོར་མོ་གཅིག་མ་གཏོགས་མ་ཕུལ་ན་ཡང་འགྲིག་གི་ཡོད་རེད། རྒྱུ་ལ་ཆེ་ཆུང་གང་ཡང་ཡོད་མ་རེད། རེད་འདུག་བ། སངས་རྒྱས་ཀྱི་ཐུགས་ལ་ཉེ་རིང་ཡོད་མ་རེད། ང་ཚོ་འདྲ་བས་ན་ག་ཚོད་འདུག་སྒོར་མོ་གཅིག་སྤང་ཤང་ཁོ་ཕར་ཁྲིད་སོང་ཁ་ཁ་རེད། ད་རུང་ཁོ་ཧམ་པ་ཚ་ལ་སྒོར་མོ་གཅིག་མ་གཏོགས་སྤྲད་མེད་པ་ད་རུང་སྨོན་ལམ་ཡིན་ན་ཞིག་རྒྱབ་ཤོག་ཟེར། སང་ཉིན་ཞིག་མིག་གིས་རིག་ས་ལ་སླེབས་མ་ཡོང་ཨ་ཟེར་གྱི་རེད་བ། མང་ཉུང་སྐད་ཆ་འདུག་བ། ད་དེ་ཡོད་མ་རེད། སངས་རྒྱས་རྣམས་ལ་ང་ཚོས་སྨོན་ལམ་ཞིག་བཏབ་ནས་སྒོར་མོ་གཅིག་མ་གཏོགས་མ་ཕུལ་ན་སྨོན་ལམ་ཞིག་བཟང་པོ་ཞིག་བཏབ་ཀྱི་ཡིན་ན། ཨ་ནི་སྨོན་ལམ་དེ་འགྲུབ་ཐུབ་ཡོད་རེད། རེད་འདུག་བ། ད་ལྟ་འབྲི་གུང་ཕྱག་ཆེན་ལྔ་ལྡན་ནང་འདུག་བ། སེམས་ཉིད་ཡིད་བཞིན་གྱི་ནོར་བུ་ལ་སྨོན་ལམ་གྱིས་བྱི་དོར་མ་བྱས་ན། དེ་ནི་ག་རེ། དགོས་འདོད་ཀྱི་འབྲས་བུ་མི་འབྱུང་བས། རྗེས་བསྔོ་བ་འདི་ལ་ནན་ཏན་མཛོད། དེ་ཡང་ཐུགས་ལ་ཡོད་ས་མ་རེད། ཐུགས་ལ་གཟིམ་ན་དེ་ཚོ་འདྲ་བློ་འཛིན་བྱེད་ཡ་དེ་གལ་ཆེན་པོ་རེད། གདམས་ངག་དེ་ཚོ་ལྷག་པར་ཐུགས་ལ་འོ་ཐུགས་ཟེར་ནས་སེམས་ཉིད་ཡིད་བཞིན་གྱི་ནོར་བུ་ལ། སྨོན་ལམ་གྱིས་བྱི་དོར་མ་བྱས་ན་ཟེར། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་གཡའ་ཡིས་གོས་བསྡད་ཡོད་ན་ཕན་གྱི་མི་འདུག་བ། དེ་ལ་ཡང་བྱི་དོར་བྱེད་དགོས་ཡ་དེ་བྱི་དོར་དེ་སྨོན་ལམ་གྱིས་བྱེད་དགོས་པ་རེད། སྨོན་ལམ་གྱིས་བྱི་དོར་མ་བྱས་ན། ཨ་ནི་དགོས་འདོད་ཀྱི་འབྲས་བུ་སྨིན་ཐུབ་ཀྱི་མ་རེད། དེ་ཡིན་དུས་ཆོས་གང་དང་གང་སྒྲུབ་པ་ཡིན་ན་རེད། གནས་ཤིག་ཕྱིན་པ་ཡིན་ན་དཀར་མེ་ཅིག་ཕུལ་ན་སྤོས་ཅིག་སྤར་ན་ཡང་བསྔོ་བ་བྱེད་ཡ་གལ་ཆེན་པོ་རེད་ཟེར་དུས་ཁྱེད་རྣམ་པ་ཚོ་གནས་སྐོར་ཕེབས་པའི་སྐབས་སུ་ལ་ཡ། ད་ལྟ་ང་ཚོ་ཨིན་ཇི་སྐད་ལ་ཡ་ཊུ་རི་སི་ཊི་ཟེར་དུས་སའིཊ་སིང་། འོ་དེ་མ་རེད་ད་ལ། སའིཊ་སིང་དེ་ཊུ་རི་སི་ཊི་རྩ་ནས་མ་རེད། རེད་དོ། ང་ཚོ་སྨོན་ལམ་ཞིག་བརྒྱབ། དཀའ་ལས་ཤིག་བརྒྱབ་བྱས་ནས་བསམ་བློ་ནང་ལ་འདུ་ཤེས་ཁྱད་པར་ཅན་ཅིག་འཁྱེར་བྱས་ནས་འོ་ཙོག་ཞིག་བྱས་ནས་ཕེབས་ཀྱི་ཡིན་ན་ཨ་ནི་དུས་ཚོད་འཕྲོ་བརླག་མེད་པ། ས་གང་དུ་འགྲོ་བ་ཡིན་ན་དེ་འདྲ་མཐོང་ཐོས་དྲན་རེག་དེ་ཡོང་ཐུབ་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་གནས་སྐོར་ཕེབས་རོགས་གནང་། འོ་བཀའ་དྲིན་ཆེ། དེ་ནས་གུ་རུ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འཇུག་གི་རེད་ལ། མཁའ་འགྲོ་གསང་ཕུག་ད་ལྟ་གི་མང་པོ་ཞིག་འདུག་བ་ལ། གནས་འོ་དེ་ཚོ་གྲས་ལ་ཕེབས་ཐུབ་པ་ཡིན་ན་དེ་ནས་བྱིན་རླབས་ཆེན་པོ་རེད། ད་མ་གཞི་ང་ཚོ་ཡིན་གཅིག་མིན་གཅིག་གནས་གཅིག་ལ་འགྲོ་དགོས་པ་མ་གཏོགས་བསམ་བློ་ཡག་པོ་བཏང་ཡིན་ན་ད་ཁོ་ག་པར་འགྲོ་ན་གནས་རེད། རེད་བ་ལ། གནས་རེད་བ། ཁོ་བསམ་བློ་ཡག་པོ་བཏང་ཞིག་ཉམས་ལེན་ཡག་པོ་འགྲོ་ཤེས་ན་ག་པར་འགྲོ་ན་གནས་རེད། ཡིན་ན་ད་ང་ཚོ་ཡིན་གཅིག་མིན་གཅིག་གཅིག་ཕྱག་རྗེས་དང་ལག་རྗེས་ཅིག་ཡོད་ས་ཅིག་ལ་འགྲོ་ན་ཞེ་པོ་ཅིག་བྱིན་རླབས་འཇུག་གི་རེད་བསམ་གྱི་འདུག་ལ། འདི་དཀའ་ལས་ཁག་པོ་རེད་འདུག་ད་དཔེ་ཆ་མང་པོ་ཡོང་ན་ཛམ་བྷ་ལ་འགྲོ་གི་ཡོད་རེད། ཛམ་བྷ་ལ་འགྲོ་ཐུབ་ནས་སྤྲང་པོ་ཆགས་སོང་ཟེར་མཁན་མང་པོ་ཡོད་རེད་ད། འདུག་ག་འདི་ཞེ་དྲག་ནུས་པ་ཡོད་མ་རེད་དེ། དུས་རྒྱུན་དུ་ནས་བསམ་བློའི་འདུ་ཤེས་བསམ་པ་དང་སྦྱོར་བ་དེ་ཚོ་ཡག་པོ་ཞིག་བྱས་ཤེས་ན་གནས་ཚང་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ད་རེས་འདིའི་ཞོར་ལ་རེད་བ། དེ་འདྲ་ཡིན་དུས་གཅིག་གི་གནས་སྐོར་ཞིག་ཕེབས་ཐུབ་ན་ཡག་པོ་འདུག་དེ་ནས་ཕར་སོ་སོ་གི་དགོན་པ་ལ་ཕེབས་འགྲོ་གི་རེད། དེ་ནས་མ་འོངས་པ་ལ་སླར་ཡང་མ་ཤི་ཚེ་རིང་བྱུང་ན་ཞལ་ཡང་ཡང་འཛོམས་པའི་སྨོན་ལམ་ཡོད། རེད་འདུག་ག་ང་ཚོ་འབྲུག་པའི་ཞབས་བྲོ་བྱེད་ཡོད་རེད། སང་ཕོད་ཀྱི་ཕྱིར་འབྲུག་པ་རེད་བས། ག་དེ་ཡིན། བཀྲ་ཤིས་སྒང་། ཨོ་ཡེ་ལྗང་ཨོ་ཁ་ལ་ཏི་ཡོ་སང་། ནན་ལེགས་པོ་ལགས། ཁོང་ཤར་ཕྱོགས་པ་རེད་འདུག་བ། ང་སྔ་ལོང་པ་རེད། ཞེ་དྲག་མཐུན་མ་རེད་བ། ཏོག་ཙམ་རྙོག་དྲ་ཡོད་རེད། རྩེད་མོ་ཞུ་ཡིན། ཨོ་སོ་སོ་ང་ཚོ་སྔ་ལོང་པ་རེད། དེ་ན་ནི་ང་སྔ་ལོང་པ་ནང་ནས་ཀྱང་བཙན་ཐོག་པ་ཟེར་རེད། མི་སྡུག་པ་རེད་བརྩི་ཡོད་རེད། མི་བསད་མཁན་རྐུ་མ་རྒྱག་མཁན་རེད་བ། བཙན་ཐོག་པ་ཟེར་ཡོང་དུས། འོ་དེ་རེད། དེ་འདྲ་ཡིན་དུས་དེ་ནས་སྨོན་ལམ་ཡག་པོ་དེ་ཞལ་ཡང་ཡང་འཛོམས་པའི་སྨོན་ལམ་ཡོད། འབྲུག་པའི་གི་ཡང་སང་ཕོད་མཇལ་བའི་ད་རིང་མཇལ་ནས་དགའ་པོ་བྱུང་ཟེར། སང་ཕོད་མཇལ་བའི་སྨོན་ལམ་ཡོད་ཟེར་ཡ་ཞིག་ཡོད་རེད། འབྲུག་པའི་ཞབས་བྲོ་ནང་འོ་དེ་ལྟར་དུ་ཡིན། དེ་ནས་མ་ཤི་ཚེ་རིང་བྱུང་ནས་སླར་ཡང་འཛོམས་པ། དེ་ནས་ཁྱེད་རང་རྣམ་པ་ཚོ་ཐོས་བསམ་སྒོམ་གསུམ་གོང་འཕེལ་དུ་འགྲོ་ཡ། ཕྱག་ལས་གནང་མཁན་ཐམས་ཅད་ཀྱི་སློབ་ཁྲིད་གནང་སྟངས་རེད། ཕྱག་ལས་གནང་ཡ་དེ་ཚོ་ཐམས་ཅད་དེ་ཆོས་དང་མཐུན་པ། དེ་ནས་ཅིག་འགྲོ་ཕན་གཉིས་ཕན་ཡོང་ཐུབ་ཡ་གི་སྨོན་ལམ་ཡོད་ཞུ་ཡ། ལགས།